མགྱོགས་ཕྱིན་ད། རང་དེ་ཅིག་མགྱོགས་རྒྱོབས་ཤིག་ད་ལྟ་ཅིན་ཏུང་ཁོང་ལ་ཞིབ་བཤེར་གནང་ག་ཕེབས་ཀྱི་རེད། ཡ། ཁྱེད་གཉིས་མ་འགྲོ་ད། དེ་ཅིག་མགྱོགས་རྒྱོབས་ཤིག་ཁྱེད་གཉིས་ཤོག་ལ། ཅི་ཉི་ཤོག་ལ། ག་རེ་ཅི་ཉི་ཤོག་ལ། ཅི་ཉི་གཞོན་པ་རེད་པ། དགོངས་མ་ཚོམ། ཅི་ཉི་ཤོག་ལ། ཁྱེད་རང་སྔ་པོ་དེ་འདྲ་ཕེབས་པས། ང་སྔ་དྲོ་མ་ཤོད་བསྡད་ཅིག་ཡོང་ཡིན། དྲིལ་བསྒྲགས་ཚོགས་འདུ་ག་འདྲས་བྱུང་སོང་ཨ། སྤྱིར་བཏང་ཚར་སོང་། ཡིན་ནའི། ཁ་ཤས། ཅིན་ཏུང་ཁོང་ལ་གའི་ཐུགས་ཐག་བཅད་གནང་རེད། ངས་རང་ལབ་པ་ཡིན་པ། དོན་དག་ག་རེ་ཡོད་ནའི་ཚང་མ་ཅིན་ཏུང་ཁོང་འཚོལ་ཡོང་མ་རེད། ཅིན་ཏུང་ཁོང་ལགས་ཀྱིས་ད་རེས་ཀུང་སི་ཐད་ཀ་ནས་ཞག་མ་ད་ག་བསྡད་ཕེབས་ཀྱི་ཡིན་གསུངས་ཀྱི། ངས་ཧ་གོ་ཡོད། ཨ་ཅང་ཅང་། ཅིན་ཏུང་ཁོང་ལགས་ཀྱིས་བཀོད་སྒྲིག་གནང་པ་ཁྱེད་རང་གིས་མ་མཁྱེན་པ་སྲིད་ཀྱི་རེད་པས། བྱས་ན་ག་རེ་ཧ་གོ་མ་སོང་། ཅིན་ཏུང་ཁོང་ལགས་སྒུག་གནང་མ་རེད་པས། ཁོང་ཆུ་ཚོད་10པ་ཡར་བསྡད་ཕེབས་ཀྱི་ཡིན་གསུངས་ཀྱི། ཅི་ཉེ་ཁོང་ཞིབ་བཤེར་བྱེད་དགོས་ཡོད་ན། ངས་ཁྱེད་རང་སྐུ་ངལ་གསོ་ག་གདན་འདྲེན་ཞུ། ཅོན་ཅོན། རང་གིས་ཁོང་ལ་ག་དུས་ཕེབས་མཁན་ཡིན་པ་ཞལ་པར་ཅིག་ཕུལ་དང་། ང་ལ། ངས་ག་འདྲ་ཞུ་གི་རེད། ཁོང་ད་ལྟ་ཞལ་རྒྱུན་གྱི་རེད། ཁྱད་མཚར་ལ། ཁྱེད་རང་སུ་ངས་གྲ་སྒྲིག་བྱེད་ད། ངས་ཅིན་ཏུང་ཁོང་ལ་གདན་འདྲེན་ཞུ་ཆོག་སྒུག་གནང་ད། གལ་སྲིད་ཁོང་ཕ་གི། ག་འདྲས་བྱེད་དགོས་ཡོད་མེད་ངས་ཧ་གོ་གི་ཡོད། རང་ཆོག་ལ། ཁོ་ན་གཉིས་ཀྱི་འབྲེལ་བ་དེ་ག་འདྲས་རེད། རང་སེམས་ཁྲལ་ཆོག་གི་མ་རེད། ཅིན་ཏུང་ཁོང་ལགས། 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 ཁྱེད་རང་བཞུགས་ཡོད་པས། ཅིན་ཏུང་ཁོང་ལགས། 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 རྒྱབ་ནས་ཅ་ལག་ག་རེ་ཟ་སོང་། གས་ཟ་མ་སོང་། ངས་ཅ་ལག་ཟ་བའི་སྐད་གོ་བྱུང་། ཨོ། གལ་ཆེ་མ་རེད། རྩྭ་སྨན་དུམ་དེ་རེད། གལ་ཆེ་མ་རེད། སྨན་དུམ་ཆེན་པོ་དེ་འདྲས། རང་ན་ཚ་ཡོད་པས། རང་ལ་ན་ཚ་ཡོད་རེད། ངས་རང་ལ་བཤད་གོ། ང་ཚོ་དེ་ན་ཚ་ཡོད་རེད་ཟེར་ལབ་ཡིན་ན་ཀླད་པ་ན་ཚ་ཡོད་པ་གོ་གི་རེད་ད། བྱས་ན། རང་ལ་དངོས་གནས་ན་ཚ་ཡོད་ན། རང་གི་རྐང་བཙུགས་ཤིང་མགོ་འཐོམ་པ་བྱས་པ་རེད། ཡང་མིན་ན་རྐུབ་ཚུད་ཚུད་བྱས་པ་རེད་ཨ། ད་གཡུག་ཞུ། ཅོ་ལིང་ལགས། ཅོ་ད་ལོས་མོ་གོ། དོན་དག་ག་རེ་ཡིན་ནའི་ཐད་ཀར་ཤོད་ད། སུན་པོ་བཟོས། མདུན་ལ་ཡང་གསང་སྤྱོད་ཡིན་མིན་བལྟས་རྗེས་ཁ་ཤས་བསྐོར་ནས་ཡོང་འདུག་གས། ང་མཆིལ་མ་ཞིག་ཕུག་ཡིན། ཉེན་རྟོག་པ་ལི་རེད། རང་ཆེད་ལས་ག་རེ་འདམ་འདམ་ཡོད་རེད་དེ། ཉེས་དོན་ཉེན་རྟོག་པ་འདམ་བྱས་ག་རེ་བྱེད་ག། དེ་ང་ལན་པ་ག་རེ་ཡོད་རེད། ཨ་ཙི། དུས་རབས་དེའི་ལས་སྣེ་ནས་ད་དུང་བིར་ཏི་བེད་སྤྱོད་བཏང་གི། དང་དུ་ཁྱོང་མི་འདུག་ང་ནི་རང་ལ་ཡང་ལག་ཐོགས་ཁ་པར་ཡོད་མ་རེད་བསམ་བྱུང་། ཝེ། ཚ་ཚོ་ཡིན་པས། གདོང་ཆུང་ཆགས་འདུག་གས། རང་ཏིག་ཙམ་ཁ་བཙུམ་ད། ཨ་ཙི་ཚིག་མ་ཟ་ཨ། ངས་རང་ཟེར་གི་མེད། ངས་བིར་ཏི་བཏང་གི་བུ་མོ་དེ་ཟེར་གི་ཡོད། མོ་རང་རང་མདུན་དེ་ངའི་ཁ་པར་སྒུག་བྱས་བསྡད་ཡོད་ཀྱི་རེད། རེད། རང་སོ་སོའི་མདུན་ལ་ལྟ་ཙམ་བྱས། སོ་སོའི་ཟུར་ལ་ལྟ་ཙམ་བྱེད་ད། འོང་ད་རེད། ད་དུང་རྒྱབ་ལ་ཅིག་ལྟོས་ད། རེད། མོ་རང་ཁ་པར་ལེན་རེད་ད། ཙའོ་ཙའོ། ང་ད་ལྟ་གསུམ་པ་བསྡད་ཡིན་ད། ཨོ་ང་ལས་ཀ་ཚར་ད་ལོག་ཡིན། མདུན་ལ་མོ་ཊ་འདུག་ཨོ་ཡ། ངས་འབྱོར་ཐོ་འགོད་ག་ཕྱིན། དེ་ནས་རང་ལ་ལྟ་ག་ཡོང་གོ་ཨ། ཨོ་ཡ་ད་ཡིན་ད། ཁ་སྐོང་ད། ང་ཁྱིམ་ནང་འགྲོ་ཡོད། ཨོ་ཡ། དེ་འདྲ་སུན་པ་ར། ལེང་ཙེ་ལེང་ཙེ། ལེང་ཙེ་གོ་ཤི། ཤི་ཝན་སྐྱེད་ཚལ་གླིང་གི་ཁང་ཆེན་དགུ་པའི་ནང་ལ་ཡང་མི་བསད་པའི་གྱོད་གཞི་ཐོན་ཤག་རུ་དཔོན་ལགས་ཀྱིས་རང་ལམ་སང་གནས་ཚུལ་ལྷ་སར་ཤོག་གསུངས་ཏེ། རུ་དཔོན་ལགས་ལ་ཞུ་རྒྱུ། ང་ལམ་སང་བཅར་གྱི་ཡིན། རུ་དཔོན་ལགས། ཁྱེད་རང་ཁ་པར་མདུན་ལ་ཡོད་ཙང་ངས་ཞུས་པ་གསན་གྱི་རེད། རུ་དཔོན་ལགས། ང་དཔུང་རོགས་བུད་མེད་ཅིག་བཏང་གནང་ཞེས་ཁྱེད་རང་ནི། ད་འདི་ག་རེ་བྱས་ནས་དཔུང་རོགས་བྱེད་དགོས་ཡོད། དེ། དེ་རེད། མི་དེ་ཤི་ཡ་སྐྱེ་དམན་དང་འབྲེལ་བ་འདུག་གཞན་མ་གཏོགས་གྲི་ནག་པོ་དེ་འདྲ་རྒྱག་གི་མ་རེད། རུ་དཔོན་ལགས། ངས་ཁྱེད་རང་ཞུ་བ་འཐེན་ཆོག་ངའི་དཔུང་རོགས་རྗེས་ལ་ཡོང་འདུག་གས། རང་གནས་ཚུལ་དེ་དང་འབྲེལ་བ་མེད་མ་ཤེས་ན་ཡོང་འདུག་གས། ཞའོ་ལི། མར་ཐོན་ཤོག་ད། ཁྲིམས་ཆད་མེད་པའི་ཕུང་པོ་ཟེར་ཚུལ་ག་འདྲ་ཡོད་མེད་ཉོན་ད། ཡ་ཡིན་ད། ཕ་གིར་ཕྱིན་རྗེས་རིན་ཐང་ཡོད་པ་དེ་འདྲ་བཟོས་ད། ཧ་གོ་སོང་ཨ། སྨྱོན་པ་ནང་བཞིན་ཅིག་གྲི་བཙུགས་པ་རེད་ཤག་ཡིན་ནའི། རྨ་ཁ་བལྟས་པ་ཡིན་ན་ཤི་རྐྱེན་གཙོ་བོ་འདི་མ་རེད་ཤག་དེ་གའི་ཤི་རྐྱེན་ག་རེ་ཡིན་མིན་དེ་གཤག་བཅོས་བྱས་ནས་ཁ་ཚོན་བཅད་ཐུབ་ཀྱི་རེད། རུ་དཔོན་ལགས། རུ་དཔོན་ལགས། ང་ཏོ་པེ་ཞིག་རྙེད་བྱུང་། དེའི་ནང་ལ་ཡ་དངུལ་སྨར་སྒོར་20000་དང་དངུལ་ཁུག་བྱས། དེའི་ནང་ལ་ཡ་ད་དུང་PIC་གི་ཁ་དང་མུ་ཏང་ཁ། ལྕགས་རི་རིང་པོའི་ཁ། དངོས་གནས་ཁ་མང་པོ་ཞིག་རག་འདུག་ག་བཟོ་ལྟ་སྙིང་རྗེ་མོ་ཞིག་འདུག་ཁ་དེ་ཕྱི་རྒྱལ་ཡིན་འདྲ། རུ་དཔོན་ལགས། འདི་ག་རེ་གཟིགས་དང་། རུ་དཔོན་ལགས་རྐུབ་ག་འདྲས་མི་འདུག་རུ་དཔོན་ལགས། འདི་མིང་ཤོག་ཞིག་འདུག་འདས་པོའི་མིང་ལ་ཡང་ཁོང་ཚོང་ཡོན་ཟེར་གི། ཏཱ་ཧྥུ་ས་ཁང་བདག་ཁོངས་ཀུང་སིའི་སྤྱི་ཁྱབ་སྤྱི་འདོམས་རེད་ཤག་མི་དེའི་གནས་ཚུལ་རྩད་ཞིབ་ཡག་པོ་བྱེད་དང་། ལགས། ཨ་ལས་གུ་ད། གནས་ཚུལ་ལ་ས་སྲུང་སྐྱོབ་ཡག་པོ་བྱེད་རེད། ཡ་རང་ཕར་ཕྱིན་ལ། ངའི་མ་རེད། རང་མིན་པ་ངས་ཤེས་ཀྱི་ཡོད། ཡིན་ནའི་དེ་བུད་མེད་ཀྱི་ཅ་ལག་རེད། ཞའོ་ཝང་། སང་རས་དེའི་སྐོར་གནས་ཚུལ་ཡོད་ཚད་བྱས། ད་དུང་དེའི་བདག་པོའི་གནས་ཚུལ། གང་མགྱོགས་རྩད་གཅོད་བྱེད་དང་། ལགས་སོ། གཉིས། ཁོང་ཚོང་ཡོན་ལ་ཡང་ཉེས་པ་སོགས་པའི་ཐོ་འགོད་མི་འདུག་ཏཱ་ཧྥུ་ས་ཁང་བདག་ཁོངས་ཀུང་སི་དེ་ཡོན་ཀུའུ་གྲོང་ཁྱེར་ནང་ཐོ་འགོད་བྱས་ཤག་ལོ་གཅིག་གོང་ལ་ཡང་རང་རེའི་གྲོང་ཁྱེར་ནང་ལས་སྒོ་གཉེར་གར་ཡོང་རྗེས། མགྱོགས་པོ་གཅིག་ལ་ཡང་ཤིན་ཝུན་སྐྱེད་ཚལ་གླིང་གི་ལས་ཧྲུའུ་ཅུའུ་ཞིང་ཁྱིམ་ཀྲུང་སེང་གྲོང་ཚོ་ཐོན་སྒོ་གཅིག་པའི་ནང་ཞུགས་ཤག་མི་དེ་ནང་མིའི་སྐོར་འདུག་གས། གཉེན་སྒྲིག་བྱས་ཤག་ཡིན་ནའི་མི་དེ་བཟའ་ཟླའི་སྐོར་མི་འདུག་ང་བུ་ཤ་ཝུན་ཡིན། ཁ་སང་ང་རུ་ང་ཁྲ་སོང་། ང་རང་དང་གཅིག་ཐུག་དགོས་ཡིན། བུ་ཤ་ཝུན་ཡིན་ད། ང་གཉིས་ག་དུས་འཛོམས་ཐུབ་རེད། ངས་རང་ཁ་པར་སྒུག་བསྡད་ཡོད། བུ་ཤ་ཝུན་ཡིན། ངས་རང་ལ་གོ་སྐབས་ད་ག་སྤྲད་ཀྱི་ཡོད། གལ་སྲིད་རང་གིས་ང་གཉིས་འཕྲད་ཡག་ནར་འགྱངས་བྱས་པ་ཡིན་ན། ངས་རང་ལས་སླ་པོ་བཞག་གི་མེད། བུ་ཤ་ཝུན། མིང་འདི་གོ་མྱོང་ཡོད་རེད་འདུག་སྐད་དེ་གོ་མྱོང་ཡོད་འདུག་དྲན་མ་ཚུབ་ག་རེ། མོས་དེ་བོ་ཡ་ཙི་ཙི་སྒུག་གི། མོས་དེ་འདྲ་བྱས་ཡག་དེ་ལས་ཀ་ག་རེ་ཡིན་ན། གང་མགྱོགས་སྐྱེ་དམན་དེ་རྙེད་པ་བྱེད་དགོས་ཀྱི། ཉེ་ཞུ་ཞིག་སུ་རེད། ཤའོ་ཆང་ཟེར་གི། འདས་པོ་མཐོང་བའི་རྗེས་ལ་ཁ་པར་བརྒྱབ་ཤག་འོ་རེད། རང་དེ་ནང་ནས་ཤའོ་ཆང་སྐོར་རྙེད་ཀྱི་རེད་པས། སྐྱེ་དམན་དེ་ཁོང་ཚོང་ཡོན་ཀུང་སིའི་སྤྱི་ཁྱབ་སྤྱི་གཉེར་གཞོན་པ་རེད་ཤག་ཡུལ་སྐོར་གྲོང་ཁྱེར་ལ་ཡོད་དུས་ནས་ཁོང་ཚོང་ཡོན་ཀུང་སིའི་ནང་འཛུལ་རྗེས། ལོ་མང་པོ་གྲུ་ཡིན་བྱས་ཤག་རུ་པིན་ལགས། བྱས་ན་ངས་ཤའོ་ཆང་བཙལ་ན། མོས་རང་ལས་ཁུངས་ནང་སྒུག་བསྡད་ཤག་ལགས། ཨ་ཝེ། ཝེ། གནས་ཚུལ་ལྷག་ས་སྲུང་སྐྱོབ་བྱེད་དགོས་རེད། མེ་ཏོག་དེ་སྐྱེས་པའི་ཅ་ལག་མ་རེད་དེ་ལས་སྐྱེས་པས་བུད་མེད་ལ་སྤྲད་པའི་ཅ་ལག་རེད། རུ་པིན་ལགས། ཁང་པ་དེ་ནང་མེ་ཏོག་མི་འགྲིག་ཡ་ག་རེ་ན་ལགས། བྱས་ན་ང་གཉིས་འགྲོ་ད། ཡོང་ང་། ཝེ། རང་གི་དཔུང་རོགས་མཉམ་དུ་ཁྲིད་རྒྱུ་ཞིག་ལགས། ཡིན་ས་མ་ཡོང་ད། ཁྱེད་རང་འདར་གྱི་འདུག་ང་མི་ཤི་བ་ཐུག་མྱོང་མེད། མ་ཟད་འདས་པོ་དེ་ང་དང་ནམ་ཀུན་ནས་གཤིབ་བསྡད་མཁན་དེ་རེད། ད་གཡུག་ཞོག་ན། ངས་ཁྱེད་རང་ནང་ལ་ཕར་གདན་འདྲེན་ཞུ་དགོས། ཅི་སྟེ་མིན་ནས་ང་སྐད་ཆ་དྲི་ཡག་སྒུག་བསྡད་ཡོད་རེད། མི་ལས་སུ། ང་གཉིས་ཉེས་དོན་ཉེན་རྟོག་རུ་ཁག་ནས་ཡིན། རང་ཉེན་ཞུ་བྱས་པས། ཡིན། ངའི་རུས་མིང་ལི་ཡང་ཡིན། ཁོང་ཉེན་རྟོག་པ་ལི་ལགས་རེད། གྱོད་གཞི་འདི་ང་གཉིས་འགན་འཁྱེར་ཡོད། རང་མིང་ག་རེ་ཟེར་ཡོད། ཤའོ་ཆང་། སྡོད་ད། ག་ནས་ཡིན་པ། ཏཱ་ཧྥུ་ས་ཁང་བདག་ཁོངས་ཀུང་སིའི་སྤྱི་ཁྱབ་སྤྱི་གཉེར་གཞོན་པ་ཡིན། འདས་པོ་མཐོང་བའི་བརྒྱུད་རིམ་ཤོད་ད། ཞོགས་ཀས་ང་ཁྲིམས་བསྒྲགས་ཚོགས་འདུའི་གྲ་སྒྲིག་བྱེད་ཚུལ་ལ་ཞིབ་བཤེར་བྱེད་གར་ཡོང་བ་ཡིན། སྤྱི་འདོམས་ཁོང་སླེབས་ཀྱི་ཡོད་པ་འདྲ། ཡིན་ནའི། ལས་དོན་པ་ཚོས་རྒྱུན་རིང་པོ་སྒུག་ནས་ཁོ་ཕེབས་མཁན་མི་འདུག་ངས་ཁོང་གི་གཟིམ་ཁང་ལ་ཡང་ཞལ་པར་ཕུལ་བ་ཡིན། སླེབས་མཁན་མི་འདུག་བྱས་ཙང་། ངས་ཁོང་གི་གཟིམ་ཁང་ལ་ཡང་བཅར་བ་ཡིན། ཁོང་གི་གཟིམ་ཁང་གི་སྒོ་ཕྱེ་བཞག་ང་རང་ཡ་མ་ཞེ་དྲག་ཚ་བྱུང་། ཐོག་ཁའི་ཉལ་ཁང་སྒོ་ཡང་ཕྱེ་བཞག་ངས་ཐེངས་མ་ཁ་ཤས་སྐད་བཏང་བ་ཡིན་ཏེ། ཨ་ལན་ལེན་མཁན་མི་འདུག་དེ་ནས་ངས་རྡོག་རྒྱག་མར་ཕབ་དུས། སྤྱི་འདོམས་ཁོང་མཐོང་བྱུང་། རང་རྟག་པར་ཁོང་ཚོ་ཡི་ནང་ལ་ཡོང་གི་ཡོད་པས། ཡིན། ཁོང་གི་ཉལ་ཁང་ནང་ལ་རང་དགར་འཛུལ་ཆོག་གི་རྒྱུ་རེད། ཚིག་མ་ཟ་ཨ། ངས་རང་རྐང་བཙུགས་བྱས་བྲིས་མེད་ད། ད་ག་རེད། ང་གཉིས་ཀྱི་འབྲེལ་བ་སྤྱིར་བཏང་མེད། ངས་ཁ་པར་བསྡད་ནས་མི་གཞན་དག་གིས་ཁྱེད་ཚོ་ལབ་མདོག་ཁ་པོ་རེད། ང་ཕྱི་ནས་ཡོང་འདུག་པས་ངའི་སེམས་པ་ཟི་ལིང་ཀུ་ལི་ཆགས་སོང་། ཁོང་མེད་པ་བྱས་ཙང་རང་སེམས་སྐྱིད་པོ་འདུག་གས། ཁོང་མེད་པ་བྱས། ང་ཡིད་ཆེས་མི་འདུག་སྐྱེས་པ་ཐམས་ཅད་ཤི་རྒྱུ་རེད། འདི་ལྡོག་ཐབས་ཡོད་མ་རེད་པ། སེམས་ཤོག་ལགས། ཁྱེད་རང་ཀུང་སི་དེའི་སྤྱི་ཁྱབ་སྤྱི་གཉེར་གཞོན་པ་ཡིན་ན་ང་ཚོར་གཞོགས་འདེགས་ཤིག་གནང་དང་། ག་འདྲས། ཁྱེད་རང་ཀུང་སིའི་ལས་མི་ཚང་མ་རུག་རུག་ཞིག་གནང་དང་། ང་སྐད་ཆ་བཤད་དགོས་ཡོད། འགྲིག་གི་རེད། ངས་གཞོགས་འདེགས་བྱས་ཆོག་ ཡིན་ནའི་ཁྲིམས་བསྒྲགས་ཚོགས་འདུ་ཅིག་ཚོགས་ཚར་སོང་ན། ཁྱེད་གཉིས་ཀུང་སི་ཡོང་ན་འགྲིག་འདུག་ཨེ། ག་རེ་ཡིན་ན། གལ་སྲིད་མི་ཚང་མས་ཁང་པ་འདི་སྦྱིན་བདག་ས་ཆ་ད་ག་ཤི་བ་ཧ་གོ་ན་སུས་ཁང་པ་ཉོ་ནུས་རེད། དེ་རིང་ཀུང་སིའི་ལས་ཀ་ཡོད་མཁན་གྱི་ལས་མི་ཚོས་ཧ་གོ་མ་རེད་པས། ཧ་གོ་མཁན་ཡོད་མ་རེད། གདེང་ཚོད་དེ་འདྲ་ཡོད་པས། སྤྱི་འདོམས་ཁོང་བཞུགས་སའི་ཁང་པ་ཨང་9་པ་དེ་སྐྱེད་ཚལ་གླིང་གི་སྦུག་ལ་ཡོད་རེད། ངས་སྐད་ངན་ཤོར་བ་སུས་ཧ་གོ་མཁན་ཡོད་མ་རེད། ངས་ཉེན་རྟོག་པར་ཁ་པར་བརྒྱབ་མ་གཏོགས། ལས་མི་ཚོ་ག་གེ་ལབ་མེད། ཚོགས་རའི་གྲ་སྒྲིག་ཚར་བ་ད་ག་ཁོ་ཚོ་ལོག་བཏང་ཡིན། ཉེན་རྟོག་པས་མོ་ཊ་འཇོག་དུས་དེ་མི་དེ་ཡོད་མ་རེད། བདེ་སྲུང་། ལས་ཀ་ཚུགས་ཡོད་མ་རེད། བྱས་ན་ད་ནི་མར་དོན་འགྲོ་ཉེན་དེ། འདི་གང་བྱུང་མང་བྱུང་ལབ་མ་རེད། སྦྱིན་བདག་གི་མོ་ཊ་བཏང་མཁན་སོང་ཙང་ཁ་ཆེན་པོ་ཡོད་རེད། རང་བློ་རྩ་བརྟན་པོ་དེ་འདྲ་ཡོད་རེད་བསམ་བསམ་མེད། མ་རེད། སྐབས་དེ་དུས་ང་ཤི་བ་ཤེས་བྱུང་། ལྟོས་དང་། ང་རྡོ་བཀྱག་ནས་མར་རིལ་དུས་བབས་པ་འདྲ། ང་རང་གཅིག་པོ་བླ་ཁེལ་བའི་ཟུར་བཅད་ཏོག་ཙམ་བསྡད་རྗེས། ཉེན་རྟོག་པར་ཁ་པར་བརྒྱབ་པ་ཡིན། ཁོང་ཚོ་ཡིན་མེད་པ་བྱས་ཚར་བ་རེད། ཁང་པ་དེ་བྲིན་དང་མ་བྲིན་རང་ལ་འབྲེལ་བ་ག་རེ་རེད། ཁོང་གིས་ང་མ་གང་ཏོག་ཙམ་གནང་བྱུང་། རང་ལ་མ་གང་དེ་བྱོས། ང་ཁོང་དང་ལོ་7་ལས་ཀ་བྱས་པ་ཡིན། ང་ཁ་ཁ་ཀམ་མེད་པ་ཀུང་སི་དང་ཁ་བྲལ་བ་རེད། ང་རོགས་གནང་དང་། ངས་ཁྱེད་རང་ཚོ་ཡ་གཞོགས་འདེགས་ཞུས་ཆོག་ཡོང་འདུག་གས། སང་ཉིན་གྱི་འགྲེམས་བསྒྲགས་ཚོགས་འདུ་ང་གཉིས་ཡོང་ཆོག་གི་རེད་པས། འགྲིག་དང་འགྲིག་བྱས་ན་གསར་འགྱུར་འགྲེམས་བསྒྲགས་མ་ཚོགས་གོང་ལ་ཁོང་ཚོ་ཡོང་མེད་པ་བྱས་པ་སུ་གང་ཞིག་ཤེས་འཇུག་མ་ཡོང་། ཡིན་ནའི་སྤྱི་འདོམས་ཁོང་མེད་པ་ཆགས་ཙང་གསར་འགྱུར་འགྲེམས་བསྒྲགས་ཚོགས་འདུ་སུས་གཙོ་སྐྱོང་བྱེད་ཀྱི་རེད། ངས། རང་མདང་དགོང་ག་པར་ཡོད། ང་ཧྲང་ཧའེ་ལ་ཡོད། ད་རང་ཞོགས་ཀས་གནམ་གྲུ་བསྡད་རྗེས་ཚུར་ཡོང་ཡིན། གནམ་གྲུ་པ་སེ་དེ་རེད། གནམ་གྲུའི་ནང་འཛུལ་ཡག་ཡིག་ཆ་ཡོད་པས། ཡིག་ཆ་ཨེ། དེ་འདྲ་སུས་ཉར་གི་རེད། བྱས་ན་རང་གནམ་གྲུ་དེའི་ནང་ལ་ཡོད་མ་སུས་ར་སྤྲོད་བྱེད་ཐུབ་ཀྱི་རེད། ངས་སྤྱི་འདོམས་ཁོང་བསད་པ་རེད་ཟེར་དོགས་པ་བྱེད་དགོས་རེད་པས། སྤྱི་འདོམས་ཁོང་ལ་དང་འབྲེལ་བ་ཡོད་མི་ཚང་མ་ང་ཚོས་བརྟག་དཔྱད་བྱེད་ཀྱི་ཡོད། རང་གནས་ཚུལ་ལྷག་ས་མེད་པའི་དཔང་རྟགས་ཁུངས་བཙན་ཞིག་སྟེར་རོགས་གྱིས། དགོང་མོ་སོ། འདི་ཁྱེད་རང་ཚོའི་ལས་ཀ་རེད། ང་འགྲོ་གི་ཡོད། དེ་སྒོ་རྒྱག་གི་ཡིན། ཡ། ས་ཡིག་ཞིག་རྒྱོབ་ད། མིའི་དོན་དག་ཁས་ལེན་ན་ག་རེ་བྱེད་ག་ཨ། ང་གཉིས་ཉེན་རྟོག་པ་རེད། ང་རང་གཉིས་གྱོད་གཞི་རྩད་གཅོད་བྱེད་ག་ཡོང་བ་རེད་མ་གཏོགས་ཚོང་རྒྱག་པ་ཡོང་ཡོད་མ་རེད་ད། དུ་ཟེར་དུས་ང་གཉིས་སྐྱེ་དམན་དེ་དང་འབྲེལ་བ་ཏོག་ཙམ་བྱེད་དགོས་ཁེལ་བ། རང་ཙའོ་ཙའོ་ཟེར་མཁན་བུ་མོ་དེ་ག་དུས་ད་ག་འགྲོ་ཨ། དེ་སྡོད་སོང་ཨ། དགོང་ཁ་པར་རྒྱག་མིན་པས། ཁ་པར་ཡོད་མ་རེད། བྱས་ན་དེ་རིང་ཞོགས་ཀས་ཁ་པར་དེ། དེ་ཆེད་སྤྱོད་ཁ་པར་རེད། ཨ་ཙི། དངོས་གནས་དཀོན་པོ་རེད་ད། བརྩེ་དུང་ཞེན་ཆགས་ཆེ་ལ། དངོས་གནས་དཔེ་རེད། ང་བུ་མོ་ཙའོ་ཙའོ་ཟེར་དེ་ག་དུས་ཐུག་འགྲོ་ཡིན་ན། སྣང་དག་ཡོད་མ་རེད། འདུག་སེ་ལྟ་དུས་རང་ངའི་བུ་མོ་དེ་ཡག་པོ་བྱེད་ཀྱི་ཡོད་པ་འདྲ། ཡིན་ན་ང་སུན་སྣང་བྱེད་དགོས་ཡ་ག་རེ་ཡིན་ན། མི་ཚོས་ཨ་ན་ཨུ་ཚུགས་བྱས་བྱས་ངའི་དཔུང་རོགས་བྱེད་དགོས་ཡིན་ཟེར་གྱི་མི་འདུག་ག་རེ། ག་རེ་ཨ་ན་ག་རེ་ཨུ་ཚུགས། རང་གི་ཚིག་གི་ལོ་མ་མ་འགྲུབ་ད། གདོང་པ་ཐུག་པའི་ངའི་དཔུང་རོགས་བྱེད་དགོས་ཡིན་ཟེར་གི། ངས་པི་ལན་མ་ཉན་པ་བྱས་ཞེད་སྣང་བསྐུལ་ནས་མ་ཤི་བ་བྱས་ཟེར་གི། བློ་མཐུན་ལན་ལགས། སོ་སོས་བཤད་པ་སྐད་ཆ་འགན་འཁྱེར་ད། ཝེ། ག་དུས་རང་ངའི་ལྡེ་མིག་འཁྱེར་བ། ངས་མོ་རའི་ལྡེ་མིག་འཁྱེར་བྱས་ག་རེ་བྱེད་སོང་། སྤྱི་འདོམས་ཁོང་མེད་པ་བྱས་ཙང་། ང་གཉིས་ས་ཆ་དེ་ནས་ཁ་བྲལ་རྗེས་ས་གཞན་པ་ཅིག་ལ་ཡར་ལས་སྒོ་གཉེར་ན། ཏོག་ཙམ་ཁ་པར་བཞག་ན་ཡོང་འདུག་པས། བུད་མེད་ཉེན་རྟོག་པ་དེས་ང་དང་སྤྱི་འདོམས་ཁོང་གི་འབྲེལ་བ་ཧ་གོ་རྗེས། ཁོང་ངའི་གྲོགས་རེད། དོགས་པ་བྱེད་ཡིན། ཡིན་ནའི་ཁོང་ཚོ་ཡོད་སུས་བསད་པ་ཡིན་ན། ངས་ཤེས་པའི་ནང་ནས། བུ་ཤེ་ཝུན། ཁོང་ཚོ་ཡོད་ལ་ཡ་གཏིང་ནས་ཡོད་རེད། ཨ་ཙི། བུ་ཤེ་ཝུན་གཉིས། མགྱོགས་པ་བྱེད་ད། ལོ་ད། བུ་ཤེ་ཝུན། ཤེ་ཝུན་ས་ཁང་བདག་ཁོངས་གསར་སྤེལ་ཀུང་སིའི་སྤྱི་ཁྱབ་སྤྱི་གཉེར། ཀུང་སི་དེ་1992་ལོར་རང་རེའི་གྲོང་ཁྱེར་དུ་ཐོ་འགོད་བྱས་ནས། ཧྭ་རུང་ལམ་གྱི་ཚོང་ལས་ཁང་ཆེན་བཅས་ཤེ་ཝུན་སྐྱེད་ཚལ་གླིང་། ལིང་ཁྲུན་སྤྲོ་ཁང་། ཞིང་ཁྱིམ་སྤྲོ་ཁང་གླིང་བཅས་གསར་སྤེལ་བྱས་བཞག་དེ་དོན་དུ་ཀུང་སི་ས་གནས་དུ་ཁ་པར་འདུག་ཁོང་ཚོ་ཡོད་གསར་སྤེལ་རྣམ་གྲངས་དེ་གཅིག་པུར་འདུག་ངས་ཁ་པར་ཞིག་རྒྱག་ཁྱེད་རང་གི་སྐྱོན་ཡང་ཞལ་པར་དེ་མི་འདུག་ཀུང་སི་དང་བསྡད་ཡོད་ཀྱི་མ་རེད། དེ་བཞག་པའི་ལག་ཐོག་ཁ་པར་དེ་ཁ་ཕྱེ་མྱོང་མི་འདུག་འོ་ནང་ཁ་པར་དང་ས་གནས་འདུག་གས། ཁ་པར་མི་འདུག་ས་གནས་འདུག་འོ་རེད། བླུགས་ཤིག་དང་ང་གཉིས་བཙལ་ག་འགྲོ། ཝང་ཡོན་བྱང་ལམ་ལིའུ་ཡིང་ཁྲོམ་གཞུང་གི་ཁང་ཆེན་གཉིས་པའི་སྒོ་རྟགས་4ཀླད་ཀོར་2། ཁྱོད་ཚོ་ཉེས་དོན་མྱུལ་ཞིབ་ཆེད་ལས་སྦྱང་མཁན་དེ་ཚོ་སྔོན་ཐོན་གྱི་ཅ་ལག་བེད་སྤྱོད་བཏང་ཡ་ཕུད་པས་ད་དུང་སྦྱོང་བརྡར་ཞིབ་སྤྲད་མེད་འགྲོ་ལ། ད་ཁས་ལེན་གྱིས། ང་རང་གི་དཔུང་རོགས་བྱེད་ཡག་འོས་འབབ་འདུག་གས་ཨ། ཁག་པོ་བྱེད་པ། ཤེའུ་ཡིན་སྐྱེད་ཚལ་གླིང་ལ་མོ་ཊ་དཀོན་འདུག་ཨ། དངོས་གནས་ཨེ། ལམ་ཁ་མི་འདུག་གས། རང་དངོས་གནས་ངའི་དཔུང་རོགས་བྱེད་འདོད་འདུག་གས། ཕར་ཕྱིན་བྱས་ངལ་གསོ་རྒྱོབ་ཤོག་ཝེ། ཝེ། རང་མོ་ཊའི་ལྡེ་མིག་ང་ཡོད་ད་ཝེ། མོ་ཊའི་ལྡེ་མིག་མི་དགོས་པས། རྒན་ལགས། སྐུ་ཞབས་ཁོང་ངས་རྗེ་བཙུན་ཡོང་གི་རེད། ཨོ། ཏག་ཏག་རེད་པ། ཁེ་དང་རྒྱལ་ཁ་མི་ལ་སྤྲོད་ཟེར་ལབ་ཡོད་མ་རེད་པས། གཡུག་བཞག་ཡ་ལས་སླ་པོ་ཡོད་མ་རེད་ད། ཧྭ་ཡོན་བྱང་ལམ་ལིའུ་ལིང་ཁུལ་གྱི་ཁང་ཆེན་གཉིས་པའི་སྒོ་རྟགས་40མེད་2། འོ་ཙི། མགྱོགས་ཞེ་དྲག་མགྱོགས་སོང་ང་། འཇོན་ཐང་ཏོག་ཙམ་མེད་ན་ཉེན་རྟོག་པ་ག་འདྲ་བྱེད་དགོས་རེད། སྐུ་ཁམས་བཟང་། ཁྱེད་གཉིས་སུ་འཚོལ་བ། བུ་ཤི་ཝེན་བཞུགས་འདུག་གས། ནང་བསྡད་མེད། ག་པར་ཕྱིན་སོང་། ཕྱི་རྒྱལ་དུ་ཕྱིན་སོང་། ག་དུས་ཕྱིན་པ་རེད། གཟའ་འཁོར་གཅིག་ཙམ་ཕྱིན་སོང་། ཁྱེད་རང་ཁོང་ག་རེ་ཡིན་པ་ལགས། ངའི་བུ་བུ་ཤི་ཝེན་གྱི་ཁྱོ་ག་རེད། ཡ། ཁོང་གི་བུ། བུ་ཤི་ཝེན་གྱི་ཁྱོ་ག་ཡིན་པ་རེད། ཨ་ལས། དེ་འདྲ་ཡིན་པ་རེད། ཨོ། བྱས་ན་བུ་ཤི་ཝེན་ཁོང་གི་མནའ་མ་ཡིན་པ་རེད། ཝེ། རུ་དཔོན་ལགས་ཡིན་པས། ཕྱག་ལས་ག་རེ་ཡོད། ཨ་ཙི། ཕྱག་ལས་འདི་རེད་པས། ང་ག་འདྲ་ཞིག་ནས་སྤྱི་བདེའི་མི་སྣ་རྙིང་པ་ཅིག་རེད་པ། ངས་བུད་མེད་གློད་དོན་ལ། ཨོ། ཧ་གོ་སོང་། ཧ་གོ་སོང་། ཨོ། ཕོ་མོ་མཉམ་ལས་བྱས་ན་ལས་ཕྱོད་ཆེན་པོ་ཡོད་རེད། ཡིན་ནའི། ལས་ཀ་ག་རེ་བྱེད་མིན་ལ་ལྟ་རྒྱུ་རེད་པ། ག་རེ་ཡིན་ན་ལགས། ཨོ། ངས་ཁྱེད་རང་ལ་ཞུས་ཡོད། ལས་འགན་སྒྲུབ་དུས་ད་དུང་། བུ་མོ་གསང་སྤྱོད་བཙལ་རོགས་བྱེད་དགོས་གི། ཨོ། ལགས་སོ་ལགས་སོ། ཁྱེད་རང་ཐུགས་བློ་བདེ་པོ་བཏང་ཞིག་ངས་ཉན་བསྡད་ཡོད། ལགས། ང་ག་རེ་བྱེད་ཀྱི་ཡོད་ལགས། ཨོ། ང་སྨན་ཟ་གི་ཡོད། གཟུགས་པོ་བདེ་པོ་རང་མི་འདུག་སྔོན་ལ་ང་རས་ལྟ་ཚོད་བལྟས། ཕན་གྲོགས་ཡིན་ན་མིན་ན་མགོ་ཚོས་མ་སོང་། ཁ་པར་ཞིག་དང་། ཡ་ཕི་ད། ཨ་ཤི། གྲོད་ཁོག་ཞིག་ནས། ཨར་ཏིང་། དགོངས་མ་ཚོམ། འདྲི་ནས་བྱས་སོང་། ན་ད་མི་ན་ད་མི། ག་ན་སོང་། ན་ད་མི་འདུག་ལྷན་རྒྱས་གཉིས་ཀས་རང་གསང་སྤྱོད་ག་པར་ཡོད་ཟེར་དྲིས་དང་། རྣམ་གྲངས་དེ་ཡ། ཨིན་ཇི་ང་གྲོད་ཁོག་ལ་ཨ་ཙི་ནས་རོགས་གནང་། མགྱོགས། སྲས་མོ་སྐུ་ཞབས། གསང་སྤྱོད་ག་པར་ཡོད་ན། ངས་བསྟན་རོགས་ཞུ། ཐུགས་རྗེ་ཆེ། ཏོག་ཙམ་སྒུག་རོགས་གནང་། མོ་ག་འདྲ་སེ་ཡོང་རེད། སུས་མགྲོན་ཤོག་བརྒྱབ་ན། སྐུ་ཞབས་ཝང་གིས་བཏང་བྱུང་ངས། ང་དགའ་བསུ་ཏོག་ཙམ་བྱུང་ཡོད་པས། ཡག་ཙམ་བྱེད་ཡ་ཡོད་མ་རེད་པས། སྤྱི་ཁྱབ་སྤྱི་གཉེར་གཞོན་པ་ཤའོ་ལགས། ཁང་པ་དེ་ང་དང་བུ་ཤོས་ཝང་གིས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད་ད། སྤྱི་ཁྱབ་སྤྱི་གཉེར་གཞོན་པ་ཅང་ལགས། ད་ཆ་ཁང་པ་འདི་དང་ཁྱེད་རང་འབྲེལ་བ་ཏིལ་འབྲུ་ཙམ་ཡོད་མ་རེད། འབྲེལ་བ་ཡོད་མ་རེད་སུས་ཟེར་འདུག་ཁང་པ་འདིའི་མིང་ལ་ཤིན་ཝུན་སྐྱེད་ཚལ་གླིང་ཟེར་གྱི་མི་འདུག་གས། ཧྥང་ཚུང་ཡོན་གྱིས་མིང་མ་བསྒྱུར་བར་བཞག་ཡས་དེ། ཕྱི་ཐག་རིང་པོ་བྱུང་ང་། འདུག་སེ་ལྟ་དུས་ཁོས་ཁང་པ་འདི་དང་བུ་ཤོས་ཝུན་འབྲེལ་བ་ཡོད་པ་དེ་ཁས་ལེན་དགོས་ཁེལ་པ་འདྲ། རླུང་རྟ་ཡར་རྒྱུག་མར་རྒྱུག་ཡོད་རེད་པ། ཚོང་བརྒྱབ་ན་ཧ་ལོག་པ་དང་འབར་བ་ཡོང་གི་རེད། བློས་མ་ཐོངས་ན་ཚོང་རྒྱབ་རྒྱུ་ཡོད་མ་རེད། ངས་བུ་ཤོས་ཝུན་གྱི་རྣམ་གྲངས་ཤོར་བ་དང་ཁྱེད་ཚོའི་ཀུང་སི་རྐུབ་ཐིབས་པ་ཡང་ཁྱོན་ནས་ཚིག་མི་འདུག་ཁང་པ་འདི་ག་འདྲ་སེ་རག་མེད་རང་གིས་གསལ་ཤོས་ཤེས་ཀྱི་རེད། ཤིན་ཝུན་སྐྱེད་ཚལ་གླིང་འདི་ཧྥང་ཚུང་ཡོན་གྱིས་འཕྲོག་ཡོང་བ་རེད། ཏཱ་ཧྥུ་ཀུང་སིའི་ཁྲམ་པ་རང་རེད། མགོ་སྐོར་བཏང་དུས་རང་ཁོའི་ཉེ་རོགས་རེད་ད། ང་ཧྥང་ཚུང་ཡོན་གདོང་ཐུག་རྗེས་གནད་དོན་ཁ་ཤས་ར་སྤྲོད་བཏང་དགོས་ཡོད། ད་རེས་ཁོ་གབ་ས་དང་གཡོལ་ས་ཡོད་མ་རེད། ཁོང་ཚོ་ཡོན་ག་པར་འདུག་ཁོ་ག་པར་འདུག་ག་པར་ཕྱིན་སོང་། རང་ག་རེ་བྱེད་རྩིས་ཡོད། རང་དངངས་སྐྲག་སྐྱེ་ཡ་ག་རེ་འདུག་དངངས་སྐྲག་སྐྱེས་ན་ཁོང་ཚོ་ཡོན་སྐྱེ་དགོས་རེད། ཁྲིམས་བསྒྲགས་ཚོགས་འདུ་ལམ་སང་ཚོགས་འགྲོ་ཡོད་རེད། རབ་བྱུང་ན་རང་ལམ་སང་འགྲོ་རོགས། ཁོང་ཚོ་ཡོན་ད་ལྟ་སླེབས་མི་འདུག་ང་ཁོང་ཏོག་ཙམ་སྒུག་གི་ཡིན། གལ་སྲིད་རང་མ་ཕྱིན་ན། ངས་བདེ་སྲུང་པ་རང་མར་བསུ་རོགས་ཟེར་ལབ་ཡིན་ད། གསར་འགོད་པ་དང་སྐུ་མགྲོན་མང་པོ་དེ་གའི་མདུན་ལ་རང་གིས་ང་པིང་རེད་ད། བསམ་གྱི་མི་འདུག་རང་། སྤྱི་གཉེར་ཤང་ལགས། དབུ་ཁྲིད་དང་གསར་འགོད་པ་ཚོས་གསར་འགྱུར་འགྲེམས་བསྒྲགས་ཚོགས་འདུ་ག་དུས་ཚོགས་རེད་ཟེར་གྱི་དྲིས། ལམ་སང་འགོ་བཙུགས་ཡིན། ལམ་སང་ཡིན། སྐུ་མཁྱེན། ཁྱེད་རང་མཚན་ལ་ག་རེ་ཞུ་ན། ངའི་རུས་མིང་ཅང་། ཅང་ཡང་ཟེར་ཡོད། བྱས་ན་ཁྱེད་རང་བུ་ཤ་ཝུན་གྱི་ཀུང་སི་རེད་པ། ཁྱེད་རང་གཉིས། ཨ་ལེ། ང་གཉིས་ཉེན་རྟོག་པ་ཡིན། བདེ་སྲུང་པས་མ་བྱུང་བྱས་ང་བསུ་ག་ཉེན་རྟོག་པ་བཏང་པ་རེད། སྲས་མོ་ལགས། དེ་འདྲ་མ་རེད། སྐུ་མཁྱེན་དང་སྐུ་ཞབས་ལྷན་རྒྱས། ཞོགས་པ་བདེ་ལེགས། ངས་ལྷན་རྒྱས་ཞུ་རྒྱུ། སྤྱི་འདོམས་ཁོང་ལ་ཁོང་སྐུ་གཟུགས་བདེ་པོ་མི་འདུག་བྱས་ཙང་འགྲེམས་བསྒྲགས་ཚོགས་འདུ་དེ་ངས་གཙོ་སྐྱོང་ཞུ་གི་ཡིན། རང་གིས་སྐྱག་རྫུན་བཤད་ཀྱི། ཁོང་ཚོ་ཡོན་ཤི་ཤག་ང་ཁ་པར་འཕྲིན་ཐུང་འབྱོར་བྱུང་། དང་པོ་ཁོང་ཚོ་ཡོན་ཤིའུ་ཡོན་སྐྱེད་ཚལ་གླིང་ནས་མིས་བསད་ཤག་ལྷན་རྒྱས་གསུང་མ་སྐྱོན་རོགས་གནང་། ལྷན་རྒྱས་གསུང་མ་སྐྱོན་རོགས་གནང་། ལྷན་རྒྱས་ཀྱིས་མོས་གང་བྱུང་བཤད་པ་གསན་མ་གནང་། མོ་སྤྱི་འདོམས་ཁོང་ལགས་ཀྱི་མདུན་ཟུར་རེད། ང་ཚོ་ཁོའི་སྔོན་ལོག་པ་བསམ་བསྡད་ཡོད་རེད། ཁ་བདེ་པོ་ཡོད། བྱས་ན་རང་གིས་ཁོ་ཁ་པར་རྒྱོབ་དང་། ཁོ་ཤིའུ་ཡོན་སྐྱེད་ཚལ་གླིང་བསྡད་ཀྱི་ཡོད་མ་རེད་པས། ང་ཚོ་ཐུག་ག་ཤོག་ཟེར་ལབ་དང་། བདེ་སྲུང་པ། མི་མར་ཁྲིད་རྒྱུགས་ཤིག་རང་ཁ་པར་མ་རྒྱོབ་ག་རེ་ཡིན་ན། ཁོ་སྐད་ཆ་ག་རེ་བཤད་བཅུག་ནའི་འགྲིག་པ། ངས་རང་ལ་བཤད། འདིའི་མིང་ལ་རྣམ་སྨིན་འཁོར་བ་ཟེར། ཁོང་ཚོ་ཡོན་ལ་རྒྱུ་འབྲས་འཁོར་བ་རེད། ཤེས་སོང་ངས། ཁོ་རྒྱུ་འབྲས་འཁོར་ཙང་བྱས་ཙང་ཁོ་མིས་བསད་པ་རེད། ང་གློད་དང་བྱས། ང་རང་འགྲོ་ཤེས་ཀྱི་ཡོད། གློད་དང་། མོ་གློད་ཤོག་སོ་སོས་འགྲོར་བཅུག་ང་སྣང་དག་ག་རེ་བྱས་སོང་། རང་ག་རེ་བྱས་སོང་། མགྱོགས་པོ་བྱེད་དེ་དང་། ངས་གསང་སྤྱོད་རོགས་བྱེད། འགྲོ། མོ་བྱེད་དེ་དང་། གསང་སྤྱོད་རོགས་བྱེད། ང་སྣང་དག་མི་འདུག་ང་འདི་ཧ་མ་གོ་ག་ཡོད་རེད། རང་ནི། སྣང་དག་མི་འདུག་བྱས། ཨ་ཙི། སྐྱེ་དམན་དེ་བྱེད་གནས་སྟངས་ག་ཕྱིན་པས། རང་ངའི་དཔུང་རོགས་བཏང་བ་ཡིན་ཟེར་གོ་མ་རེད་པས། ད་ཡོད་མ་ཡོད་ཁྱད་ག་རེ་འདུག་རང་གྲོད་ཁོག་དེ་སྐབས་དེ་དུས་ན་བྱས། ཡིན་ནའི་བྱེད་གནས་སྟངས་མ་ན་ཁྱད་ཡོད་མ་རེད། ཁོང་ཡོད་རེད་པ། སྤྱི་གཉེར་ཤང་ལགས། སྤྱི་གཉེར་ཤང་ལགས། མོའི་མིང་ལ་ཅང་ཡག་ཟེར། ཤིང་ཝུན་ཀུང་སིའི་སྤྱི་ཁྱབ་སྤྱི་གཉེར་རེད། ཅང་ཡག་ལ་ཁ་པར་རྒྱབ་མཁན་སུ་ཡིན་ན། གཞན་དག་སུ་ཡོད་པ། བུ་ཤི་ཝུན་རེད་པས། ད་ཡིན་ན་རྒྱ་མཚོ་རྡོ་གཡུག་པ་དང་ཆ་ཡིན། ཁྱེད་གཉིས་མདུན་ལ་ཡ་ཞབས་འདྲེན་ཞུས་སོང་། བུ་ཤི་ཝུན་སུ་རེད། ཡང་སྙིང་སུ་རེད། ཚོང་རྐུབ་རྡིབ་པའི་སྦྱིན་བདག་མ་ཅིག་རེད། མོ་སྨྱོ་ཤག་མོ་སྨྱོ་མ་རེད། ཁྱེད་གཉིས་ད་མགོ་ཚོས་སོང་ངས། མགོ་ཚོས་སོང་ངས། ང་ནི་མགོ་འཐོམས་སོང་། ཅང་ཡག་ཡིན་ནའི་འདྲ། བུ་ཤི་ཝུན་ཡིན་ནའི་འདྲ། ཁོང་ཚོས་ཁོང་ཚོ་ཡི་མི་བསད་པ་ག་འདྲ་ཞིག་ཧ་གོ་བ་ཡིན་ན། ད་ང་དཔེ་འཐོམས་སོང་། ཚོང་གི་འགྲན་རྩོད་ཟེར་མཁན་དེ་ཁྱོད་ཤི་ང་གསོན་རེད་པ། ཁྱོད་ཤི་དེ་རྩད་གཅོད་བྱེད་རིན་འདུག་རང་ལ་ཡག་ཞིག་ཟིན་ད། ང་ཡག་ཞིག་ཟེར་ག་རེ་འདུག་ཉེན་རྟོག་འཇོན་པོ་དེ་ཚོ་ཁྱོད་ཤི་དེ་འདྲས་རྩད་ཞིབ་གནང་བསྡད་ཡོད་རེད། ཡོང་ཨ། ཏོག་ཙམ་བསྡད། ང་ཞིག་གིས་ཞབས་འདྲེན་མ་ཞུ་ཨ། ལིའང་ཙི། ཡང་མེད་ན། རང་ཆུ་ཁོལ་རྒྱུག་ད། འགྲིག་རེད། བྱུང་མ་སོང་། བྱུང་མ་སོང་། ང་གསང་སྤྱོད་འགྲོ་དགོས་བྱས་སོང་། རང་ཨ་ལས་གཉེར་མཛོད་ཨ། ལིའང་ཙི། ང་ཆུ་ཁོལ་མ་བཞག་ད། ལིའང་ཙི། ལིའང་ཙི། ཞའོ་ལི། ག་རེ་གནས་ཚུལ་ལྷག་ས་ཐུག་བྱུང་། ཐེངས་མ་དང་པོ་ཡིན་པས། བློ་ཁ་ཕྱེ་ཚད་བྱུང་ང་། ག་རེ། རྐང་པ་འདར་གི་འདུག་ག་ཞེ་ཉེ་རེ་བྱས་བྱུང་། ཨ་ཙི། ལའོ་ལིའུ། ལིའང་ཙི། ཁམས་བཟང་། ཁམས་བཟང་། རང་དེ་ནས་ག་འདྲས་ཐོན་པ། ཕུང་པོ་བརྟག་དཔྱད་བྱས་པའི་སྙན་ཞུ་ཐོག་བལྟས་པ་ཡིན་ན། འདས་པོ་མེད་པ་བྱེད་ཡག་དུས་ཚོད་དེ་ སྤྱི་ཟླ་5་པའི་ཚེས་11་ཉིན་ཐོ་རངས་ཆུ་ཚོད་11་ནས་3་པའི་ཡས་མས་རེད་ཤག་དུག་བརྒྱབ་པའི་ཨ་རག་བཏུངས་རྗེས་མེད་པ་བྱས་ཤག་ལུས་སྨད་ཀྱི་རྨ་ཁ་དེ་གས་མེད་པ་བྱས་པའི་རྗེས་ལ་གྲི་བཙུགས་པ་རེད་ཤག་ད་རེད་པ། སྤྱིར་བཏང་ད་ག་རེད། ངས་གསལ་ཡིག་བརྒྱབ་ཚར་བ་ཡིན་ད། ཡ་འགྲོ། ཨ་ནེ་སྐུ་ཟླ། ཞའོ་ལི་ཐེངས་མ་དང་པོ་སོང་ཙང་སྦྱོང་བརྡར་སྤྲད་ག་ཕྱིན་ན། ལགས། གཡུག་བཞག་ན། གསར་པ་བྱས་སྐྱེ་དམན་སོང་ཙང་རྗེས་མ་ཞིག་ད། རང་ཡིན་འགྲོ། རེད། ཐུགས་ཁུར་གནང་བར་ཐུགས་རྗེ་གནང་། གལ་ཆེ་མ་རེད། ལིའང་ཙང་ངས་ད་གིན་སྤྲད་པའི་པར་རིས་ལྟ་ཚད་མ་བྱེད་ཅིག་སྦ་ཁུག་ནང་བླུག་ཡ་ག་རེད། སུ་ཡིན་མིན་ཤེས་ཀྱི་ཡོད་པས། དེ་ཡང་ད་རེས་ཀྱི་གྱོད་གཞི་གཙོ་བོ་གི་དོགས་ཡོད་ཉེས་ཅན་པ་བུ་ཤོ་ཝུན་རེད། ངས་བཤད་པ་ཉན་གྱི་ཡོད་པས། རང་གིས་ང་མཐོང་ཆུང་བྱེད་ཀྱི་ཡོད་རེད་པས། ངས་རང་ལ་ཡ་དཔྱད་གཞི་དེ་འདྲ་ཞིག་མཁོ་འདོན་བྱས་པ་འོས་འབབ་ཡོད་མ་རེད་བསམ་གྱི་ཡོད་པ་འདྲ། ལམ་སང་ཀུང་སི་ནང་གི་ལས་མི་ཡོད་ཚད་ལ་འདྲི་རྩད་བྱས། ལྷག་པར་དུ་ཁོང་ཙུང་ཡོན་དང་འབྲེལ་བ་ཟབ་པ་དེ་ཚོ་ནན་པོ་བྱེད་ཤིག་མི་ཚང་མས་དེ་ཉིན་དགོང་མོ་སོ་སོ་ག་པར་ཡོད་མེད་དང་། ག་རེ་བྱས་མེད། སུ་དང་མཉམ་པོ་ཡོད་མེད། དཔང་མི་སུ་ཡོད་མེད་ཁ་གསལ་བྲིས་རྗེས་ལས་ཀ་མ་གྲོལ་གོང་ལ་ང་ཚོར་སྤྲད་དང་། དེ་ནས་ང་ཚོས་ལས་མི་ཡོངས་ལ་རེ་བ་འདོན་རྒྱུ། དང་པོ་དེ། དཔང་ཡིག་བྲིས་མ་ཚར་གོང་ལ་ཀུང་སི་ནས་ཁ་བྲལ་ཆོག་མ་ཡོང་། གཉིས་པ་དེ། གནས་སྐབས་རིང་གྲོང་ཁྱེར་འདི་ནས་ཁ་མ་བྲལ་བ་བྱས། ང་ཚོས་བརྟག་དཔྱད་བྱས་པར་གཞོགས་འདེགས་བྱེད་དགོས་རེད། གལ་སྲིད་ལྷན་རྒྱས་ལ་ཁུངས་སྣེ་གསར་པ་དེ་འདྲ་ཡོད་པ་ཡིན་ན། ང་ཚོ་དང་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། བྲོས་ཤིག་ད་གཞི་ནས་བྲོས་སོང་ད། བྱས་ཙང་རེད། འདི་ག་འདྲས་སེ་བརྩི་དགོས་རེད། རེད། བྱས་ཙང་རེད། གནས་ཚུལ་ལྷག་པའི་དགོང་དག་ཆུ་ཚོད་11་ནས་2་པ་བར་ལ་ས་ཆ་ག་པར་ཡོད་ན། བྱེད་པོ་དེ་འདྲས་ལ་ཉེས་མེད་མ་གཏོགས་ག་པར་འགྲོ་དགོས་རེད། དཔང་མི་ཡོད་པས། ཧ། དེ་འདྲས་བྱེད་ཡག་ག་རེ་ཡོད་རེད། ངས་བཟའ་ཟླས་བྱེད་ཀྱི་རེད་པ། རང་ཀུང་སི་ནང་ལ་ཡ་ལས་ཀ་ག་རེ་འགན་འཁྱེར་ཡོད། ནོར་དོན་དོ་དམ་རེད། རང་གིས་བྱས་ན་ཚོང་ཕྱོགས་ལ་ཡ་ཁོང་ཙུང་ཡོན་དང་འཁོན་འགྲས་ཡོད་པ་ཡོད་རེད་པས། ཚོང་རྒྱག་པའི་ས་དེ་འགྲན་རྩོད་བྱེད་དགོས་རེད་པ། ཡིན་ནའི་རང་གིས་སྣང་པོ་ཞིབ་པོ་བྱེད་ན་མ་གཏོགས་དགྲ་ཆེན་པོ་དེ་འདྲ་ཡོང་མ་རེད། བུ་ཤ་ཝུན་ཟེར་མཁན་སྐྱེ་དམན་གཅིག་གིས་ཁོང་དང་མཉམ་པོ་ས་ཁང་བདག་ཁོངས་ཀྱི་རྣམ་གྲངས་ཅིག་གསར་སྤེལ་བྱེད་རྩིས་བྱས་སོང་། བུ་ཤ་ཝུན། རེད། འཁོན་འགྲས་ཡོད་པ་ཟེར་ན་སྐྱེ་དམན་འདི་དང་སྤྱི་འདོམས་པ་ཁོང་ལ་ཁ་གཏད་རང་རེད། རང་ག་བྱས་ན་ཁྱོད་ཚོ་སྦྱིན་བདག་སུས་བསད་པ་རེད། ཚོང་སྐོར་ལ་ངས་ཧ་གོ་གི་མེད། ཡིན་ནའི་ང་ཚོའི་སྦྱིན་བདག་སྐྱེ་དམན་གྱི་ལག་པའི་འོག་ལ་སྲོག་ཤོར་ཡ་ཉེན་ཁ་ཞེ་དྲག་ཡོད་རེད། ག་རེ་ཡིན་ན། ཁོང་ལ་སྐྱེ་དམན་ངོ་ཤེས་པ་མང་པོ་ཡོད་རེད། རང་གི་སྐྱེ་དམན་སུ་ཟེར་གྱི་ཡོད། ཚང་མ་ཁྱོད་ཚོ་ཀུང་སི་ནས་རེད་པས། ངས་ཟེར་ཡ་སྐྱེ་དམན་འདི་མ་རེད། བྱས་ན་སྐྱེ་དམན་ག་གི་རེད། གང་བྱས་རང་ཤེས་པ་དེ་མ་རེད། ཡིན་ནའི་ངས་ག་གེ་ལབ་མེད་ད། ནམ་རྒྱུན་ངས་སྐྱེ་དམན་མང་པོ་བསུ་སྐྱེལ་བྱས་ཙང་ཧ་གོ་གི་ཡོད། ག་རེ་ཧ་གོ་བྱུང་། ཁོང་ཙུང་ཡོན་ལ་ཡ་ཡོང་རྒྱུ་བདག་ལས་ཡོད་མ་རེད་བསམ་བྱུང་། ཨ། ཁ་སང་རང་དང་མཉམ་དུ་འགྲེམས་བསྒྲགས་ཚོགས་འདུར་ཡོང་མཁན་དེ་ཉེན་རྟོག་པ་རེད་པས། རེད། མཐོང་ཆེན་ཞེ་དྲག་ཐོབ་མ་སོང་སྟེ་གསང་སྤྱོད་ནང་ལ་ཡང་སེ་ཕྱིན་སོང་། ཁྱེད་ཉིན་མོ་དགོང་མོ་རང་ག་པར་ཡོད། ཁྱེད་ཉིན་གའི་དགོང་དག་ང་དང་ཀུང་སི་ནང་གི་བུ་མོ་ཁ་ཤས་ཅིག་ཞྭ་ལུ་གཡུག་པར་ཕྱིན་པས། དགོང་མོའི་ཆུ་ཚོད་2་པ་ཉལ་ཁང་ནང་ལོག་ཡོང་བ་ཡིན། རང་ང་ལས་ལོ་1-2་ལས་ཆེ་མི་འདུག་ལོ་ཟླ་དྲུག་རེད་པས། ང་ལོ་ཟླ་དྲུག་ཡིན། ང་གཉིས་སུས་སུ་སྐད་ཆ་དྲི་དགོས་རེད། ང་ལས་ཀ་བྱེད་ཀྱི་ཡོད་ཧ་གོ་ཡོད་པས། བྱས་ན་ངས་རང་ལ་རོགས་ཞེ་དྲག་བྱེད་ཐུབ་མ་རེད། ང་གྲུ་གཉིས་བྱས་རྗེས་ཉི་མ་ཁ་ཤས་ལས་ཕྱིན་མ་སོང་། སྤྱི་འདོམས་ཁོང་ལགས་ཀྱིས་ཤའོ་ཆང་སྤྱི་ཁྱབ་སྤྱི་གཉེར་ལ་བསྐོས་པའི་རྗེས་ལ་ང་གྲུ་གཉིས་བྱས་པ་ཡིན། གནས་ཚུལ་ཞེ་དྲག་ཤེས་མེད། ཡིན་ནའི། ངས་གོ་ཐོས་ལ་ཁོང་ཙུང་ཡོན་ཟེར་མཁན་དེ་ཙག་གི་དེ་འདྲ་རེད་ཟེར་གི། བུ་ཤ་ཝུན་རྐུབ་རྡིབ་པས་ཁོང་ཙུང་ཡོན་གྱིས་ཇུས་འགོད་བྱས་པ་རེད་པས། ས་ཁང་བདག་ཁོངས་གསར་སྤེལ་བྱེད་ཡ་དེ་སྐྱེད་ཀ་མཐོ་པོ་དང་ཉེན་ཁ་ཆེན་པོ་ཡོད་ཙང་། ཀུང་སི་དེ་གཉིས་མཉམ་ལས་བྱེད་ཡ་གི་ཉེན་ཁ་འདོད་མོས་ཡོད་རེད། གཅིག་ལ་བསྟུན་པ་གང་ཡང་མ་རེད། ཅིན་ཤའོ་ལགས། ཁྱེད་རང་གིས་བུ་ཤ་ཝུན་བཙལ་རོགས་གནང་ཐུབ་ཀྱི་རེད། དགོང་མོ་ཚོ་ང་གཉིས་འབྲེལ་བ་བྱེད་མེད། མོ་དོན་དག་ཡོད་ན་ཐད་ཀར་སྤྱི་འདོམས་ཁོང་ལ་འཚོལ་རེད། བྱས་ན་ཅང་ཡང་འཚོལ་ཐུབ་ཀྱི་རེད་པས། འགྲེམས་བསྒྲགས་ཚོགས་འདུའི་ཐོག་ལ་ཁྱེད་རང་ཚོས་མཐོང་སོང་ང་། ང་སྐྱེ་དམན་དེ་དང་ཐུག་འདོད་མི་འདུག་མོའི་སྐད་ཆ་དེ་བས་གོ་འདོད་མི་འདུག་བྱས་ཙང་ངས་རོགས་པ་བྱེད་ཐུབ་མ་སོང་། ཡིན་ནའི་ངས་མོའི་ཁ་པར་ཨང་གྲངས་སྤྲད་ཆོག་ཁྱེད་རང་ཚོ་འབྲེལ་བ་བྱེད། ཁྱེད་རང་ཁ་པར་གཡར་ན་འགྲིག་རེད་པས། ཡོང་མ་རེད། མོས་ཡང་ངས་འཚོལ་གྱི་བསམ་གོ་ནོར་ཐེབས་རེད། དོན་དག་གཞན་དག་ཡོད་པས། ཀུང་སི་དེ་འདྲས་ལ་ཡ་ཁ་སང་ང་དོན་དག་མང་པོ་ཞིག་ཐག་གཅོད་བྱེད་ཡ་ཡོད། ཡ། བདེ་སྐྱིད་ད། ཏོག་ཙམ་ནས་ངས་རྒྱབ། སྤྱི་གཉེར་ཤའོ་ལགས། ཁྱེད་རང་ཀུང་སི་དེའི་འགོ་ཁྲིད་སོང་ཙང་ང་ཚོར་གནས་ཚུལ་དང་ཁུངས་སྣེ་མང་ཙམ་མཁོ་འདོན་གནང་རོགས། བཤད་དགོས་ཡ་དེ་ཡས་ངས་བཤད་ཚར་བ་ཡིན་པ། ཕྱི་ཚུལ་ནས་བལྟས་ན་ང་ཀུང་སིའི་སྤྱི་ཁྱབ་སྤྱི་གཉེར་གཞོན་པ་རེད། གོ་གནས་མཐོ་མདོག་ཁ་པོ་ཞིག་ཡོད་རེད་དེ། གནས་ཚུལ་མང་པོ་ཅིག་སྤྱི་ཁྱབ་ཁོང་ལགས་ཀྱིས་ང་སྦས་གསང་གནང་གི། དགོངས་མ་ཚོམ། སྤྱི་གཉེར་ཤའོ་ལགས། ཁྱེད་རང་གིས་ཁོང་ཙུང་ཡོན་གྱི་བཟའ་ཟླ་ཐུག་རྒྱུ་ཡོད་པས་ང་ཚོར་འཚོལ་རོགས་གནང་དང་། རྒྱུས་ཡོད་དེ་ཡོད། ང་ཚོའི་ཨ་ཅག་ཧོང་ལགས་བཞུགས་ཡོད། སྤྱི་བསྡོམས་ཁོང་ལགས་མེད་པ་བྱས་ཙང་ད་ལྟ་ཀུང་སི་དེ་ཁོང་གི་རེད། ང་ཚོ་མི་དེ་གས་ག་འདྲས་བྱེད་མིན་ཚུད་པའི་དོན་དག་ཚང་མ་ཁོང་གིས་ཐུགས་ཐག་བཅད་པ་རེད། ང་ཡང་ཁོང་ཐུག་འདོད་འདུག་ཝེ། ལེ་སྒུག་དང་། དོན་དག་ག་རེ་ཡོད། རང་ཡང་གསང་སྤྱོད་འགྲོ་གི་ཡོད་པས། ང་མཉམ་དུ་ཤོག་དང་། ད་དེ། རང་གི་རོགས་པ་དེ་ཡོད་ཙང་ང་སྐད་བཤད་འདོད་མི་འདུག་དེ་སྐད་བཤད་ན་མི་གོ་གི་མ་རེད། ཨོ། རང་ཀུང་སི་ནང་ལས་ཀ་ག་རེ་བྱེད་ཀྱི་ཡོད། ང་ཨེ། ང་སྤྱི་བསྡོམས་ཁོང་ལགས་ཀྱི་དྲུང་ཡིག་ཡིན། རང་ང་ག་རེ་བྱེད་རྩིས་ཡོད། བུ་ཤི་ཝུན་གྱི་སྐོར་བཤད་དགོས་བསམ་བྱུང་། བུ་ཤི་ཝུན། ཨོ། ཤི་ཝུན་སྐྱེད་ཚལ་གླིང་གི་དེ་སྔའི་སྦྱིན་བདག་བྱས། སྣེ་ལེན་ཚོགས་འདུར་ཡོང་མཁན་གྱི་སྐྱེ་དམན་དེའི་སྦྱིན་བདག་རེད། ད་དུང་། ངའི་རྒན་ལགས་ཀྱི་བཟའ་ཟླ་རེད། བུ་ཤི་ཝུན་ཟེར་མཁན་དེ་སྙིང་རྗེ་པོ། ཉམས་དོད་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ཡིན། ཐེངས་གཅིག་མཐོང་ན་བརྗེད་ཀྱི་མ་རེད། ཡིན་ནའི། རང་ང་དེ་ལབ་ཉན་པས། མ་རེད། རང་གིས་ཤེས་ཀྱི་མ་རེད། བུ་ཤི་ཝུན་སྔོན་མ་ས་ཁང་བདག་ཁོངས་ནང་ལ་སྐད་གྲགས་ཡོད་རེད། ཡིན་ནའི་ད་ཆ་རྐུབ་རྡེབ་བྱས་བོང་གུ་བཏོན་པ་རེད། ཡིན་ནའི་ངས་ཚིག་ཐག་བཅད་བྱས་བཤད་འོ། བུ་ཤི་ཝུན་རྐུབ་རྡེབ་ཡག་དེ་ཁོང་ཙུང་ཡོན་གྱིས་ཇུས་ངན་བཤམས་པ་རེད། ཁོང་ཙུང་ཡོན་གྱིས་ས་ཁང་བདག་ཁོངས་ཀྱི་རྣམ་གྲངས་གཅིག་ལ་བརྟེན་བྱས་མཉམ་ལས་བྱེད་ག་བྱས། རྣམ་གྲངས་དེར་བརྟེན་བྱས་བུ་ཤི་ཝུན་བོང་གུ་ཐོན་རུ་བཅུག་པ་ངས་གོ་ཐོས་བྱུང་། ཤའོ་ཞང་ང་མ་ལབ་ཡ་ག་རེ་ཡིན་ན། འོ། ཤའོ་ཞང་དང་སྤྱི་བསྡོམས་ཁོང་ལ་འབྲེལ་བ་ག་རེ་ཡོད་རེད། བཤད་ཚོད་ཐིག་མ་སོང་། ཡིན་ནའི་ཁོ་གཉིས་ཀྱི་འབྲེལ་བ་སྤྱིར་བཏང་མིན་པ་ཚང་མས་ཤེས་གསལ་རེད། ཡིན་ནའི་ངས་གོ་ཐོས་ལ་ཡ། ཤའོ་ཆང་གིས་མ་དངུལ་ཁ་ཁ་ལ་ཕྱི་ལོགས་ལ་བསྒྱུར་དགོས་ཡོད་པ་འདྲ། དེ་སྤྱི་བསྡོམས་ཁོང་ལ་མཁྱེན་ཡོད་འགྲོ། འདི་ངས་ཤེས་མ་སོང་། ཀུང་སིའི་ནང་ལ་སྐད་ཆ་དྲི་མི་རུང་བའི་དོན་དག་དྲི་ཆོག་གི་མ་རེད། ངའི་རོགས་པ་དེ་འོ་དེ་སྒུག་བསྡད་ཡོད། ཨོ། འདི་ངའི་མིང་ཤོག་ཡིན། གནས་ཚུལ་གསར་པ་ག་རེ་ནས་ཁ་པར་རྒྱོབ་ཤོག་ཨ། དེ་ཨ། ཝེ། ཁ་པར་རྒྱབ་བྱས་དུས་ཚོད་ཟོས་ན་འགྲིག་གི་རེད་པས། འགྲིག་དང་འགྲིག་ཉེན་རྟོག་པ་ལིའང་ལགས། ཁྱེད་རང་འཛུལ་གི་ལ། སྐྱེ་དམན་དེ་གསུམ་པ་དང་འདས་པོའི་འབྲེལ་བ་ཟབ་ཤོས་འདུག་ལ། གྱོད་གཞི་བཟོ་ཡི་ཆ་རྐྱེན་ཚང་མ་ཚང་ཤག་ཁོང་ཙུང་ཡོན་མེད་པ་བྱས་ཙང་ཨ་ཅག་ཧོང་ལགས་བསད་དེ་ཕ་གཞིས་ཚང་མ་རག་གི་རེད། ཤའོ་ཞང་གིས་སོ་སོའི་དཀའ་ལས་རག་ཐབས་བྱས། བུ་ཤི་ཝུན་གྱིས་གཙོ་བོ་དེ་འཁོན་འགྲས་བཅངས་ཤག་གཤག་བཅོས་བྱས་པའི་སྙན་ཞུ་བལྟས་པ་ཡིན་ན་ལག་དམར་རས་འཁོན་འཛིན་ཞེ་པོ་བཅངས་ཡོད་ས་རེད། བྱས་ཙང་ངས་བྱས་ན། ང་གཉིས་ཀས་བུ་ཤི་ཝུན་རྐུབ་རྡེབ་པའི་གནས་ཆེད་བརྟག་དཔྱད་བྱེད་དགོས་གི། སྔོན་ལ་བཅང་ཡག་བྱས་ན། ཡིན་ནའི་སྐྱེ་དམན་དེའི་ལག་ཐོགས་ཁ་པར་བཀག་རྗེས་བི་ཏ་བརྒྱབ་ནས་ལན་སློག་མི་འདུག་དོན་དག་དེ་ང་ཚོས་ཐབས་ཤེས་ཤིག་གཏང་དགོས་ཀྱི། ལིའང་ཙི། རང་གྲོད་ཁོག་ན་བྱས་ཞག་རྩི་ཟ་མ་ནུས་ཙང་ང་གཉིས་ལ་འདི་ཟ་རུ་བཅུག་ཉན་པས་ཨ། འགྲོ། ཞའོ་ལི་ང་གཉིས་ཁ་ལག་ཟ་འགྲོ། མ་ཐེ་མ་ཐེ་མ་ཐེ། མེད། ང་གཉིས་ཐབ་ཚང་ནང་འགྲོ། འདི་གསང་སྤྱོད་རེད། འདི་གསང་སྤྱོད་རེད། མ་འགྲོ། མི་སྟེར། ཡ། ལིའང་ཙི་ལིའང་ཙི། འདི་ག་རེ་ཨ། འདི་ཚོ་རང་གྲོད་ཁོག་གཅོད་ཡག་སྨན་རེད་པས་ཨ། མ་རེད་མ་རེད་མ་རེད། འདི་རྫ་ཟོར་སྟེར་ཡག་ཡིན། འདི་ཚོ་ངས་བསྡུ་རུབ་བྱས་པའི་དམངས་ཁྲོད་ཀྱི་ཆེས་ཕན་ཤོས་བཅོས་ཐབས་ད། ཝེ། ངས་རང་བཤད་འོ། རང་ཉེན་རྟོག་པ་རེད་མི་འདུག་སྨན་པ་མ་རེད་ད། ད་མ་རེད་མ་རེད་མི་འདུག་ཆེས་ཕན་བཅོས་ཐབས་དེ་ཚོ་ངས་སྔོན་མ་ནས་ལྟ་ཚོད་བལྟས་ཚར། རང་སོ་སྨན་བཅོས་བྱེད་ཡོད། རྫ་ཟོར། རང་སྨན་དེ་ཚོ་ཟས་ཙང་གྲོད་ཁོག་བཤལ་དགོས་རེད། འདུག་བྱས་ན། འབོར་ཚད་ཚོད་དཔག་ཐིག་དགོས་རེད། གལ་སྲིད་ང་རང་གྲོད་ཁོག་བཤལ་ནས་རྫ་ཟོར་ལ་ཉུང་ཙམ་ད་ག་རེད་པ། རང་གིས་དགའ་རོགས་ཡག་པོ་དེ་འདྲས་བྱེད་ཀྱི། དངོས་གནས་ཡིད་སྨོན་སྐྱེས་སོང་ང་། བུ་ཙི། ག་ལབ་པ། ལིའང་ཙི་ལ་ཡ། དགའ་རོགས་འདུག་ཨེ། དགའ་རོགས་ད་མེད། འདུག་ག་མེད། རུ་མི་ལགས་ཁྱེད་རང་མཁྱེན་མ་བྱུང་ངས། ཧ་གོ་མ་བྱུང་། འདུག་ག་ལ། ལིའང་ཙི་དགའ་རོགས་མིང་ལ་ཡ་ཙའོ་ཙའོ་ཟེར། ཁོ་གཉིས་ཐག་ཐག་ཞིག་བི་ཏི་ཏ་འདྲ་ཙི། ག་བྱུང་མ་བྱུང་མ་ཤོད། ཙའོ་ཙའོ་སྤུ་གུ་རེད། ད་ལྟ་ལོ་12་རེད། ཧ་གོ་གི་པས། འདྲ་མ་འདྲ་བཤད་བྱས། ལགས། འདྲ་མ་འདྲ་རྐྱང་བཤད། མི་ཚོས་ཨེམ་ཆིས་སྨན་དེ་འདྲའི་སྤུ་གུར་སྟེར་བཅུག་ཡོད་ན། དེ་རང་ཤེས་རྟོགས་བྱེད་ཀྱི་མ་རེད། རང་དང་བུ་མོ་ལོ་12་བྱས་པའི་ཡང་སྙིང་ག་འདྲ་རེད། མདང་དགོང་རུ་བུ་ལགས་ཁྱེད་གཉིས་ཀྱིས་ཁྱད་མཚར་རེ་ཞིག་ཡིན། དེ་ཁྱད་མཚར་ག་རེ་ཡོད་རེད། ཙའོ་ཙའོ་ཟེར་དེ་ངའི་ཨ་མའི་ནད་ཁང་གཅིག་གི་ནད་པ་རེད། ངའི་ཨ་མ་འཚོ་བཞུགས་སྐབས་ལ་ཡང་རྟག་པར་དྲན་བྱས་ང་བིར་ཏ་གཏོང་སྙིང་འདོད་ནས། བིར་ཏ་གཏོང་དུས་ཨང་གྲངས་བཤད་ཡ་ནོར་འགྲོ་གི་རེད། བྱས་ཙང་ཙའོ་ཙའོ་གིས་བིར་ཏ་གཏོང་རོགས་བྱེད་ཀྱི་རེད། འདུག་བྱས་ང་དང་ཙའོ་ཙའོ་གྲོགས་པོ་ཆགས་པ་རེད། ངའི་ཨ་མ་མེད་པ་བྱས་པ་རྗེས་ཙའོ་ཙའོ་གིས་སྔོན་མ་ནང་བཞིན་ང་བིར་ཏ་གཏོང་གི་ཡོད། ཨོ་ཙི། བྱས་ན་ཙའོ་ཙའོ་ན་ཚ་ག་རེ་རེད། ཁྲག་ན་ཚ། བཅོས་ཐབས་ཡོད་མ་རེད། དངོས་གནས་ཨེ། ཚིག་པ་མ་ཟ་ཨ། ངས་འདི་འདྲའི་སྐད་ཆ་དྲིས་རྗེས་ཚིག་པ་མ་ཟ་རོགས་གྱིས། དྲིས་པ་ག་རེ་ཡོད་རེད། ལིའང་ཙི། ཨ་ཙི། ཨེམ་ཆི་ཝེ་ལགས་རེད་པ། ཅ་ལག་ག་རེ་འཁྱེར་ཡོད། གང་ཡང་འཁྱེར་མེད། ག་རེ་ཕ་གི་འགྱིག་ཤོག་ནང་ག་རེ། ཨོ། འདི་ཞའོ་ལི་རེད། ཞའོ་ལི་རེད། ཁོང་རེད། ཞའོ་ལི་རེད་ཨོ། ཨ་རེད། མིག་འདི་ན། འདི་ངའི་རེད། འདི་དངོས་གནས་ངའི་རེད། འདི་ག་རེད། ལབ་ད། འདི་ག་ངས་བཙལ་བའི་ཆེད་ཕན་བཅོས་ཐབས་ཀྱི་སྨན་ཡིན། རང་ག་རེ་ཡིན་བསམ་འདུག་རང་སྨན་སྦྱོར་བརྡར་བྱེད་ཡག་ཐོབ་ཐང་ཡོད་པས། མེད། དེ་འདྲས་རྫོགས་རྫོགས་བལྟས་མེད་ན། གནས་ཚུལ་ལྷག་ནས་སུས་འགན་འཁྱེར་རེད། ཨ་ཙི་ཙི། ག་རེ་གནང་གི། རང་ག་རེ་བྱེད་ག། འདི་ཤོད་མ་གནང་ད། ངས་ཞུས་པ་གསན་ད། སྨན་དེ་ཚོ་ཚང་མ་ངས་ལྟ་ཚོད་བྱས་པ་ཡིན། དུག་མི་འདུག་འདི་ཤོད་ན་ཕངས་ང་། དངོས་གནས་སོ་སོའི་གཟུགས་པོ་དེ་འདྲ་མ་གནང་ད། ལྟ་ཚོད་བྱས་སོང་། ཨ་ཙི། རང་གཟུགས་པོ་ག་འདྲ་རེད། རྫོགས་རྫོགས་གཟུགས་པོ་ག་འདྲ་རེད། གཅིག་པ་རེད་པས། ངས་རང་ལབ། འདི་སྨན་ཁང་རེད་མ་གཏོགས་སྤྱི་བདེ་ཅུས་མ་རེད། རང་ནང་ག་འདྲ་འདི་འདྲས་ག་འདྲ་རེད། རང་སུ་ཡིན་པ། ང་གཉིས་ཕུད་ཡག་དབང་ཆ་ག་རེ་ཡོད། ངས་རང་ལབ། ཉེན་རྟོག་པ་ཟེར་དེ་རྐུ་མ་རྒྱག་ཟིན་ངེས་མ་རེད། ཞའོ་ལི། ཡུམ་ཆུང་ཝེ་ལགས་ལ་རླུང་མ་དེ། ཝེ་ལགས་དགོང་མོ་ཚོ་ཨ། ལིང་ཙི། ཨ་ཅང་ཅང་ངས་བསམ་ཤེས་ཐུབ་ཀྱི། རང་གི་ཨ་མ་ཡ། ན་ཚ་དེ་ཕོག་ཙང་། རྫོགས་རྫོགས་དྲག་རོགས་བྱེད་བསམ་གྱི་ཡོད་རེད། ངས་རང་གཅིག་ལབ། ད་ཆ་ང་ཚོས་རྫོགས་རྫོགས་ལ་ཡ་སྨན་བཅོས་བྱེད་ཐབས་གསར་པ་སྐད་གྲགས་མ་ཟད་ཅིག་ཚོད་ལྟ་བྱེད་ཀྱི་ཡོད། དུས་ཚོད་འགོར་རུང་། དེའི་རིང་ལ་ཡ། གནས་ཚུལ་ཁྱོན་ནས་མ་ལྷག་པ་བྱེད་དགོས་རེད། སྐད་གྲགས་མ་ལགས། བྱས་ན་རྫོགས་རྫོགས་སྐྱོབ་ཐུབ་རེད་པས། འདི་འདྲའི་རང་ད་མ་རེད་དེ། ཡིན་ནའི་རེ་བ་ཡོད་རེད། བྱས་ན་ཡག་པོ་བྱུང་། ཞའོ་ལི་འགྲོ། ང་གཉིས་རྫོགས་རྫོགས་ལ་ལྟ་ག་འགྲོ། འགྲོ། རྫོགས་རྫོགས་བསྡད་ཤོག་ཨ་ཝ་ལགས། དྲག་ཤི་འདུག་གས། དྲག་ཤི་ཤག་ཨོ་ཡ། ང་སེམས་པ་བདེ་ཙང་སྐྱིད་པོ་ཞེ་པོ་ཞིག་འདུག་ཨ་ཅག་ཧྭ་ཀུ། རང་གིས་ང་ཇ་ར་བྱེད་རོགས་བྱེད་ཨ། ཨོ། དེ་ཕེབས་དང་། ག་རེ། དེ་ཕེབས་དང་། ཁོང་སུ་རེད། ཨ་ཅག་ཞའོ་ལི། ངའི་དཔུང་རོགས་གསར་པ། ཨ་ལས། ཨ་ཅག་ཞའོ་ལི་ཁམས་བཟང་། ཁམས་བཟང་། དེ་ཕེབས་དང་། ངས་ཁྱེད་རང་མིག་ཅིག་བལྟ་དགོས། ག་རེ་ཡིན་པ། དེ། ཧང་གོ་བླུགས་སའི་ནང་བླུགས་ཡིན་པས། གཟིགས་དང་། འདི་གའི་ཚང་མ་གསར་པ་རེད། རིག་གསར་རེད་ཤག་ཚང་མ་གསར་པ་རེད་ཤག་མིན། ཨོ། ད་དུང་ཡོད། ད་ག་རེ། དེ་རུས་སྦལ། ཨོ་ཙི། སྙིང་རྗེ་ལ། སྙིང་རྗེ་མོ་འདུག་གས། རུས་སྦལ་ཆུང་ཆུང་དེ་ཆོབ་ཚ་བོ་ཞིག་འདུག་ཆོབ་ཚ་བོ་ཞིག་འདུག་ང་། འདི་གའི་ཚང་མ་ཨ་ཁུ་ལིང་ཙི་ལགས་ཀྱིས་ང་ཁ་ཁ་ལ་གནང་བྱུང་། རེད་པས། སྨན་ཁང་ནས་འདི་ཚོ་གསོ་ཆོག་མེད་ཙང་། ངས་ནམ་རྒྱུན་ཁ་ཁ་ལ་ཡ་འཕྲུལ་དེའི་ནང་ལ་སྦས་བཞག་ཡོད། དེ་ཕལ་ཆེར་གཟིགས་དང་། སེམས་ཅན་དེ་ཚོ་མི་ནང་བཞིན་བྱས་ཕོ་མོ་ལ་དབང་ཡོད་ཞེ་དྲག་ཤེས་ཀྱི། ཁོ་ཆུང་ངས། ག་རེ། མི་དཀར་པོ་ཞྭ་མོ་ནག་པོ་གཡོག་འདུག་ག་ཙ་ཙ། ཙ་ཙ། མགྱོགས་པོ་བྱེད་དང་། རང་པཱ་ལགས་ཕེབས་ཀྱི། ཨ་ལས། པཱ་ལགས། ག་ཅི་ཡོད། གལ་ཆེན་མེད། ཨ་ཁུ་ལིང་ལགས་དང་ཨ་ཅག་ལི་ལགས་ཁོ་རང་ཚོ་ཕེབས་སོང་། ཁམས་བཟང་ཞའོ་ལི། ཁམས་བཟང་། ཤ་ཆེན་ཞིག་ནང་དང་སློབ་ཆེན་དགེ་རྒན་ཆེན་མོར་ད། རྒན་ཤ་ལགས། རྫོགས་རྫོགས་ང་པིར་བཏང་བྱུང་། ཁྱེད་རང་ཕྱག་ལས་ཡོད་པ་འདྲ། རེད། ང་གཉིས་ཕྱི་ལོགས་ལ་མར་བཤད་ག་འགྲོ། དེ་དུས་ད། ཅི་ད། ཨོ། ངས་རང་ལ་ཡ། རེ་ཡ་བྱོས། ཨ་ཙི། ཁྱེད་རང་ཐུགས་འཚབ་གནང་བ་མ་རེད། ཐད་ཀར་གསུངས་དང་། ད་དེ། ད་དེ། ཨོ། ད་དེ། ཨོ། རང་གིས་ང་དངུལ་ཏོག་ཙམ་གཡར་རོགས་ཟེར་ཡིན། དངུལ་ལ། ཨོ། དངུལ་ཡིན། རྫོགས་རྫོགས་སྨན་རིན་དེ་ཟླ་བ་གཉིས་ཙམ་འགྱངས་དགོས་ཁེལ་སོང་། རྫོགས་རྫོགས་ཚེ་སྲོག་དེ་དངུལ་བརྟེན་ནས་སྲུང་དགོས་པའི་ངས་ཧ་གོ་གི། རེད། ཡིན་ནའི་ཁོང་ཨ་མ་ལགས་ཚོང་ཆེན་པོ་རྒྱབ་མི་མ་རེད་པས། རྐུབ་རྡིབ་བྱས། ངས་བཀའ་འདྲི་ཞུ་དགོས་བསམ་བསྡད་ཡོད། ག་དུས་རྐུབ་རྡིབ་རེད། ཟླ་བ་གཉིས་གོང་། གཞན་ཚོང་ག་རེ་སྐྱེལ་དགོས་རེད། རྐུབ་རྡིབ་བྱས་རེད་དེ་འདྲ། ས་ཁང་བདག་ཁོངས། རྫོགས་རྫོགས་ཨ་མའི་མཚན་ལ་ག་རེ་ཞུ་དགོས་རེད། བུ་ཤུ་ཝུན། 人海。ང་ཙའོ་ཙའོ་ལ་ཡ་དགའ་པོ་རེ་ཆགས་སོང་། གནས་ཚུལ་ལྷག་སྟེ། བུ་ཤུ་ཝན་ཟེར་བའི་མིང་དེ་གོ་མྱོང་ཡོད་པའི་སྣང་བ་བྱུང་། ཉེ་དུས་ངས་མིང་དེ་ག་ནས་གོ་བ་ཡིན་མིན་བསམ་བློ་བཏང་བའི་སྒང་ཡིན། དངོས་གནས་བྱས་ན། རང་གི་པར་དེ་མ་རེག་གོང་ནས་ངས་ཧ་གོ་བྱུང་། ཡིན་ནའི་ང་ཡིད་ཆེས་མ་བྱུང་། ད་གིན་རྒན་ཤག་ལགས་ས་ནས་རྦད་དེ་ར་སྤྲོད་བྱུང་སོང་། བུ་ཤུ་ཝན་སུ་ཡིན་མིན་རང་ཤེས་སོང་ངས། སུ་རེད། ཙའོ་ཙའོ་གི་ཨ་མ་རེད་ཤག་དངོས་གནས་ཨེ། བྱས་ན་རང་གིས་ཤ་ཅན་ཧྲི་ལ་ཡ། བུ་ཤུ་ཝན་ག་པར་ཡོད་མེད་སྐད་ཆ་དྲིས་པས། ད་གིན་རྒན་ཤག་ལགས་ང་དངུལ་གཡར་རོགས་གསུངས་ཏེ། བུ་ཤུ་ཝན་གྱི་ཚོང་རྐུབ་རྡིབ་པའི་རྗེས་ལ་ཡ། ཙའོ་ཙའོ་མི་རིན་ཟླ་བ་གཉིས་ཙམ་བྱས་ཤག་ཙའོ་ཙའོ་ཚེ་སྲོག་དེ་ཁྲག་བླུག་ཡར་བསྟན་དགོས་རེད། ད་ལྟ་སྨན་བཅོས་བྱེད་ཐབས་གསར་པ་ཞིག་བེད་སྤྱོད་བྱས་པ་རེད། མི་རིན་འབོར་ཆེན་དགོས་ཀྱི། རང་ངས་ངའི་དྲིས་པ་ལན་རྒྱག་མ་བཅུག་བུ་ཤུ་ཝན་ད་ལྟ་ག་པར་ཡོད་རེད། ཐབས་ཤེས་གང་ཡོད་བཏང་བྱས་སྤུ་གུ་སྲོག་སྐྱོབ་ཐབས་བྱེད་མཁན་གྱི་ཨ་མ་ཅིག་སྐབས་དེ་དུས་རྒྱུ་ནོར་ཡོད་ཚད་མེད་པ་ཆགས་པ་རེད། ཚོང་རྐུབ་རྡིབ་ཙང་བུ་ཤུ་ཝན་གྱི་ངོས་ནས་བཤད་ན། དཔལ་འབྱོར་གྱོང་གུན་ཙམ་མ་རེད། དེ་ཙའོ་ཙའོ་སྲོག་ལ་ཉེན་ཁ་ཡོད་རེད། ཁྱོད་ཀྱིས་བརྟག་དཔྱད་མ་བྱས་གོང་ལ་ངས་ཡིན་གཅིག་ཁོང་ཙུང་ཡོན་གྱིས་བུ་ཤུ་ཝན་ག་འདྲས་སེ་རྐུབ་རྡིབ་བཅུག་མིན་ཤེས་པ་བྱེད་ཀྱི་ཡིན། ངས་བྱས་ན་བུ་ཤུ་ཝན་སྔོན་ལ་ག་པར་ཡོད་མེད་ཤེས་པ་བྱས་ན། རྒན་ཤག་ལགས་ཀྱིས་ཕྱི་རྒྱལ་ཐོན་པར་གསུངས་ཏེ། ཚོང་རྐུབ་རྡིབ་ནི་མེད་པ་ཕྱི་རྒྱལ་རང་ཕྱིན་པ། ཟེར་ཡ་ལ་ཙའོ་ཙའོ་ལ་ཕན་ནུས་ཆེ་བའི་སྨན་འཚོལ་ག་ཕྱིན་པ་ཟེར། ག་དུས་ཕྱིན་འདུག་གཟའ་འཁོར་གཉིས་གོང་ལ། གཟའ་འཁོར་གཉིས་གོང་ལ། རང་གིས་ཟེར་ན་བུ་ཤུ་ཝན་ལ་ཡ་ཉེས་པ་བསགས་ཡག་དུས་ཚོད་ཡོད་མ་རེད་ཟེར། རང་གོ་སོང་ང་། ངས་ཙའོ་ཙའོ་ལ་དྲིས་པ་ཡིན། བུ་མོ་དེས་སྐྱག་རྫུན་བཤད་ཀྱི་མ་རེད། མོ་རང་གིས་ཨ་མ་ཕྱི་རྒྱལ་ལ་ཕྱིན་པ་རེད་ཟེར། གཞན་མ་གཏོགས་བུ་ཤུ་ཝན་གྱིས་ཡུན་རིང་པོ་དེ་འདྲས་ཙའོ་ཙའོ་ལ་ལྟ་ག་མ་ཡོང་བ་ཞིག་མ་རེད། བུ་ཤུ་ཝན་རྒྱལ་ཁབ་ག་པར་ཕྱིན་མེད། ག་དུས་ཕྱིན་མེད། གནམ་གྲུ་ག་དུས་ནང་བསྡད་མེད། རང་གིས་ཤ་ཅན་ཧྲི་ལ་དྲི་དགོས་རེད། རང་གིས་མཁའ་འགྲུལ་ཅུས་དང་ཕྱི་རྒྱལ་ལ་འགྲོ་བའི་དོ་དམ་ཅུས་ལ་སོགས་པ་ཕྱིན་ནས་རྩད་གཅོད་ཞིབ་ཕྲ་བྱེད་དགོས་རེད། རང་གིས་འདི་འདྲ་བྱས་པས། བྱས་མེད། དྲི་ནུས་མི་འདུག་གས། མི་འདུག་བུ་ཤུ་ཝན། གྱོད་གཞི་འདི་ནང་ཚུད་ཀྱི་རེད་བསམ་ང་ཞེད་ཀྱི། རང་ཡང་ལྟ་ཙམ་བྱེད་དང་། ཡི་གེ་སྒེའུ་ཁུང་ནང་ལྟོས་དང་། ཙའོ་ཙའོ་ང་བལྟས་བསྡད་པའི་སྣང་བ་འདུག་ཙའོ་ཙའོ་ཕལ་ཆེར་སྒེའུ་ཁུང་ནང་ནས་ང་བལྟས་བསྡད་ཡོད་ཀྱི་རེད། ཡོད་དགོས་པའི་ལམ་སྲོལ་ཞིག་བཞག་རང་གིས་རུ་དཔོན་ལགས་ལ་ཡ་གྱོད་གཞི་འདི་ནང་ལ་ཡ་ཞུགས་མེད་ཞུས། ཡོད་ཡག་རེ་བ་མ་བཏོན་གོང་ལ་ངས་གྱོད་གཞི་འདི་རྩད་གཅོད་ད་ག་བྱེད་ཀྱི་ཡིན། བྱས་ན་རང་གིས་བུ་ཤུ་ཝན་གྱི་ཀུང་སི་རྐུབ་རྡིབ་པའི་རྒྱུ་རྐྱེན་རྩད་གཅོད་ག་འདྲས་བྱེད་ག་ཤ་ཅན་ཧྲི་ལ་ག་འདྲས་ལབ་ཉན་པ། ཨ་ཅེ་འུ་ཐུག་གྱུར་ན་མ་གཏོགས་ངས་ཁོང་ཚོ་ལྕགས་སུན་པོ་བཟོ་གི་མེད། ཁོང་ཚོ་དངོས་གནས་སྙིང་རྗེ་ཡག་རེད་ཤག་མ་ཟད་ཤ་ཅན་ཧྲི་གི་གནས་ཚུལ་དེ་ཧ་གོ་གི་མེད་ཙང་ང་ཚོས་སྔོན་ལ་ཅང་ཡག་བཙལ་དགོས་རེད། ཅང་ཡག་གི་ལག་ཐོགས་ཁ་པར་བཀག་ཤག་བི་ཏི་བཏང་ནས་ལན་སློག་མི་འདུག་ཅང་ཡག་ལ་འཕྲིན་ཐུང་ག་འདྲས་ཤིག་བཏང་ན་ང་ཚོ་ཐུག་ཡོང་། ཁམས་བཟང་། 8868ལ་བི་ཏི་བཏང་རོགས། རུས་པའི་ཤའོ་ཡིན། ཉིན་གུང་ཆུ་ཚོད་12ལ་ཡ་ནན་ཏའོ་ཨར་ཁང་ནང་སྤྱི་བསྡོམས་ཁོང་ལ་མེད་པ་བྱས་པའི་རྗེས་བུ་ལོན་སྐོར་གྱི་སྐད་ཆ་བྱས་འདུག་བུ་ལོན། ཕ་ཤམ་གྱི་བུ། ལ་ན་ལོན་ན་ལོན། གཞན་དག་མེད། ཡ་ཆུ། འགྲིག་ག་ད་འདི་དངོས་གནས་ཡོང་གི་རེད། ཡིན་ནའི། ངས་གཡོལ་གྱི་ཡིན་མ་ཞུས་གོང་ལ་རང་གསང་བ་བྱེད་ཐུབ་འདུག་གས། ངས། ཨོ། ཁྱེད་རང་གཉིས་སུ་ཡིན་པ། ག་རེ་གནང་ག་ཁྱེད་རང་སྲས་མོ་ཅང་ལགས་རེད་པ། ཡིན། ང་གཉིས་ཀྱིས་ཁྱེད་རང་འཚོལ་བའི་སྒང་ཡིན། ཁྱེད་རང་གཉིས་ལྟོས་ཨ། མཇལ་མྱོང་མྱོང་ཞེ་པོ་ཞིག་འདུག་ག་ནས་མཇལ་བ་ཡིན་ན་ངས་དྲན་ཁྱོན་ནས་གསོས་མི་འདུག་ང་ཚོ་ཁ་སང་ཤེའུ་ཝན་སྐྱེད་ཚལ་གླིང་ནས་ཐུག་ས་ད་ག་ཡིན་པ། འོ་རེད། ངས་དྲན་གསོས་སོང་། ཁྱེད་རང་གཉིས་ཏཱ་ཧྥུ་ཀུང་སི་གདན་འདྲེན་ཞུས་པའི་ཉེན་རྟོག་པ་རེད་པ། རེད་པ། ནོར་སོང་། ང་གཉིས་ཉེས་དོན་ཉེན་རྟོག་རུ་ཁག་ནས་ཡིན། ཁོང་ཙུང་ཡོན་གྱི་གྱོད་གཞི་དེ་རྩད་ཞིབ་བྱེད་མཁན་ཡིན། ང་གཉིས་ཀྱིས་ཁྱེད་རང་ས་ནས་གནས་ཚུལ་ཁག་ཅིག་རྩད་གཅོད་བྱེད་དགོས་བསམ་བྱུང་། དགོངས་མ་ཚོམ། མིས་ང་སྒུག་བསྡད་ཡོད། སྒུག་ཉན་ཡོད་མ་རེད། བི་ཏི་ངས་བཏང་བ་ཡིན། ཁྱེད་རང་གཉིས་ཤའོ་ཆང་ཡིན་དགོས་ན་ཡང་ག་རེ་ཡིན་ན་ལོ། ཁྱེད་རང་ཕིང་མ་རེད་བསམ་བྱུང་། ལག་ཐོགས་ཁ་པར་བཀག་ཤག་བི་ཏི་བཏང་ནས་ལན་སློག་མི་འདུག་ ཡང་སྙིང་ག་རེ་དྲིས་གནང་ཡ་ཡོད་ལགས། བུ་ཤི་ཝན་གྱི་ཚོང་ག་འདྲས་སེ་རྐུབ་བསྡད་ཡོད་རེད། འདི་དེ་སྔོན་ཤེ་ཝུན་ཀུང་སི་རེད། ད་ཆ་དངུལ་ཁང་ལ་བདག་པ་རེད། ཤེ་ཝུན། ག་རེ་བྱས་སོང་། རྫ་ཚོང་ནད་གཞི། ཡང་མེད་ན་ཤ་ལག་གི་ཉིན་འཛིན་ཆུང་འཁྲུགས་སོང་གས། ཚིག་མ་ཟ་ཨ། ངས་ནོར་སོང་། ངས་ཁོང་ལ་ཡ་གཟའ་མཇུག་ལ་ཚོང་ཡོད་རེད་ལབ་ཡས་རྦད་དེ་ནོར་ཤག་ཏཱ་ཧྥུ་ཀུང་སི་ག་པར་ཡོད་རེད། ང་བཀའ་འདྲི་གནང་བྱུང་། བྱས་ཙང་ངས་ཁོང་ལ་ཡ་དེ་འདྲས་སེ། ཅང་ཡ། ངས་རང་ལ་ཡ་ལ་བཙུགས་མེད། དོན་དག་དེ། ད་ཡིན་ན་རྙོག་དྲ་ཞེ་པོ་ཆགས་སོང་། རང་གིས་ཁོང་ལ་ཁོང་ཚོ་ཡོན་དང་གཏམ་གྲགས་སྐད་ཆ་བྱེད་ག་ཕྱིན་ཡིན་ཞུས་མེད་པས། གཟའ་མཇུག་ལ་ངས་ཁོང་ཚོ་ཡོན་ཐུག་ག་ཕྱིན་མེད། བྱས་ན་རང་ག་པར་ཕྱིན་པ། ཅང་ཡ། རྗེས་མ་ངས་རང་ལ་ཡིན་གཅིག་ལབ་དགོས་ཡོང་འདུག་གས། ཤའོ་ཆན་གྱིས་ང་བིར་ཏི་ཞེ་པོ་ཞིག་བཏང་ཡོང་གི། ངས་ཕར་ལན་སློག་མེད། ད་བྱེད་དུས། ཁོང་ཚོ་ཡོན་གྱིས་རང་འཚོལ་གྱི་ཡོད་ཀྱི་རེད། ཁོང་ཚོ་ཡོན་གྱིས་རང་ལ་ཁ་པར་བརྒྱབ་བྱུང་ངས། མི་དེ་བློ་རྒྱ་ཆུང་ཆུང་ཞེ་པོ་ཅིག་ཡོད་རེད། ང་ཚོའི་རྣམ་གྲངས་ལ་སྐྱོན་ཆེན་མོ་ངས་བསམ་གི། ཁོ་ཉི་མ་གཅིག་གཏོང་སྒོ་ཆེ་བོ་བྱུང་བ་ཙམ་རེད། དེ་བས་ཁོ་རང་ལ་ཞེན་ཆགས་དེ་བས་ཆེ་ཡོད་རེད། ད་ག་རེ་ལབ་ནས་ཆོ་ཡོད་མ་རེད། རང་གིས་ཤེས་བྱུང་ངས། གཟའ་མཇུག་ལ་ཡ་ཤ་ཅན་ཧྲི་གིས་དགའ་ཞིང་སྤྲོ་སྐྱིད་ཁང་ནང་ལ་ང་འཚོལ་ག་ཡོང་ཤག་ཤོམ་ར་ཆེ་བའི་ཁང་པའི་ནང་ནས་ང་མ་ཐུག་པར་ཁོང་ཚོ་ཡོན་ཐུག་ཤག་བྱས་ན་རླུང་ཞེ་པོ་ཅིག་ལངས་ཡོད་ཀྱི་རེད། འོ་རེད། འདུག་སེ་བྱེད་ད། རང་གིས་ཁོང་ཚོ་ཡོན་ལ་ཁ་པར་ཞིག་བརྒྱབ་བྱས། གཟའ་མཇུག་ལ་ང་དོན་དག་གལ་ཆེན་པོ་ཞིག་འཕྲད་བྱས་ཡོང་ཐུབ་མ་སོང་། དགོངས་པ་མ་ཚོམ་ཞུ་གི་ཡིན་ཟེར་ལབ་ད། མ་ཟད། ད་ལྟ། ཁྱེད་ཚོའི་ཀུང་སིར་ཕྱིན་སོང་ཟེར་ལབ་ད། ཨ་ཙི། སོ་སོས་བརྒྱབ་ད། ང་མི་དེ་དང་འབྲེལ་བ་བྱེད་འདོད་མི་འདུག་ཁས་མ་ལེན་ན་ག་རེ་བྱེད་ག། ཝེ། སྤྱི་བཏང་ཁོང་ལགས་ཡིན་པས། ཁམས་བཟང་། ང་ཅང་ཡག་ཡིན། ང་ཚོའི་སྤྱི་གཉེར་བུ་ལགས་ཀྱིས་ཁྱེད་རང་ལ་ཞལ་པར་ཞིག་ཕུལ་བྱས་དགོངས་དག་ཞུས་སོང་གི། གཟའ་མཇུག་ལ་ཡང་ཁོང་དོན་དག་གལ་ཆེན་པོ་ཞིག་ཐག་གཅོད་གནང་དགོས་ཁེལ་ཤག་ད་ལྟ་ཁོང་ཁྱེད་རང་ཚོའི་ཀུང་སིར་དགོངས་དག་ཐུགས་གདན་ཞུ་ག་ཐད་སོང་། ཁོང་གིས་ཐུག་སོང་ན་ཁྱེད་རང་གིས་ག་རེ་གནང་ནའི་ཁྱེད་རང་གི་ཐུགས་འདོད་རེད་གསུང་གི། སྤྱི་བསྡོམས་ཁོང་ལ་ཁྱེད་རང་གིས་འགྲིག་མེད་གནང་གི་མ་རེད་རེད་པ། ཝེ། རང་མི་དེ་ཞེད་མི་འདུག་གས། ཞེད་ད་ཞིག་མི་འདུག་ངའི་རྩ་ནས་ཁོའི་འདོད་པ་གང་ཡང་འགྲུབ་མེད་པ། མི་དེ་རང་ལ་འདིར་བྱས་བསྡད་ཤག་ཁོའི་འདོད་པ་མ་སྐོང་ན་གང་འཚམ་སོང་ནས་ཁོས་ཁྱི་རྒན་གྱང་ལ་མཆོང་མི་ཡོང་བསམ་གི། ཨ། འདུག་སེ་བྱེད་དོ། ང་གཉིས་མཉམ་དུ་འགྲོ། ཨོ། ཉེ་ཆར་ང་དཀའ་ལས་ཞེ་པོ་ཅིག་ཁག་བྱུང་། ཅང་ཡ། རང་སྒོ་འགྲམ་ནང་དེ་སྒུག་སྡོད་ཨ། ཡ་ཡ། སྤྱི་གཉེར་བུ་ལགས་ཁམས་བཟང་། ཁམས་བཟང་། ཁམས་བཟང་། བུད་མེད་བལྟས་པ་སྔོན་ལ་ཉབ་རིལ་དེ་ལྟ་བ་རེད། སྤྱི་གཉེར་བུ་ལགས་ཉབ་རིལ་དེས་མི་མང་པོའི་ཡིད་དབང་འཕྲོག་ཡོད་ཀྱི་རེད། ཨོ། སྤྱི་གཉེར་བུ་ལགས་ཁྱེད་རང་གི་གཟུགས་པོ་དེ་ཆ་ཁ་ཤས་ལ་བགོས་པ་ཡིན་ན། ཁྱེད་རང་གི་ཉབ་རིལ་དེས་ཁྱེད་རང་ཚོའི་ཀུང་སིའི་དངུལ་མང་ཤོས་བསགས་ཡོད་ཀྱི་རེད། སྤྱི་བསྡོམས་ཁོང་ལགས་ཀྱིས་ང་ཚོ་བུད་མེད་ཀྱིས་ཚོང་བརྒྱབ་ན་ལུས་པོ་བཙོང་གི་ཡོད་པའི་བཟོ་ཞིག་གསུང་གི། ཧ། ངས་དེ་འདྲས་ག་ནས་ཞུ་ཕོད་པ་ལགས། ཁྱེད་རང་གི་འཇོན་ཐང་ནི་མི་ཚང་མས་ཤེས་གསལ་རེད་པ། ངས་ཟེར་ན། ངས་འདིའི་སྒང་ལ་ཁྱེད་རང་ཉབ་རིལ་དེ་གཉིས་བསྡོམས་པ་ཡིན་ན་ཟེར་གྱི་ཡོད། ཧ། སྤྱི་བསྡོམས་ཁོང་ལགས་བུད་མེད་ཀྱི་ཉབ་རིལ་ལ་མཉེས་པོ་ཡོད་ན། པཱ་ལིའི་ཞྭ་ལུ་འཁྲབ་མཁན་གྱི་བུ་མོ་དེ་ཚོ་སྤྱི་བསྡོམས་ཁོང་ལགས་ནང་བཞིན་གྱི་རྒྱུ་དངོས་མཆོད་མཁན་གྱི་སྦྱིན་བདག་དང་ངོ་ཤེས་འདོད་ཡོད་རེད། ཧ། སྤྱི་གཉེར་བུ་ལགས་དང་ང་འབྲེལ་བ་ག་དུས་བྱས་ནའི་ལས་འོ་ད་ང་ཁྱེད་ཁྱོན་ནས་རག་གི་མི་འདུག་སྤྱི་གཉེར་བུ་ལགས། ངས་ཁྱེད་རང་ལ་ཡ། རྣམ་གྲངས་ཡག་པོ་དེ་འདྲས་སྤྲད་བྱས་ཁྱེད་རང་དང་ཉེ་ཙམ་བྱེད་དགོས་བསམ་ནའི་ལས། འོ་ད་ཁྱེད་རང་གིས་ནི་ང་ཡ། གོ་སྐབས་ཤིག་ད་ནི་ཁྱོན་ནས་སྤྲད་གནང་གི་མི་འདུག་ག་ལགས། སྤྱི་བསྡོམས་ཁོང་ལགས་ཐུགས་བག་ཡངས་པོ་སོང་ཙང་། བུ་མོ་མང་པོས་ཁྱེད་རང་ལ་དགའ་པོ་བྱེད་པ། སྤྱི་གཉེར་ཤའོ་ལགས་ཀྱི་དམིགས་བསལ་རྒྱབ་སྟངས་ལ་བརྟེན་ནས། ཟུར་བལྟས་ལེབ་མཐོང་རེད་ཤག་བུ་མོ་འདི་ཚོ་དམིགས་བསལ་རྒྱག་ལ་དགའ་པོ་ཞེ་དྲག་ཡོད་རེད། ཐབས་ཤེས་མི་འདུག་ང་ད་རེས་དམིགས་བསལ་རྒྱག་པར་ཡོང་མེད་ད། ཆེད་མངགས་དགོངས་དག་ཞུ་གར་བཅར་བ་ཡིན། གཟའ་འཁོར་གོང་མའི་གཟའ་སྤེན་པ་ང་དོན་དག་གལ་ཆེན་པོ་ཞིག་ཐོན་བྱས། སྐབས་འཕྲལ་ཁྱེད་རང་ལ་ཞུ་ལོང་མ་བྱུང་། ཁྱེད་རང་ཉི་མ་གཅིག་སྒུག་གནང་དགོས་ཁེལ་བ་དགོངས་དག་ཞུ་གི་ཡིན་ད། གལ་གནང་གི་མ་རེད། སྤྱི་ཁྱབ་བུ་ལགས་ཀྱི་དོན་དག་དེ་ངའི་དོན་དག་དང་གཅིག་པ་རེད། ཧ། ཁྱེད་རང་གཤམ་འོག་མིས་ཁྱེད་རང་ག་པར་ཐེ་མེད་མཁྱེན་གྱི་མེད་པ་མ་རེད་པས་ལགས། ཡིན་ནའི་ངས་སྤྱི་ཁྱབ་བུ་ལགས་སྒུག་ཐུབ་མ་བྱུང་དེ་ལས། སྤྱི་ཁྱབ་ཤ་ལགས་ཐུག་རྗེས་ངས་ཁྱེད་རང་ལ་ཡ་ཤེས་རྟོགས་གསར་པ་བྱུང་སོང་། ཤེས་རྟོགས་ག་རེ། ངས་བྱས་ན་སྤྱི་ཁྱབ་ཧྥུ་ལགས་ལ་ཡ་སྐུ་ཞབས་ཤ་ལགས་ཕུད་པའི་ད་དུང་སྐྱེས་པ་གཞན་དག་ཡོད་པ་འདྲ། སྤྱི་ཁྱབ་ཧྥུ་ལགས། ངས་ཁྱེད་རང་ལ་བརྩི་བ་ཞེ་དྲག་ཡོད། སྐྱེས་པ་གཞན་དག་ལ་གོ་སྐབས་རག་གི་ཡོད་ན། ང་ཁོང་ཙུང་ཡོན་ལ་ད་ཁྱེད་རང་གིས་གོ་སྐབས་མ་སྤྲད་པ་གནང་གི་ཨ་ཡོད་ལགས། སྤྱི་འདོམས་ཁོང་ལགས་ཀྱི་འདིའི་ཐད་ཀྱི་ཐུགས་བསམ་བཞེས་ཕྱོགས་ཁྱེད་རང་གི་ཚོང་རྒྱབ་སྟངས་དང་བསྡུར་ས་མི་འདུག་ནོར་གནང་སོང་། ཁྱེད་རང་གིས་གོ་འཛོལ་བྱུང་ཤག་ཡིན་ནའི་ཁྱེད་རང་གིས་ང་ཉིན་གཅིག་སྒུག་བཞུགས་ཙང་ངས་ཁྱེད་རང་ལ་རྗེས་མ་གྱོང་བཏང་མི་ཡོང་། བྱས་ན་ཁྱེད་རང་གིས་ང་ཡང་གྱོང་མ་བཏང་པ་ག་འདྲས་གནང་འགྲོ་ཡི། ང་གནངས་ཉིན་གནམ་གྲང་སྐོར་བཀའ་མོལ་གནང་ན། རེད། ཡོང་ང་། སྤྱི་ཁྱབ་ཧྥུ་ལགས་བཞུགས་དང་། དེ། དཔྱད་གཞིའི་ཡིག་ཆ་ཚང་མ་དེ་ཡོད། ངས་ཁྱེད་རང་ལ་ཡང་རྣམ་གྲངས་ཡག་པོ་དེ་འདྲས་སྤྲད་ཙང་། ཀུང་སིའི་ནང་མི་མང་པོ་ཅིག་གིས་ང་བསམ་འཆར་བཏང་གི། ཡིན་ནའི་ངས་ཁྱེད་རང་ལ་ཡ། འདི་ཨུ་ཚུགས་རྒྱབ་བྱས་ཕུལ་ཡ་དེ། ཁྱེད་རང་གིས་མཁྱེན་པ་གནང་རོགས་གནང་། རྗེས་ཉིན་ཁོང་ལགས་ཀྱིས་རྣམ་གྲངས་དེ་དངོས་གནས་ང་གནང་གི། བྱས་ན་ང་གྱོང་མེད་པ་དེ་ག་འདྲས་གནང་འགྲོ་ཡི། འདི་ལ། རྗེས་མ་ངས། ཞལ་ལག་གདན་འདྲེན་ཞུ་གི་ཡིན། ཡོང་འདུག་གས། ངས་ཁྱེད་རང་ལ་ཞུ། ཡིན་ནའི་ང་ད་ཤིང་སྤྲོ་སྐྱིད་ཁང་ལ་འགྲོ་འདོད་མི་འདུག་ས་ཆ་ཕ་གི་མ་སྐྱིད་པ་ཞེ་པོ་གསུངས་ཡོད། ངས་ས་ཆ་ཡག་པོ་ཅིག་ཧ་གོ་བྱུང་། ངས་བཀོད་སྒྲིག་བྱས་བཞག་གོ། ཡིན་ནའི་ང་ཡང་ཆ་རྐྱེན་གཅིག་ཡོད། ཚོང་སྐོར་ཡིན་ན་འགྲིག་པ། ཨ་ཅང་ཅང་། སྤྱི་གཉེར་ཧྥུ་ལགས། གང་མགྱོགས་གནང་ཨ། དངུལ་ཁག་དང་པོ་དེ་ཉི་མ་10འི་ནང་ལོགས་ལ་དགོས་ཡོད། ཐུགས་ལ་བདེ་པོ་གནང་ཞིག་གནང་སྟངས་མི་དགོས། དངོས་གནས་ལགས། ད་རེས་ཞལ་དན་ཚིག་ལ་གནས་པ་གནང་ལགས། ཚོང་སྐོར་ལ། ཧྥུ་ཤུ་ཝུན་གྱིས་ཁ་དན་ཚིག་ལ་མ་གནས་པ་བྱེད་མྱོང་མེད། ཁྱེད་རང་མཁྱེན་གྱི་ཡོད་པས། སྐྱེས་པ་ཁྱོ་ག་གཅིག་གི་ངོས་ནས་བཤད་ན་སོ་སོའི་དགའ་བའི་བུད་མེད་ཅིག་གི་ཆེད་དུ་དོན་དག་ཞིག་སྒྲུབ་ཡག་བྱུང་ན། དངོས་གནས་སྣང་བ་སྐྱིད་པོ་ཞེ་དྲག་ཡོད་རེད། སྤྱི་འདོམས་ཁོང་ལགས། ང་གནངས་ཉིན་ས་ཆ་དེ་གཅིག་གཟིགས་ག་ཐེག་གི་ལགས། ལགས་འོང་། ག་དུས་ཡིན་ནའི་ལས། ཁྱེད་རང་དང་ཁ་བྲལ་བྱས་ཚོང་རའི་ནང་ལ་ཡ། འགྲོ་དུས་ཙམ་པ། སེམས་འདི། སྟོང་ལྷང་ལྷང་རེ་ཆགས་ཀྱི། སྐྱིད་པོ་ཁྱོན་ནས་མི་འདུག་ཨེམ་ཆི་ཝུའེ་ལགས་ཁམས་བཟང་། སྤྱི་གཉེར་ཧྥུ་ལགས་རྣམ་གྲངས་གལ་ཆེན་པོ་ཞིག་ལ་གོ་བསྡུར་གནང་གི། ལགས་ག་རེ། སྤྱི་གཉེར་ཧྥུ་ལགས་ཀྱིས་གསན་དགོས་རེད་ལགས། ཨེམ་ཆི་ཝུའེ་ལགས། ཨ་ལས་ཁྱེད་རང་ངས་ཞུས་པ་གསན་དང་། ཝེ། ཝེ། ཤིང་ཝེ། ཨེམ་ཆི་ཝུའེ་ལགས་ཞལ་པར་བྱུང་སོང་། དོན་དག་གལ་ཆེན་པོ་ཞིག་གསུང་གི། ཨ་ལས། ཁ་པར་གྱིས། དགོངས་པ་ཚོམས། ཝེ། ཨེམ་ཆི་ཝུའེ་ལགས། ང་ཧྥུ་ཤུ་ཝུན་ཡིན། ལགས། ལགས་སོ་ལགས་སོ་ལགས་སོ། ལམ་སང་ཡོང་གི་ཡིན། སྤྱི་འདོམས་ཁོང་ལགས། དགོངས་འགལ་མེད་པ་བྱེད། ང་དོན་དག་གལ་ཆེན་པོ་ཞིག་ཐོན་བྱས། ལམ་སང་འགྲོ་དགོས་ཁེལ་སོང་། དགོངས་འགལ་མེད་པ་བྱེད། ས་ཆ་གཟིགས་མིན་པས། སྤྱི་གཉེར་ཅང་ལགས་བཏང་གི་ཡིན། དགོངས་པ་ཚོམས་ཨ། ཨོ། ཉིན་གཅིག་ཐོག་གྲུའི་སྒང་ལ་གྱོང་གུན་གསབ་གི་ཡིན། ཅང་ཡ། རྣམ་གྲངས་འདི་གཟབ་ནན་བྱེད་ཨ། འགན་འཁྲི་ལྗིད་པོ་དེ་འདྲས་ངས་འཁྱེར་ཐུབ་ཨ་ཡོད། ཐབས་ཤེས་མི་འདུག་ང་འགྲོ་དགོས་ཁེལ་སོང་། རྗེས་མ་རང་ལབ་ཞུ་ཨ། ཕེབས་ཨ། སྤྱི་གཉེར་ཅང་ལགས། ལགས། ཁྱེད་རང་སྤྱི་གཉེར་ཤའོ་ལགས་མཉམ་དུ་གཟིགས་ག་ཕེབས་ན། ལགས་སོ། ཝེ་ཝེ། ད་འགྲོ་དང་། ཨ་ཙི། ས་ཆ་འདི་རེད་པས་ཨ། དེ་སྤུས་ཀ་དག་པའི་ཕྱི་ཚོང་ཁྲོམ་ར་རྒྱབ་ཡས་རེད་ཤག་རྒྱལ་ཁབ་ས་ཆ་ཅུས་དང་འཆར་འགོད་ཅུས་ནས་ག་དུས་ཆོག་མཆན་ཐོབ་བྱུང་། ཡིག་ཆ་ཚང་མ་ངོ་སྤྲོད་གནང་ཡོད། སོ་སོས་ལྟོས་དང་། ཡ། སྤྱི་འདོམས་ཁོང་ལགས་ཀྱིས་རྣམ་གྲངས་དེ་ང་ཚོར་སྤྲད་ཙང་རང་སྡོད་ཀྱི་མི་འདུག་པས། དེ་འདྲ་རེད་པས། མ་སྡོད་པ་བྱེད་མཁན་ང་གཅིག་པོ་མ་རེད། ཀུང་སིའི་དབུ་ཁྲིད་ཚང་མས་བུད་མེད་ཅིག་ཆེད་དུ་སྡུག་ཅག་འདི་འདྲས་གནང་གིས། ཚང་མས་མ་འདོད་པ་བྱེད་ཀྱི། ཤ་ལགས། ཁམས་བཟང་། ཤ་ཝུན་ག་པར་འདུག་ད་གིན་ད་ག་ཡོད། ཕལ་ཆེར་ཏཱ་ཧྥུ་ཀུང་སི་དང་སྐད་ཆ་ག་ཅིག་མེད་འགྲོ། སྐད་ཆ་བྱས་པ་ཡང་ལག་ཐོག་ཁ་པར་བཀག་ནས་ག་ཅི་ཡོད་རེད། སུན་པོ་བཟོ་ཡིན་བསམ་པ་ཡིན་གྱི་རེད། ང་ཚོ་རྣམ་གྲངས་ཆེན་པོ་ཞེ་དྲག་ཆགས་སོང་། ཤ་ལགས། ཁྱེད་རང་བཞུགས་དང་། གཅིག་བྱས་ན་མགྱོགས་པོ་ལོག་ཡོང་གི་རེད། ངས་མགོ་ཚོས་མ་སོང་། སྐྱེ་དམན་དེ་འདྲས། ཆང་ས་མ་བརྒྱབ་བྱས་ཁྱོ་ག་མ་བཙལ་བྱས་སྤུ་གུ་མ་སྐྱེས་ཏག་ཏག་རེད། ཤ་ལགས། ཁྱེད་རང་དེ་འདྲས་མ་གསུང་། ཤི་ཝུན་ལ་སེམས་ཁྲལ་ཆེན་པོ་ཡོད་རེད། ད་གིན་རང་གིས་ཏཱ་ཧྥུ་ཀུང་སིར་ཕྱིན་ཟེར་འདུག་ཡང་ཡའི་ཁོང་ཙུང་ཡོན་ཐད་ཀར་ཕྱིན་པ་རེད་པས། མ་རེད་མ་རེད། ད་གིན་ང་གཉིས་མཉམ་དུ་ཕྱིན་པ་ཡིན། ཡིན་ནའི་གཞུག་གུ་ང་དོན་དག་ཏོག་ཙམ་ཐོན་བྱས་སྔོན་ལོག་ཡོང་དགོས་ཁེལ་བྱུང་། དེ་ནས། འགྲིག་སོང་འགྲིག་སོང་། འདི་འདྲས་བྱེད་དགོས་མ་རེད། འདི་འདྲས་བྱེད་དགོས་མ་རེད། དྲང་པོ་ལབ་ད། རུས་མིང་ཁོང་ཟེར་མཁན་དེ་ཤོ་ཝུན་ལ་ཡང་རེ་བ་བྱེད་ཀྱི་མེད་འགྲོ། ཤ་ལགས། དེ་ཚོ་ཤོ་ཝུན་སེམས་ནང་ལ་གདེང་ཚོད་ཡོད་རེད། མ་རེད། ཚོང་རྒྱབ་མཁན་མང་པོ་འདི་འདྲས་ཡོད་རེད་དེ། ཡིན་གཅིག་མི་དེ་འཚོལ་དགོས་ཡ་ཆགས་མི་ཐིག་མི་འགྲོ། ངས་ཡང་ད་ག་རང་བསམ་པས། མི་དེ་དངུལ་གསོག་མཁས་པ་ལ་དཔེ་རེད་ཤག་རྣམ་གྲངས་ཁོའི་ལག་པར་རག་པ་ད་ག་གང་ལྟར། ཤ་ལགས། ཤ་ལགས། ཨ་ལས་ངས་ཞུས་པ་གསན་དང་། འདི་འདྲས་རེད། ཨོ། ཡ། རང་དེ་ཡོང་པས། ཙག་ཙོག་ལ་གལ་ཆེ་མ་སོང་ཨ། གལ་མི་འདུག་འགྲོ། ངས་གཞུང་ལས་ཁང་འགྲོ། ཤོག་ང་ད་ཅང་ཡང་དོན་དག་གལ་ཆེན་པོ་ཞིག་ཡོད། འགྲོ་ད། ཨ་ལས་གོ་ད། བྱས་ན་ང་ལོག་གི་ཡིན། རང་ག་རེ་བྱེད་ག་ཡོང་པ། ཡང་སྙིང་དོན་དག་ག་རེ་ཡོད། གལ་མི་འདུག་ཨ་ཙི། རང་། ཝེ། ཁམས་བཟང་། ཤི་ཝུན་ཀུང་སི་རེད། ང་ཅང་ཡག་ཡིན། ཨ་ཙི། དྲུང་ཡིག་ཀྲང་ལགས་རེད་འདུག་ཁྱེད་རང་ཐོག་འགྲོ་ཕེབས་པ་དངོས་གནས་ཁག་པོ་ཞེ་དྲག་འདུག་ཨ། དོན་དག་གཞན་དག་གང་ཡང་མེད། ཅང་ཏིང་ནུབ་ལམ་རྒྱུད་ཀྱི་ས་ཆ་འདིའི་སྐོར་ཁྱེད་རང་ལ་ཡ། ཨོ། དོན་དག་ངོ་མ་དེ་ནང་བཤུག་བཏང་དགོས་ཡ་ག་རེ་ཡིན་ན། མ་དངུལ་མ་འབྱོར་ཙང་རེད་པས། ཨ་ལས། ཚུར་སྡུག་གི་རེད་ལ། བྱས་ན་འགྲོ་ལུགས་ཚར་ཡོད་ན། ཚར་ཡོད་རེད་ལ། ལགས་སོ་ལགས་སོ། རེད་པས་ལ། ཐུགས་རྗེ་གནང་། ཁྱེད་རང་ལ་ཞུ་རྒྱུ། ལགས་སེ། དོ་དགོང་ཞལ་ལག་ལ་ཡང་ཡིན་གཅིག་ཕེབས་འོར་ད་མ་ཕེབས་ན་ཡོང་གི་མ་རེད་ད་མཁྱེན་སོང་ངས། ལགས་སོ། ཡོང་ང་ཡོང་ང་། བཱའི་བཱའི། གོ་བྱུང་ང་། སྤྱོད་བཟང་ཁྲིམས་སྲུང་རང་ཡོང་པ་གཅིག་བྱས་ན་རུལ་སུངས་ཞེ་པོ་ཅིག་ཡོད་འགྲོ། ས་ཆ་དེ་ལྟ་ག་ཕྱིན་པས། ཕྱིན་པ་ཡིན། ཕྱི་ཚོང་ཁྲོམ་ཁང་རྒྱབ་ཡོད་ལ་ས་ཆ་ཡག་པོ་ཞེ་པོ་ཅིག་འདུག་གོང་ཁེ་པོ་དེ་འདྲས་རག་དུས་ཙམ་པ་ཁོང་ཚོ་ངན་གྱིས་རང་ལ་དངོས་གནས་ལག་རྟགས་གྱ་ནོམ་པ་ཞིག་སྤྲད་པ་རེད་ད། འདུག་སེ་ལྟ་དུས། རང་བློ་ལ་བབས་འདྲ། ལམ་བར་ལ་ཡ་ཤའོ་ཆང་གིས་མ་དགའ་བ་ཞེ་པོ་ཅིག་གིས་ཀུང་སིའི་ནང་སྤྱི་གཉེར་གཞོན་པ་དེ་ཚོས་ཁོང་ཚོ་ཡོན་གྱི་རྣམ་གྲངས་དེ་ཚོ་ང་ཚོར་སྤྲད་པ་བསམ་འཆར་ཞེ་པོ་ཅིག་ཡོད་པ་འདྲ། དམིགས་བསལ་གྱི་སྐོར་རེད། ཨོ། དཔྱད་གཞི་ཚང་མ་བསྡད་ཡོད་པས། ཨོ། ངས་འདི་གས། ཚང་མ་ཚུར་འཁྱེར་ཡོད། རང་གིས་འདི་གས་རེ་རེ་བྱས་ཡག་པོ་བྱས་ལྟོས་དང་ཁོང་ཚོ་ཡོན་གྱིས་ང་རང་ཚོ་གན་རྒྱ་མགྱོགས་པོ་བཞག་ཟེར་གི། མི་འདི་ཚོར་སྣང་སྐྱེན་པོ་བྱས་ཐག་ཆོད་པོ་ཡོད་རེད་ད། ཡིན་ནའི་ང་རང་ཚོ་མ་དངུལ་ཕོན་ཆེན་པོ་དེ་འདྲས་མེད་པ། ཅང་ཡ། རང་དེ་སེམས་ཁྲལ་དགོས་མ་རེད། ང་ཚོས་ཤུ་ཝུན་སྐྱེད་ཚལ་གླིང་དངུལ་ཁང་ལ་གཏའ་མ་བཞག་བྱས་དངུལ་གཡར་ན་འགྲིག་གི་རེད། ཡིན་ནའི་ངས་བྱས་ན་ཁོང་ཚོ་ཡོན་གྱིས་རྣམ་གྲངས་ཡག་པོ་འདི་ལས་སླ་པོ་འདི་འདྲས་ལ་ནང་བཤུག་བཏང་ཡ། མ་རུང་ཁོང་ཅག་བྱས་མི་འགྲོ་བསམ་སེམས་ཁྲལ་འདུག་ཚ་བོན་སྐོར་བཅས་རི་མོར་འཇབ་ཏུ་ཞུགས་པ་བསམ་པ་རེད། རྩ་རྒྱ་འདི་ཉིན་བཅུ་ཤ་མའི་དྲན་ཨ་ཡོང་། གལ་སྲིད་རང་གིས་བསམ་པ་ནང་བཞིན་ཡོད་ན་དེ་འགྲིག་པ། གང་བྱས་མ་བྱས། ཨ་ལས་དཔྱད་གཞི་འདི་ག་ལ་བལྟས་བྱས་སྐད་ཆ་བྱས་ན། ཡ། ངས་སྐད་རོགས་བྱེད། དགོས་མི་འདུག་ཤུ་ཝུན། དེང་གི་ཤ་ལགས་ཀྱིས་གང་ཡང་གསུངས་མི་འདུག་ཨ། ཤ་ཆེན་ཧྲི་སུ་ཡོད་པས། མི་དེ་ཤི་གི་ཐག་རེད། ན་སོ་ཅི་ཡང་སྔ་ནུབ་སླེབས་འདྲ། རང་གཟུགས་པོ་གཅེས་སྤྲས་བྱེད་ལ། ཡོ། ཝེ། ཅང་ཡ་ཡིན་པས། ཉན་མེད་པས། ཀུང་སིའི་དཔྱད་གཞི་དེ་ཚར་བཏང་ཡིན། ངས་བྱས་ན་རྣམ་གྲངས་དེ་ཡག་པོ་ཞེ་པོ་ཞིག་འདུག་སྐྱོན་ཆ་ཞིག་མཐོང་རྒྱུ་མི་འདུག་ཨོ། རང་སང་ཉིན་དངུལ་ཁང་ལ་ཕྱིན་རྗེས་ང་ཚོའི་རྣམ་གྲངས་དེ་དཔྱད་དཔོག་ནན་པོ་ཞིག་བྱེད་རོགས་ཟེར་ན། རྣམ་གྲངས་དེ་ཡག་པོ་སོང་ཙང་ང་ཚོས་ཡིན་གཅིག་གཟབ་ནན་བྱེད་དགོས་རེད། རང་གིས་བྱས་ན་རེད་མ་རེད། གོང་ཁེ་པོ་ཅ་ལག་ཡག་པོ་མེད་ཟེར་ཡ་དེ་མགོ་ཐོག་ལ་བབས་མེད་པའི་བསམ་གྱི། ཨོ། སང་ཉིན་སྐད་ཆ་ཡོང་། ད་རང་ངལ་གསོ་རྒྱོབས་ཤིག་ཨ་ཙི། ཨམ་ཆི་ཝེ་ལགས། ཐོག་ཁར་ཕེབས་མིན་པས། ཨོ། ང་ཕྱི་ཉིན་བུ་ལགས་གཅིག་ཐུག་བྱས་འགྲོ་མཁན་ཡིན། ཨ་ལས། ཨམ་ཆི་ཝེ་ལགས། ང་ཚོ་ཕྱི་ཉིན་བུ་ལགས་དེ་ཞག་ཐུགས་བྲེལ་ཞེ་པོ་ཞིག་འདུག་ཀུང་སིའི་རྣམ་གྲངས་གལ་ཆེན་པོ་ཅིག་ཁོང་སྐུ་ངོ་མས་ཐུགས་ཐག་བཅད་དགོས་ཀྱི། དམག་རྒྱབ་པའི་འགག་རྩའི་དུས་ལ་ཡ། བློ་རྩེ་གཅིག་སྒྲིམ་མ་བྱས་ན་ཡོང་གི་མ་རེད། རེད་པ། ད་དུང་ངས་ཁྱེད་རང་གཅིག་ཞུའོ། ཤ་ལགས་དང་ཕྱི་ཉིན་བུ་ལགས་གོ་འཛོལ་བྱུང་ཤག་ཁྱེད་རང་མཁྱེན་མཁན་དེ་འདྲ་རེད་པ། དེ་འདྲ་རེད་པ། སེམས་ཅང་ལགས། ཁྱེད་རང་གོ་ནོར་ཐེབས་སོང་། ང་ཁོང་བཙལ་བྱས་དོན་དག་གལ་ཆེན་པོ་ཅིག་ཡོད། ཨམ་ཆི་ཝེ་ལགས། ཕྱི་ཉིན་བུ་ལགས་ངའི་དཔོན་པོ་ཡིན་པས་མ་ཟད་ངའི་གྲོགས་མོ་ཡིན། ཁྱེད་རང་གཉིས་དབར་ལ་བཀྲ་མ་ཤིས་པའི་བྱ་བ་དེ་འདྲ་མ་བསླངས་ན་བཟང་གི། དངོས་གནས་ཡིན། ཝེ། ཅང་ཡ། གང་མགྱོགས་ནོར་དོན་ལྟ་ཞིབ་པ་དངུལ་ཁང་ལ་འགྲོ་ཡག་གི་དཔྱད་གཞི་གྲ་སྒྲིག་ཡག་པོ་བྱེད་ས་ལེན་སྐྱོད་དང་། ཤེ་ཝུན། ལམ་སང་སྐྱོད་དང་། ང་དང་ཨམ་ཆི་ཝེ་ལགས་དོན་དག་ཅིག་ཡོད། མགྱོགས་ཙམ་ཡིན་ད། ངས་འབྲེལ་བ་བྱས་ཚར་སོང་། ང་ཚོ་ཐོན་རྩིས་བྱེད་དོ། ཝེ། ཅང་ཡ། ཏོག་ཙམ་ནས་རང་གཅིག་པོ་དངུལ་ཁང་ལ་རྒྱུགས་ཨ། རང་ལ་དོན་དག་གལ་ཆེན་པོ་དེ་འདྲ་ལས་མཉམ་དུ་མ་ཡོང་བྱས་རང་ག་རེ་བསམ་གྱི་འདུག་ཨ། བསམ་བློ་ག་པར་གཏོང་གི་ཡོད། རང་ཨམ་ཆི་ཝེ་ལགས་ལ་སེམས་ཤོར་མ་རེད་ད། རང་ཤོད་ད། ཨ་ཙི། རང་ག་རེ་བཤད་ཀྱི་ཡོད། ང་དང་ཨམ་ཆི་ཝེ་ལགས་ལ་དོན་དག་གལ་ཆེན་པོ་ཞིག་སྒྲུབ་ཡ་ཡོད། ཡིན་ནའི་རང་གི་བསམ་བློ་དེ་འདྲ་མ་རེད། རང་ཤོད་ད། ངེད་གཉིས་དོན་དག་ག་རེ་རེད། ང་མ་ཤེས་པ་ག་རེ་ཡིན་ན། ཅང་ཡ། ངས་རང་ལ་ལབ་དགོས་བྱུང་ན། ངས་དེ་འདྲ་བྱེད་ཡ། ཙའོ་ཙའོ་སྐྱོབ་ཡག་གི་ཆེད་དུ་ཡིན་ཟེར་མ་གཏོགས་ལབ་ཡ་མི་འདུག་རྣམ་གྲངས་དེ་ཡག་པོ་བྱུང་མིན་དང་ཙའོ་ཙའོ་འབྲེལ་བ་ཡོད་རེད། གལ་སྲིད་ང་རང་ཚོ་དངུལ་མེད་པ་ཡིན་ན་ཙའོ་ཙའོ་ག་འདྲ་སྐྱེག་པ་སྐྱོབ་ཐབས་བྲལ་བ་རེད། ཅང་ཡ། རང་གིས་ཤེས་མ་རེད། རང་གིས་དེ་འདྲ་ལབ་པ་ངས་ཡག་ཅིག་བཟོ་གི་ཡིན། ཙའོ་ཙའོ་གི་ནད་གཞི་བཅོས་པ་སྨན་རིན་མང་པོ་དགོས་རེད་ལ། ང་ལས་དངུལ་ལག་ཐོགས་སོང་། རྣམ་གྲངས་འདིའི་ཆེད་དུ་ང་མདང་དགོང་མཚན་གང་གཉིད་མེད། ཁོང་ཙུང་ཡོན་གྱིས་རྣམ་གྲངས་ཡག་པོ་དེ་འདྲས་ང་སྤྲད་ཡ་ག་རེ་བྱེད་ན། ད་བསམ་བློ་མང་པོ་བཏང་མེད། ཁས་ལེན་བྱེད་ཀྱི་ཡིན་མ་རེད། བྱས་ཙང་ད་ལྟའི་དུས་ལ་རང་བསམ་བློ་མང་པོ་བཏང་ཡས་ཡོད་མ་རེད། ཤེས་སོང་ངས། རང་གིས་དངུལ་ཁང་དང་དུས་ཆད་བཟོས་ཚར་བ་རེད། འགྲོ། ང་གཉིས་མཉམ་དུ་འགྲོ། འགྲོ་མ་ཚར་ན་ང་གཉིས་འགྲོ་ཡིན། རེད། འདི་ད། རང་མཉམ་དུ་ཡུན་རིང་ཆོག་ཤག་རང་ལ་ཚོང་ཕྱོགས་ལྟ་སྟངས་ཡག་པོ་བྱས། དངུལ་ཁང་གིས་བློས་བྱིན་གྱི་བྱེད་ཀྱི་འདུག་ཨ། ཡིན་དགོས་བྱུང་། ངས་ང་ཚོའི་ཤེ་ཝུན་སྐྱེད་ཚལ་གླིང་གི་མ་འཇོག་བསྟུད་མར་བཞག་པ་ཡིན་ད། དངུལ་ཁང་ནས་ང་ཚོའི་ཚོང་ཤག་དང་དངུལ་ཤུལ་གན་རྒྱ་ས་ཡིག་བརྒྱབ་པ་ད་ག་དངུལ་ཡོད་རེད། བྱས་ན་ཁོང་ཙུང་ཡོན་དང་དུས་ཆད་བཟོས་རྗེས་ཚོང་ཤག་དང་གན་རྒྱ་བཞག་བཞག་ན་མ་རེད། ཁོང་ཙུང་ཡོན་ལ་ཁ་པར་རྒྱོབ་ད། ཡོ། ཝེ། ཨ་ཙི། དགོང་མོ་སུ་ཁ་པར་རྒྱབ་སྟངས་ནོར་སོང་། ཨ་ཙི། ཁྱེད་རང་ཤོག་ལགས་རེད་པ། སྤྱི་འདོམས་ཁོང་ལགས་བཞུགས་འདུག་པས། ང་ཚོས་རྣམ་གྲངས་འདིའི་དངུལ་གྲ་སྒྲིག་ཚང་མ་བྱས་ཚར་སོང་། ག་རེ། བཞུགས་མི་འདུག་ལ། ཝེ། ཝེ། ག་རེ་བྱས་སོང་། ཁོང་ཙུང་ཡོན་ཁ་པར་རེད་དེ། ཁོང་གིས་མ་ལེན་པ་ག་རེ་ཡིན་ན། ངས་ཁ་པར་ནང་ལ་ཤའོ་ཆང་དང་ཁོ་གཉིས་ཁ་རྩོད་རྒྱག་གི་ཡོད་པའི་བཟོ་འདྲ་གོ་བྱུང་། སྐབས་དེ་དུས་ཤའོ་ཆང་གིས་བུ་ཤོས་ཝུན་ལ་དམིགས་བསལ་རྒྱག་པས། ཁོང་ཙུང་ཡོན་གྱིས་ཐོམ་ཤི་རྦད་དེ་གཡོགས་བཞག་ང་དང་བུ་ཤོས་ཝུན་གྱི་བསམ་པར་ཁོང་ཙུང་ཡོན་གྱི་རྣམ་གྲངས་འདི་ང་ཚོར་སྤྲད་ཡས་དེ་བུ་ཤོས་ཝུན་ལ་དགའ་པོ་ཡོད་རེད་བསམ་བྱུང་། སྐབས་དེ་དུས་བུ་ཤོས་ཝུན་གྱིས་བུ་མོ་སྐྱོབ་ཡས་ཆེད་དུ་རྦད་དེ་བློས་གཏོང་བྱས་སོང་། ང་གཉིས་ཀྱིས་ཁོང་ཙུང་ཡོན་གྱིས་བསམ་ནག་དེ་འདྲ་བྱེད་ཀྱི་ཡོད་རེད་བསམ་པའི་ཡུལ་ལས་མེད། བྱས་ན་ཤའོ་ཆང་གིས་ཁོང་ཙུང་ཡོན་གྱི་ངན་ཇུས་བཤམས་པ་ཧ་གོ་གི་ཡོད་མ་རེད་པས། ཐོག་མར་ཕལ་ཆེར་ཧ་གོ་གི་མེད་པ་འདྲ། ངས་ཁ་པར་ནང་ལ་ཁོ་གཉིས་ཁ་རྩོད་བརྒྱབ་པ་ཐོས་པའི་ཉིན་མོ་དེ་ནས་བྱས། ཤའོ་ཆང་གིས་ང་ཚོར་འཛིན་པའི་རྣམ་འགྱུར་དེ་རྦད་དེ་འགྱུར་ཤག་གང་ཡིན་ཟེར་ན་ཁོང་ཙུང་ཡོན་གྱིས་མི་སྐད་ཆ་དྲང་པོ་བཤད་ན་ཁོང་ཙུང་ཡོན་གྱི་ངན་ཇུས་བཤམས་པ་བཀག་རྡོ་བཟོ་གི་ཡོད་ས་འདུག་འདུག་སེ་ལྟ་དུས་ང་གཉིས་སྔོན་ལ་ཡ་བུ་ཤོས་ཝུན་རྐུབ་རྡིབ་པའི་རྒྱུ་རྐྱེན་བཙལ་ཡག་དེ་འགྲིག་ཡོད་འདྲ། ང་གཉིས་སྔོན་ལ་ཡ་ཤའོ་ཆང་དྲི་རྩད་བྱས་ན། དེ་རིང་ད་ག་བཤད་ཀྱི་ཡིན། རྗེས་མ་ཁྱེད་རང་ཚོ་ཐུགས་སུན་བཟོ་དགོས་ཕེབས་པ་ཐུགས་རྗེ་གནང་། ཁྱེད་རང་ཚོ་ཕྱག་རོགས་ཞུ་འདོད་ཞེ་དྲག་ཡོད། ཞུ་ཨ། ཕེབས་འོ། ད་གིན་ངས་རང་ལ་འདིར་བཤད་དེ་ཧ་གོ་བྱུང་ངས། ཧྲང་ཧའེ་ང་འདིར་པས། འོང་རེད། ཧྲང་ཧའེ་ང་རྟག་པར་བསྡད་ཀྱི་རེད། ཉིན་གཅིག་ལ་ཡ་ཐེངས་མ་མང་པོ་བསྡད་ཀྱི་རེད། ག་གེ་སུ་ཡིན་ན་ངས་ཧ་གོ་མ་སོང་། བྱས་ན་རྗེས་མ་ངེས་པ་བྱེད་ར། ཨ་ཙི། ངས་ཧ་གོ་སོང་། ངས་བརྟག་དཔྱད་བྱེད་སའི་མདུན་ལ་ཡ་ང་ཚོས་བུ་ཤོ་ཝུན་གྱི་ཀུང་སི་རྐུབ་རྡིབ་པའི་རྒྱུ་རྐྱེན་རྩད་ཞིབ་བྱེད་ཀྱི་ཡིན་ལབ་ཉན་གྱི་མ་རེད། དེ་འདྲས་བྱས་ན་བརྟག་དཔྱད་བྱེད་ཆོག་གི་མིན་ཤེས་ཀྱི་རེད་པ། ཐང་གིས་རང་གིས་ང་འདིར་བྱས་ལྟ་འདོད་ནས་ངས་ཧ་གོ་བྱུང་། ཤའོ་ཧྲན་ཡོང་གི། དོན་དག་ག་རེ་ཡོད་ནའི་ཀུང་སི་ནང་དྲིས་ན་ད་ག་རུ། དྲི་རྩད་བྱེད་ཡ་དགོས་མཁོར་དམིགས་བྱས་ས་ཆ་བདམས་ཡ་ལུགས་དང་མཐུན་ཡོད་རེད། ཁྱེད་རང་དེའི་གདན་འདྲེན་ཞུས་རྗེས་སྤྱི་འབངས་ཚང་མ་སྤྱི་བདེ་ལས་ཁུངས་གཞོགས་འདེགས་བྱས་རྗེས་གྱོད་གཞི་རྩད་གཅོད་བྱེད་ཡ་འོས་འགན་ཡོད་རེད། ཁྱེད་རང་ལ་ཡང་དྲན་སྐུལ་ཞུ་དགོས་བསམ་བྱུང་། ངས་ཁྱེད་གཉིས་ལ་ཡང་གཞོགས་འདེགས་ཞུ་གི་ཡོད་པ། བུ་ཤོ་ཝུན་གྱིས་ཀུང་སི་རྐུབ་རྡིབ་པའི་རྒྱུ་མཚན་ག་རེ་ཡིན་མེད་དྲང་པོ་བཤད་མི་འདུག་དེ། རང་གིས་ཁ་སང་འདི་ཚོ་ལུགས་མཐུན་གྱི་ཚོང་ལས་ཀྱི་ཉེན་ཁ་དང་རྒྱུན་ལྡན་གྱི་ཚོང་ལས་ཀྱི་བྱེད་སྒོ་རེད་ཟེར་གྱི་འདུག་དངོས་གནས་རང་གིས་ལབ་པ་ནང་བཞིན་གྱི་ལུགས་དང་མཐུན་ཡོད་རེད་པས། ཅིག་ཤོད་དང་། ཁོང་ཙུང་ཡོན་མེད་པ་ཆགས་ཚར་བ་རེད། རང་སྦས་གསང་བྱེད་ཆོག་ག་རེ་ཡོད་རེད། ངས་ཁོང་ཙུང་ཡོན་ཆེད་དུ་སྦས་གསང་བྱས་པ་གང་ཡང་མེད། རྣམ་གྲངས་འདི་ཤོ་ཝུན་ཀུང་སི་རྐུབ་རྡིབ་ཡོད་ཀྱི་རེད། ཡིན་ནའི་བུ་ཤོ་ཝུན་སོ་སོ་ལ་འགན་ཡོད་རེད་པ། ག་རེ། བུ་ཤོ་ཝུན་ལ་འགན་ཡོད་རེད། ང་གཉིས་ཀས་བུ་ཤོ་ཝུན་གྱི་ཀུང་སི་རྐུབ་རྡིབ་པའི་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་མིན་ཤེས་འདོད་འདུག་རང་གིས་སྐད་ཆ་དྲང་པོ་མ་བཤད་པ་ག་རེ་ཡིན་ན། སྐད་ཆ་དྲང་པོ་ཤོད་དང་། ག་རེ་ཡིན་ཟེར་ན། ཤོ་ཝུན་སྐྱེད་ཚལ་གླིང་ལ་ཡ་ངའི་མ་རྐང་3%ཡོད། རང་རྒྱུས་ཡིན་ན་རང་དག་རེད། དྲང་པོ་བཤད་ནས་ཁེ་ཉེན་ཡོད་མ་རེད་པ། ལགས། ཡོང་ང་། བྱས་ན་ངས་ཞུ། ཆུ་འཐུང་དང་། རྣམ་གྲངས་ཡག་པོ་འདི་འདྲའི་བུ་ཤོ་ཝུན་ལ་སྤྲད་དགོས་ཡ་ག་རེ་ཡིན་པས་ངས་ཧ་གོ་མ་སོང་། ངས་ལོ་མང་པོ་འདི་འདྲའི་དཀའ་ལས་བརྒྱབ་ཡིན། ང་ལྟ་རྟོག་གནང་མཁན་མིན་པས། ཁྱེད་རང་གིས་མོ་ཡ་ཨ་སོའི་རླུང་བསུ་བྱས་ཙང་ང་ཚ་པོ་ཟ་གི། ཁྱེད་རང་གིས་མོ་ཡག་པོ་བྱས་ན་ཁྱེད་རང་གི་འདོད་པ་སྐོང་གི་རེད་གསུང་གི་འདུག་གས། རང་གིས་དེ་འདྲས་བཤད་པ་ཡག་པོ་བྱུང་། ངའི་བསམ་ཐོག་ལ་རྒྱུགས་སོང་། ཁྱེད་རང་ག་རེ་གསུངས་པ། ངས་རང་ལ་དྲང་པོ་ལབ། ངས་མོ་ལངས་ཡ་མེད་པ་བཟོས་གོ། ག་རེ། བུ་ཤོ་ཝུན་མི་ག་འདྲ་ཞིག་རེད། རང་གིས་ཡག་པོ་ག་ཚོད་བྱས་ནའི་མོའི་འདོད་པ་སྐོང་ཐུབ་མ་རེད། ལྟ་བ་མཐོ་པོ་ཞེ་དྲག་རེད། འོ་ད་ང་མིག་ལྟ་རྒྱུ་བྱས་རེད། ལྟ་རྒྱུ་ལྟ་གི་མ་རེད། མོའི་གཉའ་དེ་བཅག་དགོས་བསམ་ན། མོ་དང་པོ་དེ་བོང་གུ་དོན་བཅུག་བྱས། ངའི་མདུན་ལ་ཡ་པད་མ་བཙུགས་བཅུག་རེད། བྱས་ན་རྣམ་གྲངས་འདི་དོན་སྙིང་ཡིན་པ་རེད། རྣམ་གྲངས་འདི་འགྲོ་ཉེན་ཆ་ཚང་པ་ཡོད་པ་ད་བྱེད་རིན་ཡོད་པ་དེ་འདྲ་མ་རེད་པས། བྱེད་ཉེན་ཡོད་རེད་ལ་འགྲོ་ལུགས་ཚང་ཡོད་རེད། ཡིན་ནའི་རིང་མིན་གོང་ལ་ཡང་མི་ཁག་ཅིག་གིས་ཡི་གེ་བསྐུར་བྱས། ས་ཁང་བདག་ཁོངས་ཀྱི་ཆུ་བེད་སྒྲིག་བཀོད་བཙན་བཟུང་བྱས་ཤག་ཟེར་ལབ་བཞག་བྱས་ཙང་གོང་རིམ་ནས་ལམ་སང་བཅོས་སྒྲིག་བྱེད་ཡག་བཀའ་འཁྲོལ་ཤག་བྱས་ཙང་གྲམ་ཐང་གི་ས་ཆ་དེ་ཚུར་བསྡུ་ཡག་རེད་ཤག་ཧུ་ཤོ་ཝུན་ལ་ཡང་རྣམ་གྲངས་དཔྱད་ཞིབ་བྱེད་མཁན་མང་ཐག་ཆོད་ཡོད་རེད། ཁོ་ཚོ་ཧ་མ་གོ་བ་ཡོད་རེད་པས། ཡག་ཡོད་བྱེད་རྒྱུ་རེད། གལ་སྲིད་ཧུ་ཤོ་ཝུན་ད་ལྟ་ཧ་གོ་ན་ངས་མཐོང་པ་བྱེད་རྒྱུ་རེད། ང་ཡར་ལ་བཙུགས་ཡག་ཡོད་མ་རེད། རྗེས་མ་ངས་ཐབས་ཤེས་གཞན་དག་ཞིག་བཏང་བྱས་ཐང་ཤེས་ཀྱི་རེད། ངས་མོ་ལངས་ཡག་མེད་པ་བཟོས། རྡོ་ལེབ་ཚ་པོའི་སྒང་གི་གྲོག་མ་ནང་བཞིན་བྱས་སྡེར་མ་བཅག་པ་བཟོས། མོས་ཁྱེད་རང་ག་ས་ག་ལ་འཚོལ་གྱི། ད་ལྟ་ཧ་གོ་གི་མེད་པ་འདྲ། ཅང་ཡག་གིས་ཁ་པར་བརྒྱབ་ཡོང་རྗེས་མ་དངུལ་ཚང་མ་གྲ་སྒྲིག་བྱས་ཚར་སོང་། ཤེ་ཝུན་ཀུང་སི་ཡང་དངུལ་ག་ཚོད་ཡོད་མེད་ངས་ཧ་གོ་གི་ཡོད། མོ་ཡ་སྒོར་བྱེ་བ་8ཞིག་དང་སྟོན་ཡག་ཡོད་མ་རེད། མོས་ཤེ་ཝུན་སྐྱེད་ཚལ་གླིང་གཏའ་མ་བཞག་རེད། གཏོང་ཡོང་ག་མ་བརྒྱབ་པའི་སྐབས་ལ་ཡ། དངུལ་ཁང་ནས་ཧབ་ཚོང་བྱེད་དུས་ཙམ་པ། འདི་ངས་ཉོས་ན་ཤེ་ཝུན་སྐྱེད་ཚལ་གླིང་ནས་ང་ད་ཧབ་རེད། ཡིན་ནའི་མོ་ཤེ་ཝུན་སྐྱེད་ཚལ་གླིང་གི་གསར་སྤེལ་ཚོང་པ་གཙོ་བོ་བྱས། ང་ཚོས་ཨུ་ཚུགས་བྱས་འཛུལ་པ་རེད་པ། ངའི་དྲན་ཚོད་ལ་སྐབས་དེ་དུས་མོས་ང་ཚོ་མིག་ཡང་བཏང་མི་འདུག་མོས་བྱས་ཙང་ང་ཡ་དམའ་འབེབས་བཏང་ས་ད་ག་རང་ལ་ཡ་ངས་མོ་ཡ། དམའ་འབེབས་བཏང་པ་ས་དེ་ག་འདྲས་ཞིག་མེད་ཤེས་རུ་བཅུག་ཡིན། ཝེ། དྲུང་ཡིག་ཅང་ལགས་ཡིན་པས། ཨོ། ག་རེ། ཧྥུ་ཤུ་ཝེན་གྱིས་ཁྱེད་རང་འཚོལ་བྱུང་ལ། མེད་མེད་མེད། ང་མོ་རང་རྩ་མེད་བཟོ་འདོད་མེད་ལ། ང་དངུལ་མང་པོ་དེ་འདྲའི་གར་ཆོག་རེད་ལ། ངས་གཙོ་བོ་དེ་མོ་རའི་གཟི་རྔམ་དེ་ཏོག་ཙམ་བཅག་དགོས་བསམ་བྱུང་ལ། ཞིང་ཆེན་འདིའི་ནང་ལ་ཡ་མོ་རས་གང་བྱས་བྱས་མིན་པ་དེ་ཤེས་རུ་བཅུག་དགོས་བསམ་སྟེ། ཁྱེད་རང་གིས་མོ་མགོ་སྐོར་བཏང་བ་མ་རེད་ལ། ཁྱེད་རང་གིས་ཁ་གསལ་པོ་མ་མཁྱེན་ཙང་རེད་པོ། དེ་ལུགས་དང་མཐུན་པ་རེད་ལ། ཁ་སང་ཁྱེད་རང་གིས་ཧྥུ་ཤུ་ཝེན་བློ་ཁོག་སྟེར་བཅུག་ཙང་ངས་ཞལ་ལག་བཏང་གིན་ད་ལོ། ད་ག་ཡིན། ལོ་ཨ་ཞུ་གོ། ཅང་ནི་ནུབ་ལམ་གྱི་དེ་སྔའི་གསར་སྤེལ་ཚོང་པ་དང་བུ་ཤོ་ཝེན་གན་རྒྱ་བཞག་བཅུག་རེད་པས། བྱ་བ་དེ་འདྲས་མ་བྱེད་དང་། འདྲ་ཆགས་ས་ཞིག་མ་བྱས་པ་ཡིན་ན་བུ་ཤོ་ཝེན་གྱི་སེམས་པ་འགྱུར་ལྡོག་འགྲོ་ཡ་ཉེན་ཁ་ཡོད་རེད། འདུག་སེ་བྱེད་དང་། རང་གིས་ང་དང་བུ་ཤོ་ཝེན་འཛོམས་ས་ཞིག་འཚོལ་དང་། ལན་ཙའོ་ཏིང་གང་ག་འདྲ་འདུག་ཨ། ས་ཆ་དེ་སྣང་བ་སྐྱིད་པོ་ཅིག་ཡོད་རེད་ད། ཁྱེད་རང་གིས་ཐུགས་ཁུར་ཞིབ་ཞིབ་གནང་འདུག་ཨ། བུ་ཤུ་ཝན་མི་ག་འདྲ་ཞིག་རེད། ངས་རྣམ་གྲངས་ཡག་པོ་དེ་འདྲ་ཞིག་མོར་སྤྲད་ཙང་མོའི་སེམས་ནང་ལ་དོགས་པས་ཁེངས་བསྡད་ཡོད་རེད། ངས་མོར་རེ་ངན་ཆེན་པོ་ཡོད་པའི་བཟོ་མ་བསྟན་ན། མོས་འདིའི་སྒང་ལ་ཡ་ས་ཡིག་རྒྱག་གི་རེད། ང་ཡོང་ཡ་ཏག་ཏག་བསྡད་མ་སོང་ང་། གལ་མི་འདུག་གལ་མི་འདུག་ཁྱེད་རང་ག་པར་ཕེབས་པ། འདིར་བཞུགས་དང་། སྤྱི་སྡོམ་ཁོང་ལགས་ཀྱིས་ལན་ཙེ་ཏིང་ཁང་ལ་ཡ་ཅི་ཉིན་བུ་ལགས་མཉམ་དུ་ཡོང་གི་རེད་གསུངས་ཀྱི། ངས་དེ་བཀོད་སྒྲིག་ཞུ་གི་ཡོད། ངས་བྱས་ན་ཅི་ཉིན་མ་ལགས་ཡ་དེ་གསུང་ཞུས་བྱས་ཧབ་ཏ་བསྟུན་བྱས་གན་རྒྱ་ས་ཡིག་བརྒྱབ་ན། དེ་བྲེལ་བ་ཡོད་མ་རེད། ཁྱེད་རང་གིས་ང་ཞལ་བཞེས་གནང་དེ་མ་མཉེས་ན་ལགས། ད་དུང་དོན་དག་ག་རེ་ཡོད་རེད། ཁྱེད་རང་རྙེད་སླ་པོ་དེ་འདྲས་རང་ཨ་ཡོད། ད་ང་ནི་ལོ་རྒས་དུས་ཀྱི་མཚམས་ལ་སླེབས་དྲགས། དངོས་གནས་དྲན་གསོས་ཀྱི་མི་འདུག་དེ་ལས་སྤྱི་སྡོམ་ཁོང་ལགས་ཀྱི་ཞལ་བཟང་གནང་དང་། ང་རང་གཉིས་ས་ཆ་སྐྱིད་པོ་ཅིག་ལ་མཉམ་དུ་ཐད་རྒྱུ་གནང་བ་ཡིན། ངས་བྱས་ན་ཁྱེད་རང་ཚོ་སྐྱིད་པོ་ཁྱོ་གས་གསུང་ཡག་གི་སྐྱིད་པོ་འདི་དང་ང་ཚོ་བུད་མེད་ཀྱིས་ཟེར་ཡག་གི་སྐྱིད་པོ་འདི་ཕལ་ཆེར་གཅིག་པ་ཡིན་གྱི་མ་རེད། སྤྱི་སྡོམ་ཁོང་ལགས་སྐྱིད་པོ་ག་འདྲས་ལ་མཉེས་པ་ཡོད་ན་ང་མགོ་ཚོས་མ་སོང་། བྱས་ན་ཡོང་ང་། ངས་བཀོད་སྒྲིག་ཞུ་གོ། དུས་ལྡན་པ་ལས་སྟབས་ཁེལ་བ་དགའ་ཡོད་རེད། ད་འགྲིག་གནང་ན། ལན་ཙེ་ཏིང་ཁང་ལ་འཛོམས་བྱས་སྤྱི་སྡོམ་ཁོང་ལགས་ཀྱིས་སྐྱིད་པོ་ག་འདྲས་གནང་གི་འདུག་ཅིག་ལྟ་གི་ཡིན། ཡོང་ང་། བཀོད་སྒྲིག་བྱེད་དང་། ཁྱེད་རང་གིས་ང་གསུང་གི་ཡོད་པས། ཡིན། ས་ཆ་དེ་ག་འདྲས་འདུག་ལགས། ས་ཆ་དེའི་མིང་ལ་ཡ་ལན་ཙེ་ཏིང་ཁང་ཟེར། མིང་དེ་སྙན་པོ་རེ་ཞིག་མི་འདུག་གས་ལགས། ཁྱེད་རང་རྣ་བར་ཕྱིན་སོང་ངས། ཡག་པོ་འདུག་ས་ཆ་དེ་དོ་དགོང་མཚན་གང་ངས་གཡར་བ་ཡིན། ང་རང་གཉིས་མཚན་ཐོ་མཚན་གང་ཞག་རོ་རྒྱབ་བྱས་བཞུགས་འདུག་ག་འདྲས་འདུག་ངས་བྱས་ན་ཅི་ཉིན་མ་ལགས་གདན་གསུང་ཞུས་བྱས་གན་རྒྱ་ས་ཡིག་བརྒྱབ་ན། ལགས། ཨ་ཙི། སྣང་བ་སྐྱིད་པོ་བྱེད་པའི་སྐབས་ལ་ཡ་ཁྱེད་རང་ཕྱག་ལས་སྐོར་སྐོར་གསུང་གི། ཡིན་ནའི་ཁྱེད་རང་གི་ཞལ་པར་ནང་ལ་ཡ། གལ་སྲིད་གནས་ཚུལ་ག་རེ་ཡིན་ན་ས་རིན་མཐོ་པོ་འཕར་བྱས་སྐབས་དེ་དུས་ཅི་ཉིན་མ་ལགས་ཀྱིས་རྣམ་གྲངས་དེ་མི་གཞན་དག་ལ་ཤོར་ཡག་གི་ཉེན་ཁ་ཡོད་རེད་གསུང་གི་འདུག་ཨ་ཙི། ཁོང་གིས་དེ་འདྲའི་གནང་ཕོད་ཀྱི་མ་རེད། སྤྱི་སྡོམ་ཁོང་ལགས་ལ་ཡ། མི་བརྩི་གི་ཡོད་པ་ངས་ཤེས་ཀྱི་ཡོད། ཡིན་ནའི་ལས་ས་ཡིག་མ་བརྒྱབ་པ་ཡིན་ན། ང་སེམས་པ་ལྷོད་ལ་མ་བབས་པ་བྱས་སྐྱིད་པོ་ཞིག་ད་སྤྲོད་ཁྲལ་ཨ་ཙི། ཅི་ཉིན་མ་ལགས་ལ་ཆ་རྐྱེན་ཡོད་རེད། ཁོང་གི་རྣམ་གྲངས་འདི་ང་ཁོང་ཙུང་ཡོན་གྱི་ནང་ཚོགས་ལ་ཡ་ནང་བཤུག་བཏང་ཡག་ཞལ་བཞེས་གནང་སོང་། ཅི་ཉིན་མ་ལགས་ནི་ལྐུགས་རྟགས་ལ། ཁྱེད་རང་ལ་བུ་མོ་མང་པོ་ཡོད་ཙང་སུ་ནང་བཤུག་བཏང་དགོས་རེད། ངས་དགའ་ཤོས་བྱེད་ཡ་དེ། ག་འདྲས་འདུག་ཅིག་སྤྱི་སྡོམ་ཁོང་ལགས། ཅི་ཉིན་མ་ལགས་ཀྱིས་ནང་བཤུག་བཏང་ཡག་གི་གན་རྒྱ་ས་ཡིག་བརྒྱབ་བྱས་སྐྱེལ་ག་སླེབས་སོང་། ཅི་ཉིན་བུ་ལགས་ལ་ཡ་གཟིགས་རོགས་ཞུ་ཡིན་ས། རང་འདིར་ཤོག་དང་། སུས་རང་འདིར་ཤོག་ཟེར་འདུག་ཨ། ཁ་པར་ཅིག་བརྒྱབ་མ་ཡོང་བྱས། རང་། ང་ཅི་ཉིན་བུ་ལགས་དེ་དེ་བཀའ་མོལ་ཞུས་པའི་སྒང་རེད་མི་འདུག་གས་ཨ། ལོ་སྟོབས་ན་དེ་གས་འགྲོ་ཉེས་བྱས་ནས་ད་དེའི་ཧ་གོ་གི་མ་རེད་པས། སྤྱི་སྡོམ་ཁོང་ལགས། དགོངས་པ་ཚོམས། ཨ་ལས་ངས་ཅིག་བལྟས། དེ། རང་གིས་རྐང་བཙུགས་བྱས་བྱེད་ཀྱི་ཡོད་པས་ཨ། ཅི་ཉིན་བུ་ལགས་ང་གཉིས་དེ་དུས་ཆད་བཟོས་པ་རང་གིས་ཤེས་ཀྱི་རེད་པ། གན་རྒྱ་བཞག་དང་མ་བཞག་ན་རང་འབྲེལ་བ་ག་རེ་ཡོད་ཨ། ངས་ཅི་ཉིན་བུ་ལགས་ཀྱི་དོན་དག་ཆོག་གི་རེད་བསམ་བྱུང་། རང་གིས་དམིགས་བསལ་བརྒྱབ་པ་རེད། རང་དམིགས་བསལ་ཚ་ཐག་ཆོད་པ་རེད། ཁྱེད་རང་དེ་འདྲ་མ་གསུངས་དང་། ཁྱེད་རང་གིས་རྣམ་གྲངས་ཡག་པོ་དེ་འདྲས་མི་ལ་གནང་བྱས་ཀུང་སི་ཧྲིལ་པོ་མི་བསྟན་མཁན་ཡིན་པས། རང་ཁ་བཙུམ། རྣམ་གྲངས་འདི་ངས་རག་ཐབས་བྱས་པ་རེད། ངས་སུར་སྤྲད་མ་སྤྲད་ང་རའི་འདོད་པ་རེད། རང་ཇུས་གཏོགས་ཡོད་མ་རེད། ཤེས་སོང་ངས། སྤྱི་སྡོམ་ཁོང་ལགས་དགོངས་འགལ་མེད་པ་བྱེད། སེམས་ཤོར་ལགས། ཁྱེད་རང་གོ་ནོར་ཐེབས་རེད། ང་དང་སྤྱི་སྡོམ་ཁོང་ལགས་ལས་ཀའི་འབྲེལ་བ་རང་ཡིན། གན་རྒྱ་དེ་གཉིས་ལ་ཡ་ངས་ས་ཡིག་བརྒྱབ་ཚར། ཁྱེད་རང་གིས་ཅི་ཉིན་མ་ལགས་ལ་ཕུལ་རོགས་གནང་། ཁྱེད་རང་གཉིས་བཀའ་མོལ་ཡག་པོ་གནང་ཤིག་ཨ་ཙི། དེ་ཅི་ཉིན་བུ་ལགས། དེ་ད་ངོ་ཡག་པོ་བཟོས་གནང་ཤིག་ཞུ་གོ། ཉིན་བཅུ་འདིའི་ནང་ལ་རང་དང་ཁོང་ཚོ་ཡོན་ཁྲམ་ཡས་དཔེ་མ་སྲིད་པ་བྱུང་འདུག་ག་ཁོང་སྦྱིན་བདག་སོང་ཙང་ཁོང་གིས་ང་ག་རེ་བྱེད་ཟེར་ནས་ངས་ད་ག་བྱེད་ཀྱི་རེད། དེ་འདྲས་བྱས་ན། ཁོང་གིས་རང་ལ་རྔན་པ་ག་རེ་སྟེར་དགོས་ས། ཤོ་ཝུན་སྐྱེད་ཚལ་གླིང་ནང་ང་རའི་མ་རྐང་30%ཡོད་ཙང་བུ་ཤོ་ཝུན་གྱི་ཁོངས་དེ་ཚུར་རག་ན་བསམ་བསྡད་ཡོད། བུ་ཤོ་ཝུན་གྱིས་ཁྱེད་ཚོས་མགོ་སྐོར་བཏང་པ་ག་དུས་ཤེས་སོང་ཨ། དེ་ངས་ཤེས་མ་བྱུང་། ཁྱེད་རང་གཉིས་ཀྱིས་བུ་ཤོ་ཝུན་དང་ཅང་ཡང་སོ་སོར་དྲིས་ན། ང་ཕྱིན་འགྲིག་རེད་པས། དགོངས་པ་ཚོམས། ཐུགས་བརྩེ་ཞུས། རྗེས་མ་ཡང་ང་ཚོ་གཞོགས་འདེགས་གནང་རོགས་གནང་། ཞུ་གོ། བུ་ཤོ་ཝུན་ཐུག་མྱོང་ཡོད་པའི་མི་དེ་ཚོས་བུ་ཤོ་ཝུན་རིག་པ་རྒོད་པོ་ཞེ་པོ་ཅིག་ལ་བརྩི་གི་འདུག་ནོར་འཛོལ་དེ་འདྲ་ཡོང་ཡ། འདི་ག་འདྲས་རེ་བྱས་པ་ཡིན་ཨ། མི་ལ་སྣང་མེད་བཏང་ཙང་རེད། སྐྱེ་དམན་ལྟ་བ་མཐོ་པོ་དེ་འདྲས་མགོ་སྐོར་ཐེབས་ཆག་དེ་འདྲའི་འོག་ལ་ཡ་ཚུད་རྗེས་ཀུང་སི་རྐུབ་ཐེབས་ཙང་ཁོང་ཁྲོ་ཆེན་པོ་ཞེ་པོ་ཟ་དགོས་བྱུང་། ཁོང་ཚོ་ཡོན་གསན་འདོད་ཡོད་དུ་ཡོད། ཨ་ཙི་རང་གིས། གྱོད་གཞི་རྩད་གཅོད་བྱས་ཚར་འདུག་ངས། བུ་ཤོང་ཝུན་གྱིས་ཁོང་ཙུང་ཡོན་བསད་ཡག་གི་ཀུན་སློང་ཚོད་དཔག་བྱས་པ་ཡིན། རང་གིས་དེ་འདྲ་མེད་ན་བསམ་གྱི་ཡོད་རེད། ཡིན་ནའི་གལ་སྲིད་ཁོང་ཙུང་ཡོན་བུ་ཤོང་ཝུན་གྱིས་བསད་པ་ཡིན་ན། ཁ་སང་ཤོང་ཝུན་སྐྱེད་ཚལ་གླིང་ནང་ཅང་ཡག་གིས་ཁོང་ཙུང་ཡོན་མེད་པ་བྱས་པ་ཧ་གོ་ཡག་དེ། ཡ་མཚན་ཡག་གང་ཡང་མི་འདུག་ཨ། ད་ལྟ་དབྱེ་ཞིབ་དེ་འདྲ་བྱས་སྔ་དྲགས་རེད། ཡོང་ང་། བྱས་ན་ང་གཉིས་ཅང་ཡག་ལ་སྐད་ཆ་དྲི་ག་འགྲོ། ད་ཡིན་ན་ཛ་དྲག་དོད་པའི་མྱུལ་ཞིབ་ཀྱི་བརྩམས་སྒྲུང་ཞིག་བཏང་ཡོད་པའི་སྣང་བ་འདུག་ཨའི། ང་ནི་བུ་ཤོ་ཝུན་མགོ་སྐོར་འོག་ཚུད་པ་ཤེས་པའི་རྗེས། རྣམ་འགྱུར་ག་འདྲ་རེ་ཞིག་བསྟན་གྱི་ཡོད་མེད་ཤེས་འདོད་ཞེ་པོ་ཞིག་འདུག་ཝེ། ཝེ། རང་མ་འགྲོ་ད། ཅི་ཡིན་ཅང་ལགས། ཁམས་བཟང་། ཐུགས་རྗེ་ཆེ། ཁམས་བཟང་། གང་ཡང་མ་རེད། ཐུགས་རྗེ་ཆེ། གང་ཡང་མ་རེད། ད་ང་ཅི་ཉིན་མ་གསུང་རོགས་གནང་། ང་ད་ལྟ་ཀུང་སི་གཉིས་ཀ་མེད་ཙང་། ཅང་ཡག་གསུངས་བྲིས་པ། ཅང་ཡག་ཁྱེད་རང་དང་བུ་ཤོ་ཝུན་གྱིས་ག་དུས་ཁོང་ཙུང་ཡོན་གྱི་མགོ་སྐོར་འོག་ཚུད་པ་མཁྱེན་བྱུང་། བུ་ཤོ་ཝུན་གྱིས་གན་རྒྱ་འཁྱེར་ཡོང་པ་དང་ངས་ཡག་རྟགས་མི་འདུག་བསམ་བྱུང་། ཅི་ཉིན་བུ་ལགས་དེ་ས་ཡིན་ཞིག་སྐྱོན་གནང་ད། ཡོང་ཨ། ཏོག་ཙམ་སྒུག་ཨ། ཞོགས་པ་བདེ་ལེགས། ཅི་ཉིན་བུ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཅང་ཡག་ངའི་ལས་ཤག་ཅིག་ཤོག་ད། ཡོ། རང་གང་མདོག་ཁ་པོ་དེ་བལྟས་ན་དོན་དག་འགྲུབ་པ་འདྲ། ས་ཡིག་བརྒྱབ་ཚར། ཨ་ཙི་ལ། ལམ་སང་དངུལ་ཁང་གི་འགྲོ་ལུགས་གཉེར་ག་རྒྱུགས་ད། ཨ་རོ། དཀའ་ལས་ཞེ་པོ་ཅིག་ཁག་བྱུང་། འདུག་སེ་ལྟ་དུས་ངའི་སེམས་ཁྲལ་ཐོལ་པ་ཡིན་པ་འདྲ། རང་གིས་བསམ་བློ་ག་པར་བཏང་གི་ཡོད། ག་རེ་བྱས་པ་ན་གང་ཞིག་ངས་གན་རྒྱ་དངོས་སུ་བཞག་པ་མཐོང་དུས། ངའི་སེམས་ནང་ལ་དེ་བས་བློ་མ་བདེ་བ་ཆགས་སོང་། ངས་བྱས་ན་རང་རྣམ་རྟོག་ཚ་དྲགས་པ་རེད། ཚན་པ་ཁག་ལ་ཚོགས་འདུ་ཚོགས་ཀྱི་ཡིན་ཟེར་བརྡ་ཐོ་གཏོང་དང་། གཏམ་བཟང་འདི་ཚང་མར་ཞུ་གི་ཡིན། ཡོང་ང་། དངུལ་བུན་གཡར་ཚར་དུས་གན་རྒྱ་ཞིག་བཞག་ང་ཚོའི་ཚོང་ཤག་རྩིས་ཁྲའི་ནང་དངུལ་བླུགས་དུས་ང་དོགས་པ་དེ་བས་ཆེ་རུ་ཕྱིན་སོང་། ངས་བུ་ཤོ་ཝུན་ལ། གནས་ཚུལ་ཞིབ་བཤེར་ཡག་པོ་བྱེད། དངུལ་སྤྲད་ཡས་ཉི་མ་གཉིས་འགྱངས་ན་ཟེར་ལབ་ཡིན། ཡིན་ནའི་ལས། རྣམ་གྲངས་དེ་ང་ཚོས་ཐེངས་མང་པོ་བལྟས་པ་ཡིན་པ། ད་ག་ཐག་བཅད་ཤོག་ཞུ། ད་ལབ་དགོས་མི་འདུག་ཝེ། ཨམ་ཆི་ཝེ་ལགས། ཁྱེད་རང་ལོག་ཕེབས་པས། གནས་ཚུལ་ག་འདྲ་འདུག་དངོས་གནས་ལགས། ཡིན་གྱི་མ་རེད། ཁྱེད་རང་ལ་ཁྲག་རག་བྱུང་ལགས། ཏན་ཏན་རེད་པས། ངས་ཧ་གོ་སོང་། ལོ་ལོ། ཁྱེད་རང་དེ་འདྲའི་འཇོན་པ་ལ། ལམ་སང་བཅར་གྱི་ཡིན། ཅང་ཡག་ང་དོན་དག་གལ་ཆེན་པོ་ཞིག་ཐོན་སོང་། ཀུང་སིའི་དོན་དག་རང་གིས་སྒྲུབ་དང་གོ། ཡ། ཝེ། ཨ་ཙི། རང་འགྲོ་ཉེན་ཡིན་པས། ངས་རང་བཤད་འོ། ལས་སྣ་སྒོར་མོ་བྱེ་བ་100རེད་ད། བྱེ་བ་100ཧ་ལས་ཡ་ག་རེ་ཡོད་རེད། རང་གིས་དོ་ནན་ཙམ་བྱེད་དང་གོ། འབྲེལ་ཡོད་དབུ་ཁྲིད་ལ་ངས་འབྲེལ་བ་བྱས་ཚར། ཁོ་ཚོས་དྲི་བ་ག་ཚོད་ཡོད་ནའི་བསླུ་བྲིད་ལ་མ་བཟོད་པར་དོ་དགོང་རང་དང་ཐུག་གི་ཡིན་ཟེར་ཁས་ལེན་སོང་། ང་དངོས་གནས་དོན་དག་གལ་ཆེན་པོ་ཞིག་ཐོན་སོང་། རང་གིས་ཚབ་བྱེད་རྒྱུ་དང་གོ། ངའི་ཚབ་ག་འདྲས་སེ་བྱེད་དགོས་རེད། རྒྱུའི་འགྲོ་གི་མ་ཕྱིན་པ་ངའི་སེམས་ཁྲལ་བྱས་ད་ག་རང་བྱུང་། ཚགས་པར་གཟིགས། ཚགས་པར་གཟིགས། 难道你的ཚགས་པར་གཟིགས། ཚགས་པར་གཟིགས་གས། ལགས། ཅི་ཉིན་བུ་ལགས་མཐོང་བྱུང་ངས། ཨོ། མཐོང་མ་བྱུང་། དྲུང་གཉེར་ཝང་ལགས། ཅི་ཉིན་བུ་ལགས་འཚོལ་ཡག་ཐབས་ཤེས་གཞན་དག་ཡོད་རེད་པས། ངས་བྱས་ན། ཁྱེད་རང་གིས་རྒན་ཤག་ལགས་ལ་བཀའ་འདྲི་གནང་དང་། རྒན་ཤག་ལགས་ཨེ། ཡོང་ང་། ཞའོ་མ། ཅི་ཉིན་མ་ལགས་ཁ་པར་ག་ཚོད་རེད། ཨོ། ངས་ཞུ་ཨ། ཨོ། འདི་རེད་ཤག 1300། 1300། ཨོ། 1673946རེད་ཤག 73946། ཝེ། ཨ་ཙི། ཝེ། དྲུང་གཉེར་ཀྲང་ལགས་ཡིན་པས། ཁྱེད་རང་གིས་དེ་རིང་པར་ངོས་དང་པོ་དེ་གཟིགས་པས། གྲོན་དངུལ་ནས་ག་དུས་ཙམ་ནས་ཐག་གཅོད་བྱས་པ་ཡིན་ན། བྱས་ན་ང་ཚོ་ཀུང་སི་ག་འདྲས་བྱེད་དགོས་རེད། ལགས། ཅི་ཉིན་མ་ལགས་འཚོལ་ལགས། ཡིན་ནའི་ཁོང་ཁ་པར་གང་ག་ཨང་ཀི་མེད་མགྱོགས་རེད་ཤག་ལགས་སེ་ལགས་སེ། ངས་ཡང་བསྐྱར་འཚོལ་ཆོག་ཨ་ཙི། ལགས་སེ། ཡོང་ང་ཡོང་ང་། ཞུ། ཝེ། སྤྱི་འདོམས་ཁོང་ལགས་ཡིན་པས། དེ་རིང་ཚགས་པར་གཟིགས་པས། དེའི་གོང་ནས་ཁྱེད་རང་གིས་ཟུར་ཙམ་མ་མཁྱེན་པ་སྲིད་མ་རེད། ང་ཡིད་ཆེས་ཀྱི་མི་འདུག་ང་དངོས་གནས་ཡིད་ཆེས་ཀྱི་མི་འདུག་ཁྱེད་རང་གིས་རྐང་བཙུགས་ནས་ཅི་ཉིན་བུ་ལགས་རྣམ་གྲངས་དེ་གནང་བ་རེད། ང་འགྲེལ་བཤད་སྐྱོན་མི་དགོས། ང་ཉན་འདོད་མི་འདུག་ཤེ་ཝུན་ག་པར་ཡིན་མིན་ངས་ཧ་གོ་གི་མེད། ད་བྱེད་དུས་ཁྱེད་རང་གིས་ཤེ་ཝུན་སྐྱེད་ཚལ་སྒེར་བདག་བྱེད་དགོས་བསམ་པ་རེད། སྨན་གཡོག་ལགས། ཁྱེད་རང་ཕར་ཐད་ག་ཨམ་ཆི་ཝུན་ལགས་ག་པར་ཐད་པ་རེད། ཁྱེད་རང་གིས་མཁྱེན་བྱུང་ངས། ཧ་གོ་མ་བྱུང་། ལས་ཀའི་དུས་ཚོད་ལ་ཁོང་རང་མཚམས་བྱས་སྨན་ཁང་ནས་ཐོན་ཆོག་གི་རེད་པས་ལགས། ཁོང་མདང་དགོང་སྡོད་ཀྱི་རེད་ཤག་བྱས་ན་ག་འདྲས་བྱས་ན་ཁོང་འཚོལ་ཐུབ་ཀྱི་རེད། གསུངས་དང་། གསུངས་དང་བྱས། ཝེ། ཨམ་ཆི་ཝུན་ལགས་ཡིན་པས། ཨམ་ཆི་ཝུན་ལགས། ང་ཅང་ཡ་ཡིན། ཤེ་ཝུན་ལྷན་རྒྱས་མཉམ་པོ་ཡོད་ན། ཁོང་ལ་ཞལ་པར་ཞིག་ཕུལ་དང་། ཝེ། ཤེ་ཝུན། ང་ཚོ་མགོ་སྐོར་འོག་ཚུད་ཤག་ཁོང་ཚོ་ཡོན་ཟེར་མཁན་ལྟས་ངན་འདི་ཡིན་ན། ང་རང་ཚོའི་རྣམ་གྲངས་ལ་གནས་ཚུལ་ལྷག་ཤག་ངས་དྲུང་ཡིག་ཝང་ལགས་བཙལ་བ་ཡིན། ཁོང་ལ་ཐབས་ཤེས་ག་གེ་མི་འདུག་ངས་སྤྱི་གཉེར་མ་ལགས་བཙལ་བ་ཡིན། ཁོང་མཐོང་སར་བསྡད་མི་འདུག་ངས་ཁོང་ཚོ་ཡོན་ལ་ཁ་པར་བརྒྱབ་པ་ཡིན། ཁོས་ཧ་གོ་མ་བཅུག་མདོག་མདོག་བྱེད་ཀྱི། ང་ད་ལྟ་ཁོ་བསད་ཉེ་རེ་ཞིག་འདུག་གི། ཁོས་ང་ཚོའི་ཤེ་ཝུན་སྐྱེད་ཚལ་གླིང་སྒེར་བདག་བྱེད་དགོས་བསམ་པ་རེད། ཤེ་ཝུན་རང་ག་དུས་ལོག་ཡོང་ག་ད་ང་ཚོ་ག་འདྲས་བྱེད་དགོས་རེད་ཨ། ག་རེ། རང་གནས་སྐབས་ཡོང་ཐུབ་མི་འདུག་ཨེ། དོན་དག་འདི་ལས་གལ་ཆེ་གཞན་དག་ག་རེ་ཡོད་རེད་ཨ། རང་ཤོད་དང་བྱས། ཨ་ཙི། སྐབས་དེ་དུས་བུ་ཤོ་ཝུན་གྱི་རྣམ་འགྱུར་དེ་འདྲས་རེད་པས། རེད་ཤག་ང་ནི་སྐབས་དེ་དུས་འུར་རེ་ཐུག་སོང་། ཡིན་ནའི་ཤེ་ཝུན་གྱི་ཁ་པར་ནང་སྐད་ཆ་བལྟས་ན་སྣང་བ་ཟེར་མཁན་མི་འདུག་ཁྱེད་རང་གིས་གསུངས་ན་བུ་ཤོ་ཝུན་གྱིས་དོན་དག་དེ་སྣང་མེད་བྱེད་ཀྱི་ལ། དེ་འདྲའི་ག་ནས་ཡིན་པ། སྒོར་བྱེ་བ་8་རེད་ད། སྐབས་དེ་དུས་བུ་ཤོ་ཝུན་གྱིས་གོ་མ་ཆོད་མེད་འགྲོ། ཡིན་གྱི་མ་རེད། ཤེ་ཝུན་སྤྱང་གྲུང་དོད་པོ་བྱས། ཚོར་སྣང་སྐྱེན་པོ་ཞེ་དྲག་ཡོད་རེད། སྤྱི་གཉེར་ཅང་ལགས། ཁྱེད་རང་གིས་གསུངས་པ་དེ་ཁྲིམས་ཀྱི་འགན་འཁུར་གི་ད། ཁྱེད་རང་གིས་ཁོང་ཚོང་ཡོན་མེད་པ་བྱས་པ་ག་དུས་མཁྱེན་བྱུང་། ཤེ་ཝུན་སྐྱེད་ཚལ་གླིང་གི་གསར་འགྱུར་དྲིལ་བསྒྲགས་ཚོགས་འདུའི་ཐོག་ལ། མི་གཅིག་གིས་ང་ཁ་པར་སླེབས་བྱུང་། ཁ་པར་རྒྱག་མི་སུ་རེད། ངས་ཧ་གོ་མ་བྱུང་། རྩད་གཅོད་བྱས་མེད། ཁྱེད་རང་སྐབས་དེ་དུས་ཐུགས་ཡིད་ཆེས་བྱུང་ངས། ང་ཧོན་ཐོར་བྱུང་། ཐུགས་ཡིད་ཆེས་བྱུང་ངས། ཆེས་བྱུང་། ག་རེ་ཡིན་ན། ཁོང་ཚོ་ཡོན་གྱི་ལས་ངན་བྱས་ཙང་། རྒྱུ་འབྲས་འཁོར་བར་བསམ་བྱུང་། ཁྱེད་རང་གིས་བྱས་ན་བུ་ཤ་ཝུན་གྱིས་ཀུང་སི་ཐེབས་རྩ་འཁོན་འཛིན་བྱས་རྗེས་མི་བསད་པ་ཨེ་ཡིན། ཡིན་གྱི་མ་རེད། མ་གཞི་དངུལ་ལག་ཐོག་ཡོད་རེད་དེ། ཡིན་ནའི་ཤ་ཝུན་གྱིས་རྐུབ་རྡིབ་པ་སྣང་བ་དེ་ཙམ་ཟེར་གལ་བཏང་གི་མི་འདུག་ག་རེ་ཡིན་ན། སྐབས་དེ་དུས་ཤ་ཝུན་གྱི་སེམས་ནང་ལ་འདི་ལས་གལ་ཆེ་གི་དོན་དག་ཞིག་འདུག་དེའི་རྗེས་ལ་རྒྱུན་རིང་པོ་ཅིག་ཀུང་སིར་སླེབས་མ་སོང་ལ། ང་ལས་ཁ་པར་རྒྱབ་མཁན་མི་འདུག་ཀུང་སི་རྐུབ་རྡིབ་རྗེས་ཤ་ཝུན་སྐྱེད་ཚལ་གླིང་གི་མ་རྐང་ཧབ་ཚོང་རྒྱབ་དུས་ཁྱོན་ནས་ཡོང་མཁན་མི་འདུག་རྗེས་ལ་ངས་ཤ་ཝུན་ལ་དོན་དག་གལ་ཆེན་པོ་ཞིག་ཡོད་པ་ཤེས་བྱུང་། དོན་དག་ག་རེ། འདི་སྒེར་གྱི་དོན་དག་སོང་ཙང་ཁྱེད་རང་ཚོ་ཞུས་ན་ཡོང་མ་རེད། ཁྱེད་རང་ཚོ་སོ་སོས་བཀའ་འདྲི་ཞུས་ན། རང་ཤོད་དང་། བུ་ཤི་ཝུན་དང་ཨེམ་ཆི་ཝེ་ལགས་འབྲེལ་བ་ག་འདྲ་ཡིན་ན། གྱོད་གཞི་དེའི་ཞུ་ཚིག་ལ་ཡ་བལྟས་ན་ཨེམ་ཆི་ཝེ་ལགས་ཀྱིས་ཤི་ཝུན་ལ་ཡ་དགའ་པོ་ཡོད་ས་རེད། ཡིན་ནའི་ཁོ་གཉིས་ཙའོ་ཙའོ་ལ་ཡ་སྨན་བཅོས་བྱེད་ཕྱོགས་སྐོར་ལ་ཡ་སྐད་ཆ་བྱས་རྗེས་ངོ་ཤེས་པ་འདྲ། འོ་རེད། ང་གཉིས་ཀྱིས་ཤའོ་ཆང་འཚོལ་རྗེས་ཅང་ཡག་གི་ཞུ་ཚིག་བདེན་པ་ཡིན་མེད་དེ་བལྟས་ན། ཨ་ཙི་ད་ཤི་ཐག་ཆོད་ཤག་སང་ཉིན་ཕྱིན་ན། གལ་སྲིད་ཤའོ་ཆང་ཀུང་སི་ནང་ཡོད་ན། ལྟ་ཚོད་བཏང་མིན་པས་ཨ། ཡོང་ཨ། བྱས་འགྲོ། སེམས་ཤའོ་ལགས་སྐུ་ཁམས་བཟང་། ཁྱེད་རང་གི་ལས་ཤག་གློག་སྤར་བཞག་པ་མཐོང་བྱས་ཙང་ངས་བཅར་བ་ཡིན། ང་དང་ལིའང་ཙི་གིས་ཁྱེད་རང་ཕྱི་ལ་ཡ་ཞལ་ལག་གདན་འདྲེན་ཞུ་དགོས་བསམ་བྱུང་། དུས་ཚོད་ཡིན་ན། དགོས་མ་རེད་ལ། ཁྱེད་རང་གཉིས་ཀྱིས་ང་བཅུག་རྗེས་དྲི་རྩད་མ་བྱས་པ་དེ་ཐུགས་རྗེ་གནང་ཞུ་ཡིན། ཕྱི་པོ་འདི་འདྲས་ལ་ཡ་ག་རེ་རྩད་གཅོད་བྱེད་ཡ་ཡོད་རེད། བུ་ཤི་ཝུན་གྱིས་སོ་སོ་ཁོང་ཚོ་ཡན་གྱི་མགོ་སྐོར་ཚུད་པ་ཤེས་པའི་རྗེས་ལ་ཡ་ཁོང་ཚོ་ཡན་བཙལ་ག་ཕྱིན་ཡོད་མེད་ཤེས་རྟོགས་བྱེད་དགོས་བསམ་བྱུང་། སླེབས་མ་སོང་། སླེབས་མ་སོང་ཨེ། ཨོ། སླེབས་མ་སོང་། ཝེ། སུ་འཚོལ་གནང་ག་ལོས། སྤྱི་གཉེར་བུ་ལགས། ཨ་ཙི། སྤྱི་གཉེར་ཅང་ལགས་རེད་འདུག་སྤྱི་གཉེར་བུ་ལགས་བཞུགས་འདུག་གས། ངས་ཁོང་ལ་འགྲེལ་བཤད་ཞུ་བ་བསམ་བྱུང་། ངས་ཚགས་པར་ནང་ནས་མཐོང་བ་ལྟར་ཡིན། ཁྱེད་རང་གིས་གོ་ནོར་ཐེབས་ཤག་ང་དང་སྤྱི་གཉེར་བུ་ལགས་ལོ་མང་པོ་སོང་བའི་གྲོགས་པོ་ཡིན། ངས་ཁོང་ལ་གནོད་སྐྱེལ་སྲིད་རེད་པས། ལགས། ཁ་མཆུ་རྒྱག་ཡིན་ལགས། ཨ་ཙི། ཚང་མ་གྲོགས་པོ་རེད་པ་ལགས། དོན་དག་ཆུང་ཆུང་དེ་འདྲས་ཅིག་གི་ཆེད་དུ་ཁ་མཆུ་རྒྱབ་རིན་ཡོད་རེད་པས། སྤྱི་གཉེར་ཅང་ལགས། དངུལ་ཁང་གི་དངུལ་ཁྱེར་སོང་དུས་ངས་ཇུས་གཏོགས་མ་བྱས་པ་ཞིག་རེད་པས་ལགས། ངས་ཏན་ཏན་ཕྱག་རོགས་ཞུས་རྗེས། གྱོང་གུན་གང་ཉུང་ཉུང་བཟོ་ཐུབ་པ་བྱས་ཆོག་ལགས། འོང་ལགས། སྤྱི་གཉེར་ཅང་ལགས། སྤྱི་གཉེར་བུ་ལགས་ཕེབས་སོང་ན་ཁོང་ངའི་རྩ་ལ་ཡ། ཡིན་གཅིག་གཅིག་ཕེབས་དང་གསུངས་ཨ། ང་ཁོང་དང་གྲོས་བསྡུར་ཞུ་དགོས་ཀྱི། དཔེ་སྲིད་དོ་མེད། གནས་ཚུལ་ཆེན་པོ་འདི་འདྲས་ལྷག་ནས་ལས། སྐྱེ་དམན་དེའི་གདོང་བསྟན་ཟེར་མ་བྱེད་བྱས། དངོས་གནས་རྩད་ཞིབ་བྱེད་ག་ཡ་མ་ཡོང་བྱས། རྙོག་དྲ་ལངས་ག་ཡ་མ་ཡོང་བྱས། ཁྱེད་རང་ཡ་མཚན་སྐྱེས་ན་འཇུག་ངེས། གལ་སྲིད། རང་ལ་ཡང་ཆག་སྒོ་དེ་འདྲ་བྱུང་མེད་ན། རང་གིས་གྲི་འཁྱེར་རྗེས། ང་བསད་ག་ཡོང་གི་རེད་མ་རེད། བྱས་ན་ཁྱེད་རང་མོའི་གྲི་འཁྱེར་རྗེས་བསད་ག་ཡོང་ཡ་སྒུག་བཞུགས། ཨོ་ལེ། དྲུང་གཉེར་ཀྲང་ལགས། ལོ་ལོ་ལོ། ངས་ལམ་སང་ཤེ་ཝུན་སྐྱེད་ཚལ་གླིང་གི་ས་ཁྲ་སྐྱེལ་ག་བཏང་ཆོག་ལོ་ལོ་ལོ། སྣང་དག་མ་ཡོང་། ལོ། ཞུ་གོ། ག་རེ་ཞེད་སྣང་སྐྱེས་བྱུང་ངས། ང་ག་རེ་ཞེད་དགོས་རེད། ང་འཁྱམ་པོ་རེད་པས། ང་སུ་ཞེད་དགོས་རེད། ཁྱེད་རང་གདེང་ཚོད་ཆེ་ལ་ཨ། ཡ། ཁ་གང་འདུག་ད། མེད། ཁྲག་བཟོ་འདུག་ཁྲག་གར་ཞིང་དམར་བའི་ཁྲག་དགོང་དག་དེ་ཡ། ཁོང་ཚོ་ཡོན་ཨ་རག་ཞིག་བཏུངས། བུ་ཤེ་ཝུན་མ་ཡོང་ཙང་ཐུགས་ལ་ཞེ་པོ་ཕམ་པ་འདྲ། རྗེས་ལ་ཡ་ཤེ་ཝུན་ཀུང་སི་ཐེབས་པའི་བརྒྱུད་རིམ་ནང་ལས་བུ་ཤེ་ཝུན་ཁྱོན་ནས་ཡོང་ཡག་མི་འདུག་སྣང་མེད་འདི་འདྲས་བཏང་ཡག་ག་རེ་ཡིན་མིན་ངས་མགོ་ཚོས་མ་སོང་། ཁོང་ཚོ་ཡོན་གྱིས་མོ་རང་ལ་ཡ་མགོ་སྐོར་བཏང་ཡག་གི་དམིགས་ཡུལ་གཙོ་བོ་དེ་ཁོ་རང་ལ་ཡ་སྐུ་ཅིག་ཟ་རོགས་བྱས་ན་བསམ་པ་དེ་བུ་ཤེ་ཝུན་གྱིས་ཤེས་ཀྱི་ཡོད་རེད། བུ་ཤེ་ཝུན་གྱིས་ཁོང་ཚོ་ཡོན་སྣང་བའི་ཡུལ་ལ་བཞག་གི་མེད་ཙང་། མོའི་ལ་རྒྱ་དང་འཁོན་འཛིན་གྱིས་ཁོང་ཚོ་ཡོན་གྱི་རིགས་ངན་སྒྲུབ་རུ་བཅུག་འདོད་ཡོད་མ་རེད། དེ་ཧ་མ་གོ་ག་རེ་ཡོད་རེད། ངས་བསམ་ཤེས་ཐུབ་ཡིན། བྱས་ཙང་ ཁོང་ཙུང་ཡོན་ཐུགས་མ་སྤྲོ་བ་ཞིག་གནང་གི། རྗེས་ལ་ཡ་ཁོང་གི་གཤིས་ཀའི་ཁྱད་མཚར་པོ་ཞིག་ཆགས་རྗེས་རུ་ང་བ་ཞིག་དང་དོགས་པ་ཚ་པོ་འདི་ཆགས་ཤག་བྱས་ན། བུ་ཤི་ཝུན་དང་ཁོང་ཙུང་ཡོན་ཁོ་གཉིས་ཀྱི་འབྲེལ་བ་ག་འདྲ་ཡིན་ན། འདི་ངས་བཤད་ཚོད་ཐིག་མ་སོང་། ཁོ་གཉིས་བར་གྱི་འབྲེལ་བ་ཁ་ཤས་འགྲེལ་བཤད་རྒྱབ་ཤེས་ཡག་མི་འདུག་ཁྱེད་རང་གིས་བྱས་ན་བུ་ཤི་ཝུན་གྱིས་ཀུང་སི་ཐེབས་རྩ་འཁོན་ལན་སློག་ཡག་ཆེད་དུ་མི་བསད་པ་མ་རེད་པ། མ་རེད། བུ་ཤི་ཝུན་གྱིས་རྐུབ་ཐེབས་དེ་མནོ་བསམ་བཏང་མི་འདུག་ཁོ་གཉིས་རྗེས་ལ་ཐུག་སོང་ངས། ཐུག་སོང་། ཡིན་ནའི་ཀུང་སི་རྐུབ་ཐེབས་དང་འབྲེལ་བ་མི་འདུག་སྐབས་དེ་དུས་ཅང་ཡག་ཟེར་མཁན་དེ་ཨུ་ཚུགས་མཐར་སྐྱེལ་བྱས་རྗེས། ཨ་ལེ། ཨ་ཅག་ཧོང་ལགས་ཡིན་པས། ཁོང་ཙུང་ཡོན་གྱི་བཟའ་ཟླ་རེད་ཤག་ཁྱེད་རང་པ་སེ་གཟིགས་པས། ལོ། ག་དུས་ཡིན་ན། ལགས་སེ། ཐུགས་ཁྲལ་གནང་མི་དགོས། ངས་བསུ་གར་བཅར་ཆོག་ཁོང་ཙུང་ཡོན་གྱི་བཟའ་ཟླ་སང་ཉིན་ཆུ་ཚོད་2་པར་འབྱོར་བ། ང་ཚོ་བསུ་གར་འགྲོ་དང་། ཅན་ཅན། ཅན་ཅན། ཡང་ཚ། རང་ཡོད་པས། སྤྱི་འདོམས་ཁོང་ལགས་ཀྱི་བཟའ་ཟླ་ངས་མཇལ་མྱོང་མེད། ཁོང་རྣམ་ག་འདྲ་ཡོད་མིན་ཅིག་ལྟ་དགོས་བསམ། ཅིན་ཤའོ་ལགས། ཁྱེད་རང་ང་ཚོ་ཞལ་འདོན་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གསུང་མ་རེད། དེ་ང་ཚོའི་དོན་དག་རེད་པ། སྤྱི་འདོམས་ཁོང་ལགས་གྲོངས་ཙང་ཀུང་སིའི་དོན་དག་ལ་ཡ་སྦྱིན་བདག་མེད་ཁ་དགོས་རྒྱུ་རེད་པ། ཁྱེད་རང་གིས་སྤྱི་འདོམས་ཁོང་ལགས་ཀྱི་བཟའ་ཟླ་མཇལ་མྱོང་ཨ་ཡོད། ཐེངས་གཅིག་མཇལ་མྱོང་། ཁོང་མེ་འོག་དེ་ན་འདུག་ཁོང་དང་སྤྱི་འདོམས་ཁོང་ལགས་མཉམ་དུ་མ་བཞུགས་ག་རེ་ཡིན་ན། འདི་ངས་ག་རེ་ཤེས་རེད། ཁྱེད་རང་ཁོང་བཀའ་འདྲི་ཞུས། ཨོ། ཁོང་ཕེབས་སོང་། ཨ་ཅག་ཧོང་ལགས། ཁྱེད་རང་ཕྱི་ནས་ཕེབས་སོང་། ཁྱེད་རང་མཐོང་ཙང་ང་བློ་བདེ་སོང་། ང་ས་རྒྱུས་མི་རྒྱུས་མེད་པ་ཞིང་ཆེན་ལ་ཡོང་པའི་ཐེངས་མ་དང་པོ་ཡིན། ངས་ཁྱེད་རང་ལ་ཡང་ངོ་སྤྲོད་ཞུ། ཁོང་རྣམ་གཉིས་སྤྱི་འདོམས་ཁོང་ལགས་ཀྱི་གྱོད་གཞི་དེ་འགན་འཁུར་མཁན་གྱི་ཉེན་རྟོག་པ་ལིའང་ལགས་དང་ལི་ལགས་རེད། ཁམས་བཟང་། ཁོང་སྤྱི་འདོམས་ཁོང་ལགས་ཀྱི་དྲུང་ཡིག་སེམས་ཅན་ཅན་རེད། ལྕམ་ཁོང་ལགས། ཨ་ཙི། དྲུང་ཡིག་ཁྱེད་རང་མ་རེད་པས། ཁོང་ད་ལྟ་ང་ཚོའི་ཀུང་སིའི་སྤྱི་གཉེར་གཞོན་པ་རེད། ཨ་ཅག་ཧོང་ལགས། སྤྱི་འདོམས་ཁོང་ལགས་ལ་ཡ་བར་ཆད་འཕྲད་པའི་རྗེས་ཀུང་སི་ལས་མི་ཚོས་ཁྱེད་རང་སྒུག་བསྡད་ཤག་ང་སྒུག་བྱས་ཆོག་ག་རེ་ཡོད་རེད། གྱོད་གཞི་རྩད་གཅོད་བྱེད་མཁན་ནི་ཉེན་རྟོག་པ་ཡོད་རེད། ཀུང་སི་ལ་ནི་ཁྱེད་རང་ཡོད་རེད། ངས་ཙུང་ཡོན་གྱི་རྗེས་འཇུག་བྱེད་གར་ཡོང་བ་ཡིན། ང་གཉིས་ནི་བཟའ་ཚང་ཡིན་པའི་ཁུལ་རེད་པ། ཁྱེད་རང་ཉིན་ཤས་བཞུགས་དགོས་ཁེལ་བ་གནས་སྐབས་ནས་འདི་ནས་ཕེབས་མ་གནང་། ཁོང་ཙུང་ཡོན་གྱི་གྱོད་གཞི་དང་འབྲེལ་བ་ཡོད་པའི་གནད་དོན་ཁ་ཤས་རྩད་གཅོད་བྱེད་དགོས་པས། ཁྱེད་རང་གིས་སྲས་མོ་ཤའོ་ལགས་ལ་བཀའ་འདྲི་ཞུ་རོགས་གནང་། ཁོང་གིས་གསལ་པོ་མཁྱེན་གྱི་རེད། དེ་འདྲ་ཡོང་མ་རེད། ཁྱེད་རང་མགྱོགས་པོ་དེ་འདྲ་མ་འཐེན་ལ། ཀུང་སིའི་དོན་དག་ཚང་མ་ཁྱེད་རང་གིས་ཐུགས་ཐག་བཅད་གནང་བ་རེད། ཁྱེད་རང་གིས་ག་རེ་གནང་ནའི་འགྲིག་པ། ངས་ཀུང་སིའི་དོན་དག་ཧ་གོ་གི་མེད། ཙུང་ཡོན་གྱིས་མི་ལ་བུ་ལོན་རག་བཟོས་འདུག་ན་གཙང་མ་བཟོ་རོགས་གནང་། ལགས་སེ། བྱས་ན་ཕར་ཕེབས་བྱས་བཀའ་མོལ་གནང་དང་། ལགས་སེ། ཨ་ཅག་ཧོང་ལགས། ལགས། འདི་ནས་ཕར་རེད། ཨ་ལེ། ཐད་དོ། ཁོང་གིས་སོ་སོ་རྒྱུ་ནོར་འབོར་ཆེན་ཞིག་ཤུལ་འཛིན་བྱེད་ཀྱི་ཡོད་པ་མཁྱེན་གྱི་མི་འདུག་མི་བསད་ཡས་ད་ལྟ་ཕ་རི་ཕ་སྐད་རེད། འགྲོ། ལིའང་ཙི། ང་ཚོའི་མོ་ཊ་ནང་ཕེབས་དང་། ལམ་བར་ལ་ཁོང་ལ་འདྲི་རྩད་གནང་ཆོག་གི་རེད། ལགས་སེ། རང་མཉམ་པོ་ཤོག་དང་། ཡ་འགྲོ། ཐུགས་འཚབ་གནང་མ་རེད། ཁོང་ཙུང་ཡོན་སུས་བསད་པ་རེད། ཟིན་ཐུབ་རེད་པས། ཉེན་རྟོག་པས་བརྟག་དཔྱད་གནང་བཞིན་པའི་སྒང་རེད། ཉེན་རྟོག་ལིའང་ལགས་ཀྱིས་ཁྱེད་རང་བསུ་གར་བཅར་མི་འདུག་གས། བརྟག་དཔྱད་མ་གནང་ནའི་འགྲིག་གི་རེད། ཁོང་ཙུང་ཡོན་མི་ཡག་ག་གས་པ་རེད། ཤི་ན་སྡུག་གྱོང་རེད། མི་ལ་དཀའ་ལས་འདི་འདྲས་བཟོས་ན་ཆོ་ཡོད་མ་རེད། དེ་འདྲ་ཡོང་མ་རེད། མི་བསད་ན་ཁྲིམས་ལ་སྦྱར་ཡག་དེ་ལུགས་ལ་མཐུན་པ་རེད། གང་ལྟར་སྤྱི་བདེ་ཅུས་ནས་ངའི་རྩ་ལ་སྐད་ཆ་དྲི་གར་སླེབས་སོང་ན། ངས་ཁོང་ཚོར་ཡ། ཙུང་ཡོན་ངས་བསད་པ་ཡིན་ཟེར་ལབ་པ་ཡིན། ཨ་ཅག་ཧོང་ལགས། ཁྱེད་རང་གང་བྱུང་མང་བྱུང་མ་གསུངས་ལ། ཉེན་རྟོག་ལིའང་ལགས་འདིར་བཞུགས་མི་འདུག་གས། ཞུས་ཙང་བྱས། ཡ་རྒྱུགས་ཤིག་ངས་ཀྱི། ང་རང་ཡོང་པ། འདི་ ཙུང་ཡོན་ཁང་པ་རེད་པས། གྲོང་གསེབ་ལ་ཁང་པ་ཉིས་ཐོག་ཆེན་པོ་ཞིག་བརྒྱབ་ཡོད་རེད། གྲོང་ཁྱེར་ནང་མོ་རང་མི་གཅིག་ལ་ཁང་པ་འདི་འདྲས་བརྒྱབ་བྱས་ཆོ་ག་རེ་ཡོད་རེད། ཨ་ཅག་ཧོང་ལགས། ཐོག་ཁ་ཉལ་ཁང་དང་དཔེ་ཁང་ད་དུང་ཁང་པ་གཉིས་ཡོད་རེད། ཁྲུས་ཁང་དང་གཡོག་པོ་བསྡད་ས་ཐབ་ཚང་ཕ་གིར་ཡོད་རེད། དེ་འོག་གཉིས་ཀ་ཕྱག་བྱེད་ས། ཨོ། གསང་སྤྱོད་ཡོད་རེད། གསང་སྤྱོད་ལ་ཕྱག་བྱེད་ས་ཟེར་གྱི་ཡོད་པ་ངས་ཤེས་ཀྱི་ཡོད། སྲས་མོ་ཤའོ་ལགས་དེའི་རྒྱུས་མངའ་ཆེན་པོ་འདུག་ཨ། རྒྱུས་མངའ་མེད་ན་ཁང་པ་ག་འདྲ་སོང་རེད། འོ་རེད། ཙུང་ཡོན་གནས་ཚུལ་ལྷག་ས་ཁང་པ་ག་གི་རེད། ཁང་པ་དེའི་གདན་ད་གའི་སྒང་རེད། ཨ་མ་ཝེ། ག་ཅི་ཡོད་ར་ནི། དྲི་མེད་བྱས་སོང་། འདུག་སེ་ན། ང་འོག་གི་གཡོག་པོ་བསྡད་སའི་ནང་ཉལ་གི་ཡིན། ཙུང་ཡོན་གྲོང་གསེབ་ལ་ཡོང་དུས་ང་གཉིས་ཁ་ཁ་བྱས་བསྡད་ཀྱི་ཡོད། ཁྱེད་རང་ཞེད་སྣང་མི་འདུག་གས། ཉེ་འཁོར་ཁང་པའི་ནང་ལ་མི་བསྡད་མཁན་སུ་ཡོད་མ་རེད་ད། ལིའང་ཙེ། ཁྱེད་རང་གཉིས་བཀའ་འདྲི་ཞུ་གི་ཡོད་ན། ང་ཨ་ཅག་ཧོང་ལགས་དང་ཀུང་སིའི་སང་ཉིན་བཀའ་མོལ་ཞུ་གི་ཡིན། ང་དང་སྐད་ཆ་བྱས་ནས་ཆོ་ཡོད་མ་རེད། ངས་ག་གེ་ཤེས་ཀྱི་མེད། དེ་འདྲའི་ག་ནས་ཡོང་བ། ཁྲིམས་ལྟར་གཏན་འབེབས་བྱས་ན་ད་ལྟ་ཀུང་སི་དེ་ཁྱེད་རང་རེད། བྱས་ན་རྗེས་མ་བཀའ་མོལ་ཡོང་ང་། ཆོས་ཆོས། རང་བསྡད་ཤོག་ད། ཨ་ཅག་ཧོང་ལགས་དེ་བཞུགས་མཁན་ཡིན་ཙང་ང་གཉིས་ཀྱིས་ཅ་ལག་ཏོག་ཙམ་ཉོ་ག་ཕྱིན། དོན་དག་ག་རེ་ཡོད་ནའི་ཞལ་པར་ཕུལ་གནང་དང་། སྲས་མོ་ཧོང་ལགས། སྨན་ཤར་དེ་ང་རོགས་པར་བཞག་ན་ཡོང་ཨ་ཡོང་། ང་ལ། ད་ག་རེད། ཨ་ཅག་ཧོང་ལགས་དེ་ས་རྒྱུས་མི་རྒྱུས་མེད་པ། ཅ་ལག་ཞིག་ཉོ་དགོས་བསམ་ནས་སྟབས་བདེ་པོ་ཡོད་མ་རེད། རེད་པ་ཡ། རེད་པ་ཅོ་ལིའང་ཙེ། འདི་མ་འགྲིག་པ་ག་རེ་ཡོད་རེད། ཅིན་ཤའོ་ལགས་ཁྱེད་རང་ཕེབས་གྲུ་བཏང་ཐལ། ཏོག་ཙམ་ནས་ངས་ཨ་ཅག་ཧོང་ལགས་ལ་དགོས་མཁོ་ག་རེ་འདུག་བལྟས་བྱས་ཉེ་འཁོར་གྱི་སྒོ་རྩིས་ཚོང་ཁང་ནས་ཉོ་ག་ཕྱིན་ཆོག་ཡོང་ང་། ཆོས་ཆོས། རང་བསྡད་ཤོག་ད། ཨ་ཅག་ཧོང་ལགས། ཁོང་ཙུང་ཡོན་གྱི་གནད་དོན་ལ་ཡ་ཁྱེད་རང་བཀའ་འདྲི་ཞུ་ཡ་ཁ་ཤས་ཤིག་ཡོད། ང་མེ་འཁོར་ནང་ལ་རྒྱུན་རིང་པོ་བསྡད་ཙང་མགོ་ན་མཁན་རེ་ཞིག་གིས་ང་ཉལ་ཅིག་ངལ་གསོ་ཞིག་རྒྱབ་བཅུག་རོགས་གནང་། དགོངས་འགལ་མེད་པ་བྱས། ང་ཚོས་གནད་དོན་ལ་བསམ་བློ་བཏང་མི་འདུག་ཁྱེད་རང་སྐུ་ངལ་གསོས་གནང་། དངུལ་དེ་རང་ཉོ་དང་། དོན་དག་ཡོད་ན་ང་ཁ་པར་རྒྱོབ་ཤོག་གཟབ་གཟབ་བྱེད་ལ། ལགས། ཅིན་ཤའོ་ལགས། ག་ལེ་ཕེབས་གོ། ག་འདྲ་འདུག་སོ་སོ་གཅིག་པོ་ཨ་ཅག་ཧོང་ལགས་ལ་ཡ་རོགས་པ་ཡོང་བ་འདུག་གས་ཨ། འདི་མ་ཡོང་བ་ག་རེ་རེད། བློ་བདེ་གི་མི་འདུག་ན་རང་ཡང་རོགས་ལ་ཤོག་ཤིག་འགྲིག་གོ་ཆོག་སོ་སོས་དེ་ཡར་ཁས་ལེན་སོང་། ལིའང་ཙེ། ང་གཉིས་འགྲོ། ཅོན་ཅོན། འདི་ངའི་ནང་ཁ་པར་འདྲ་ཡིན། དེ་འདྲ་ཡིན་ན་ཁ་པར་རྒྱབ་ཤོག་ཡ། རང་ཡང་འགྲོ་མཁན་ཡིན་པས། ཡིན། ལིའང་ཙེ། ང་གཉིས་འགྲོ། ཝེ། དེ་ཉེ་འཁོར་ཚོང་ཁང་རྒྱུས་ཡོད་པས། ཅ་ལག་ཉོ་གར་འགྲོ་དུས་ཁ་ཡ་མིག་ཡ་མ་བྱེད་ལ། སྒེའུ་ཁུང་རྒྱབ་བྱས་ད། འོ་ཡ་ད་ངས་ད། སུ་ཡིན་པ། རང་གར་ཕྱིན་མཁན་ཡིན་པ། ང་ཡང་རང་ལ་ཞེད་ཀྱི་མི་འདུག་ཨ། སུ་ཡིན་པ། ལོ་མང་པོ་འདི་གའི་ང་གྲོང་གསེབ་ལ་བཞག་རྗེས་སོ་སོ་གྲོང་ཁྱེར་ནང་ལ་རང་སྣང་གང་ཤར་བྱས་བསྡད་པ་རེད། ངས་རང་ལ་ཇུས་གཏོགས་བྱེད་མྱོང་མེད་ད། རང་གིས་རྒྱུ་དག་བརྩི་གི་ཡོད་མ་རེད། ཁོང་ཚོ་ཡོད། རང་མར་ཐོན་ཤོག་ད། ང་རང་ཤེས་ཀྱི་མི་འདུག་ཨ་ཅག་ཧོང་ལགས་ག་རེ་གནང་སོང་། ཕྱི་ལོགས་ལ་མི་ཡོད་པའི་བཟོ་འདྲ་ཞིག་འདུག་ལགས། དངོས་གནས་མི་ཞིག་འདུག་ངས་ཉེན་རྟོག་ལིའང་ལགས་ལ་ཁ་པར་རྒྱག་དགོས། ཝེ། ཅོན་ཅོན། ཁམས་བཟང་། ག་རེ། སྒོ་རའི་ནང་མི་འཛུལ་ཤག་ཨེ། འོ་རང་ད་སྡོད་ཨ། འོ། ངས་ལམ་སང་སླེབས་ཡོང་། ཝེ་རང་ག་རེ་བྱེད་ཀྱི་ཡོད། ཁ་པར་མ་ཉན་བྱས། ངས་རང་ལབ། སྐར་མ་10་དང་ཚོད་ངས་ཁྱེད་རང་ཚོ་ཁང་པའི་འོག་ལ་སྒུག་བསྡད་ཡོད། ཁོང་ཚོ་ཡོང་གི་ཁང་པའི་ནང་མི་འཛུལ་ཤག་སུ་ཡིན་པ། ལིའང་ཙི་ཡིན། ལིའང་ཙི། རང་གཞི་ནས་ཡོང་གི་ཡོད་པས། མི་དེ་བྲོས་ཕྱིན་སོང་། ལྡུམ་རའི་ནང་ལ་གཅིག་སྔོག་གིན་བསྡད་ཤག་ག་རེ་སྔོག་གི་ཡོད་པ་ངས་ཧ་གོ་མ་སོང་། ངས་མགྲོན་ཁང་ལ་མེད། བྱས་ན་རང་གིས་ལྡུམ་རའི་ནང་ཐོ་བཏང་པས། ང་ལྐོག་མ་རང་ནས་མེད། གནས་ཚུལ་ལྷག་ས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད། ངས་ཧ་གོ་གི་ཡོད། ཡག་པོ་བྱུང་། ནམ་ལངས་སོང་ན་རྩད་ཞིབ་བྱེད་ཀྱིན་གདའ། ཨ་ཅག་ཧོང་ལགས་ག་པར་ཡོད། ཨ་ཅག་ཧོང་ལགས། ཁོང་ཉལ་ཁང་ནང་འདུག་ཁོང་ཞེ་པོ་ཅིག་ཞེད་སྣང་ཤག་ཨ་ཙི། ཁོང་སྐད་གཏོང་དང་། ཨ་ཅག་ཧོང་ལགས། གདོང་འདྲ་རང་རེད། དབུགས་ཕྱིན་ཚར་ནས་ད་དུང་མི་སུན་པོ་བཟོ་གི། ཨ་ཅག་ཧོང་ལགས། གདོན་འདྲེ་རེད་མི་འདུག་མི་རེད་ཤག་མདང་དགོང་ད་དེ་མི་སླེབས་ཤག་ལྡུམ་རའི་ནང་ག་རེ་བཙལ་ཡོད་མེད་ང་ཚོས་ཧ་གོ་མ་སོང་། ཁོང་ཙུང་ཡོན་བསད་མཁན་འདི་ཡིན་གྱི་མ་རེད་པ། ཙུང་ཡོན་གྱིས་མིའི་ཅ་ལག་བདག་བཟུང་བྱས་མེད་འགྲོ། དེ་གནས་སྐབས་ཧ་གོ་མ་སོང་། ཨ་ཅག་ཧོང་ལགས། ཁོང་ཙུང་ཡོན་ཡང་སྙིང་མི་ག་འདྲ་ཞིག་རེད། ཁོང་གིས་དགྲ་བསགས་ཡོད་རེད་པས། ཨ་ཅག་ཧོང་ལགས། མར་བཞུགས་བྱས་གསུངས་དང་། ཨ་ཅག་ཧོང་ལགས། ཁྱེད་རང་ཐུགས་བསམ་ཡག་པོ་བཞེས་དང་། ཁོང་ཙུང་ཡོན་ཡང་སྙིང་སུ་དང་དགྲ་བསགས་མྱོང་ཡོད་རེད་ལགས། ངས་མདང་དགོང་ཞུས་པ་ཡིན་པ་ཁྱེད་རང་ཚོས་དོན་མེད། སྐུ་ལས་མ་སྐྱོན། ཙུང་ཡོན་མི་ཡག་པོ་མ་རེད། བྱས་ཙང་ལ་ཡོག་བརྒྱབ་རེད། ཁོས་སྡུག་ཅག་འདི་འདྲས་བྱས་མི་མང་པོས་གནོད་སྐྱེལ་ག་ཡོང་གི་ཡོད་རེད། དགྲ་ཁ་མེད་སྣ་མེད་བསགས་ཡོད་རེད། ཡིན་ནའི། ཡིན་ནའི་ངས་དང་ཐོག་ཙུང་ཡོན་ངོ་ཤེས་དུས་འདི་འདྲས་རང་མི་འདུག་ཨ་ཅག་ཧོང་ལགས། ཁྱེད་རང་ཐུགས་སེམས་སྐྱོ་དགོས་མ་རེད། ང་ལོ་18་ལ་སླེབས་དུས། དམའ་རིམ་སློབ་འབྲིང་ཐོན་རྗེས། གྲོང་ཚོའི་ནང་ལ་ལས་ཀ་མེད་པ་བྱས་བསྡད་དུས། མིས་ང་རྫོང་གི་ནང་གཅིག་ལ་བུ་བཙའ་བྱེད་ག་ངོ་སྤྲོད་བྱས་བྱུང་། སྦྱིན་བདག་གི་རུས་མིང་ཧྥན་རེད། རྫོང་གི་ནང་ལ་ལས་གྲྭ་འགན་གཙང་ལེན་རྗེས་མིས་ཁོང་ལ་བརྩི་འཇོག་ཞེ་པོ་ཅིག་བྱེད། ཨ་མོ། བཟའ་ཚོ་གཉིས་ཀས་ང་ལ་ཡག་པོ་ཞེ་དྲག་གནང་བྱུང་། བྱེད་ཀྱི་མེད་ན་ལམ་སང་མི་བྱེད། ཧོ། ཧོ། ཟླ་བ་རྗེས་མ་ཁོའི་གླ་ཆ་ཆད་ལྷག་མེད་པར་རྩིས་རྒྱག་དགོས། ཨོ་ཡ། ཧོ། ཡིན་ནའི་ཁོ་ལས་ཀ་ཧུར་ཐག་བྱེད་དགོས་ལབ་པ། ཧོ། ད་ག་ཡིན། ཨོ་ཡ། སུ་རེད་ལའོ་ཧྥང་། ལའོ་ཧྥང་རེད། དངུལ་ཐོབ་མྱོང་མེད་པའི་གྲོང་གསེབ་འདི། ཁོས་དངུལ་རག་གི་མ་རེད་བསམ་བྱས། ཉིན་ལྟར་རེ་བཞིན་བདའ་འདེད་བཏང་གི། ཁོས་དངུལ་ཡིན་ན་ཕར་སྤྲད་བཞག་ན་ད་ག་རེད་པ་ནི། གྲོང་གསེབ་དེ་ཚོ་ཡ་སྙིང་རྗེ་ཁྱོན་ནས་བྱེད་ཡ་ཡོད་མ་རེད། ཁོ་ཚོ་དངུལ་རག་པ་ད་ག་འཇིང་པོ་སྦོམ་འགྲོ་གི་རེད། ཁོ་ཚོ་ལས་བསྐུལ་ཡ་ལ་ཡ། གནམ་འཛེགས་པ་ལས་དཀའ་ལས་ཁག་གི་རེད། ངས་འདི་འདྲས་བྱེད་ཡ་ཐབས་ཤེས་མེད་ཙང་རེད། རང་གིས་རྟག་པར་ཟེར་གྱི་འདུག་ སེམས་ཁྲལ་བྱས་ན་སྐྲ་ཕིག་རེད་ཟེར་འདུག་རེད་མ་རེད། ཨ་ལབ་ད། ང་ད་སྣང་དག་མི་འདུག་ཡིན་ནའི་ང་ཁྱེད་རང་ལ་ཡང་སེམས་ཁྲལ་འདུག་ཉོ་དགོས་ཡ་ཚང་མ་ཉོས་པས། འདི་གང་བྲིས་པ། ཚང་མ་ངས་ཉོས་པ་ཡིན། ད་གིན་རང་ལ་ཡ་སྐྲ་ཤད་ཅིག་ཉོ་རོགས་ཞེས་ལབ་ཀྱི་ཡོད་པས་ནི་བས་བརྗེད་ཤག་ཁྱེད་རང་གི་སྐྲ་ཤད་འཕྲོ་བརླག་ཕྱིན་ཙང་ངས་འདི་ཉོས་པ་ཡིན། འདི་འདྲ་རེད་པས། འོ་ཙི། གྱོང་ཆོད་པ་ལ། ལའོ་པན། ཞའོ་ཧོང་ཡག་པོ་ག་འདྲ་མི་འདུག་ཕར་མ་ལབ་ནས་ནང་ལ་ག་རེ་ཉོ་དགོས་ཀྱི་ཡོད་མེད་ཞིག་ད་ཧ་གོ་གི་འདུག་ཨ་ཡ། ཞའོ་ཧོང་ཡག་པོ་འདུག་སློབ་འབྲིང་གི་སློབ་མ་ཅིག་ང་ལས་ཡོན་ཏན་ཆེ་ཡོད་རེད། བྱས་ན་ཁྱེད་རང་གིས་རྟག་པར་གྲོང་གསེབ་པ་ཡག་པོ་མེད་ལུགས་ཤ་སྟག་གསུང་གི་འདུག་ཞའོ་ཧོང་ཡང་མིན་གྲོང་གསེབ་ནས་ཡོང་བ་རེད་ད། ཞའོ་ཧོང་། ལགས། རང་ལས་ཀ་ཧུར་ཐག་བྱེད་ཤིག་ཨ་ཁུ་ཧྥན་ལགས་ལ་དུས་ཁོམ་བྱུང་སོང་ན་རང་ལ་གྲོང་ཁྱེར་ནང་གི་མི་ཞིག་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་རང་སྐྱིད་ཤག་རེད། ཡ། སུ་ཡིན་པ། སུ་འཚོལ་ག་བཀའ་འདྲི་ཞུ་རྒྱུ་དེ་ཧོང་ཧྲུའུ་ཡོན་ཟེར་མཁན་ཅིག་ཡོད་རེད་པས། ང་ཚོའི་དེ་ཧོང་ཧྲུའུ་ཡོན་ཟེར་མཁན་ཡོད་མ་རེད། ཨ། ཞའོ་ཧོང་། ལགས། རང་གི་མིང་ལ་ཡ་ཧོང་ཧྲུའུ་ཡོན་ཟེར་མ་རེད་པས། རེད་ལགས། ཨ། ཕྱི་ལོགས་འཚོལ་མཁན་ཞིག་འདུག་ང་འཚོལ་གྱི་ལགས། ཨོ། ཡིན་གྱི་མ་རེད། ཕོ་གསར་རྫིག་པོ་ཞིག་འདུག་རང་མགྱོགས་པོ་རྒྱུགས་དང་། རྒྱུགས་དང་རྒྱུགས་དང་། དངོས་གནས་ལགས། ཨ་ཙི། ཡར་རྒྱུགས་ཡར་རྒྱུགས་ཡར་རྒྱུགས། ཨ་ཡར་རྒྱུགས་ཡར་རྒྱུགས། ཧྲུའུ་ཡིན། རང་གིས་དངོས་གནས་ངོ་ཤེས་མ་སོང་ཨ། ང་ཁོང་ཙུང་ཡོན་ཡིན། ཙུང་ཡོན། ཙུང་ཡོན་ཨེ། ཨ། ཅོ་ཙུང་ཡོན། ཅོ་ཙུང་ཡོན། རང་གིས་ང་འདིར་ཡོད་པ་ག་འདྲ་ཤེས་བྱུང་ཨ། ང་ད་ལྟ་མི་ལ་ཁ་ལག་བཟོ་གི་ཡོད། ཞའོ་ཧོང་། ཨོ། རང་གི་སྤུན་ཀྱག་རེད་པས། དེ་ལ་མ་སྡོད། ནང་ལ་ཡར་འགྲོ། སྤུན་ཀྱག་མ་རེད་ལགས། ཕ་ཡུལ་གཅིག་པ་རེད། ཨ་ལེ། ཕ་ཡུལ་གཅིག་པས། བྱས་ན་ཡར་ནང་ལོགས་ཡར་ནང་ལ་ཡར་འགྲོ་ད། འགྲོ་འགྲོ་འགྲོ། ནང་ལ་ཡར་འགྲོ། ཤོག་ཤོག་ཤོག་མ་རེད། ནང་ལ་ཡར་འགྲོ་ད། ཡ། ནང་ལ་ཡར་འགྲོ། ནང་ལ་ཡར་འགྲོ། སྡོད་ད། ཡར་ཤོག་སྡོད་སྡོད། ཡ་སྡོད་ད་སྡོད། ལགས་སོ། སྡོད་ད་སྡོད་ད། ཞའོ་ཧོང་། ཁ་ལག་བཟོ་ཡ་སྔ་དྲགས་པ་རེད། ཨ་ལས་སྔོན་ལ་ཡ་མགྲོན་པོ་ཡ་སྣེ་ལེན་ཡག་པོ་ཞུས་ད། རང་སྡོད་ད་སྡོད་ད། ལགས་སོ་ལགས་སོ་ལགས་སོ། ནང་གི་ཨ་མ། མགྲོན་པོ་ཡ་སྣེ་ལེན་ཞུ་ཨ། ང་ཕྱིར་དོན་དག་ཅིག་འགྲོ་དགོས་ཀྱི་སོང་བ་ཡ། ང་ཚོའི་གྲོང་ཚོའི་སྤྱི་ཁྱབ་ཙུང་ཡོན་རེད། སྤྱི་ཁྱབ་ཙུང་ཡོན། ཁོང་ལྕམ་ཧྥ་ལགས་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ལེ་ཞུ་ཨ། ངའི་ཆུ་ཚོད་ལེན་ཤག་འདི། སྡོད་ད་སྡོད་ད། ཞུ་ད། སྡོད་ཅོ། མར་ཤོག་ཤིག་མར་ཤོག་ཤིག་རང་མར་ཤོག་ཤིག་མར་མར་མར། ཡ། ཨ་ཙི་མར་ཤོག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 ་ཤིག་སྤྱི་ཁྱབ་ཙུང་ཡོན། རང་གྲོང་ཁྱེར་ནང་ལ་མཐོ་རིམ་སློབ་འབྲིང་འགྲིམ་གྱི་ཡོད་རེད་ཟེར་གི། སློབ་གྲྭ་ཐོན་པ་རེད་པས། ཐོན་པ་རེད། སློབ་གྲྭ་ཆེན་མོ་ཡིག་ཚད་བཏང་དེ་ལས་ཡིག་ཚད་ལོན་མི་འདུག་རང་མ་ལོན་པ་ག་འདྲ་བྱས་པ་རེད། རང་ང་ཚོའི་གྲོང་ཚོའི་ནང་གི་སློབ་སྦྱོང་ཡག་ཤོས་དེ་རེད་པ། མ་ལོན་ན་མ་ལོན་པ་རེད། དེའི་རྒྱུ་མཚན་ག་རེ་དགོས་རེད། བྱས་ན་ག་འདྲ་བྱེད་རྩིས་ཡོད། ཟླ་བ་གོང་མ་ང་ཕ་ཡུལ་ཅིག་ལོག་པ་ཡིན། ད་ཡིན་ནོ་ད་ས་ཞིང་ཞིག་དང་བཏབ་མཁན་ཁྱོན་ནས་མི་འདུག་ས་ཞིང་བཏབ་ན་གྱོང་རེད་ཤག་མ་རྩ་ནས་ངས་ས་ཞིང་ལས་གཡོག་བྱེད་བྱེད་མ་ཤེས་པ། གྲོང་ཚོའི་ནང་ལས་སྟངས་ཡོད་ཚད་ཚང་མ་ལོག་ཞིང་ཆེན་གཞན་དག་ལ་ཡ་ལས་ཀ་འཚོལ་ག་ཕྱིན་ཤག་ང་ཐག་རིང་པོ་འགྲོ་འདོད་མེད། ངས་རང་རྫོང་ནང་ལ་ཡོད་པ་ཤེས་བྱུང་། བྱས་ཙང་ངས་རང་ཨ་མར་ས་ཆ་སྐད་ཆ་དྲིས་པ་ཡིན། ང་ནི་རང་གིས་ག་འདྲ་སེ་རྙེད་པ་ཡིན་ན་བསམ་བྱུང་། སྤྱི་ཁྱབ་ཙུང་ཡོན། རང་གིས་ང་ལས་ཀ་འཚོལ་རོགས་བྱེད་དང་ཟེར་མཁན་ཡིན་པས། རང་ལ་ཡང་ཐབས་ཤེས་ཡོད་ན། ང་ཡང་རོགས་པ་བྱེད་ད། གལ་སྲིད་ཐབས་ཤེས་མེད་ན། ང་གཞན་དག་ལ་འཚོལ་ག་འགྲོ་ཡིན། ངས་འཚོལ་ཐུབ་འགྲོ་ཡོད་མེད་བཤད་ཚོད་ཐིག་མ་སོང་། ཡིན་ནའི་ངས་སྐད་ཆ་ཞིག་དྲི་རོགས་བྱེད་གོ། ཡོང་ང་། སྐད་ཆ་དྲི་རོགས་བྱེད་ཨ། ལས་ག་རེ་ཡིན་ནའི་དྲིས་པ། ང་ཞིག་འགྲོ་ཡིན། འགྲོ་ཡིན་ཨེ། ཨོ། འགྲོ་ཡིན། ཨ་ལེ། འོ་ཙི། ག་རེ། ཏོག་ཙམ་བསྡད་མིན་པས། ཁ་ལག་ཟས་བྱེད་རྒྱུ། ཅིག་འགྲོ་ཡིན། གོང་མ་ཚོ་ཐུགས་སུན་ཞུས་སོང་། འོ་ཙི། རང་ནི་ད་ལྟོས་ད། གྲོད་ཁོག་སྟོང་པ་ལོག་ན་ག་འདྲས་ཟེར། དེ་ལས་ཁ་ལག་ཟ་བྱས་སྡོད། ཨོ། རང་ཁ་ལག་ཟས་བྱས་ཕྱིན་ན། ཨ་ཅག་པཱ་ལགས་དང་ཅོ་པཱ་ལགས་ཀྱིས་ང་ཡག་པོ་ཞེ་དྲག་གནང་གི་ཡོད། མེད།